འོ་རེད། འོ་དེ་གི་རེད་ཤག་ད་ང་ཚོ་སངས་རྒྱས་ཆོས་ཚོགས་སྐྱོར་བའི་སྐབས་སུ་ནང་པ་ཡིན་པའི་ཆ་ནས་སྐྱབས་འགྲོ་སྐྱབས་འགྲོ། ཨ་ནི་ཐེག་པ་ཆེན་པོ་ཡིན་པའི་ཆ་ནས་སེམས་བསྐྱེད། ད་ཆོས་འཆད་ཉན་ག་རེ་བྱེད་པ་ཡིན་ན་དེའི་ཚད་ལ་ཅིག་ད་ཆོས་སོང་བ་ཤེས་མཁན་ངོས་ནས་བྱས་པ་ཡིན་ན་ཀུན་སློང་རྣམ་པར་དག་པ་ཅིག་རེད་བ། ད་ང་རང་གི་སྐད་གྲགས་བཅུག་ཡག་གི་ཆེད་དུ་ད་ཨེ་འདྲ་གས་མ་ཡིན་པ། གལ་སྲིད་ཐོབ་ཐོབ་ཕལ་གྱི་ཐོག་ན་བསམ་པའི་གི་བསམ་བློ་ཅིག་སྐྱེས་དགོངས་དོ་ཤེས་མཁན་ཡིན་ན་ཁོ་རང་ལ་བདག་གི་ཆོས་འཆད་ཀྱིན་པའི་བསོད་ནམས་ཀྱིས་ཟེར་ལབ་དེང་དོ་ཡིན་ནའི་འདི་ཚོ་འོ་དེའི་བསམ་བློ་གཏོང་དགོངས་དོ། ཁོ་ག་རེ་ཟེར་བ་ཡིན་ན་ད་ང་གི་མཛེས་པོ་འདྲ་ཆགས་པོ་སྙིང་རྗེ་བོ་ཡོང་ཐབས་བྱས་ཏེ་བཤད་བསྡད་པ་ཡིན་ན། བཤད་ཡག་དེ་ལ་ཕན་ཐོགས་ཞེ་དྲག་མེད་དེ་ཀྱང་ཉན་མཁན་དེ་ལ་ཅིག་འབྲས་བུ་འདྲ་བོ་ཞེ་དྲག་སྨིན་ཡག་མེད་ཀྱང་འདྲ་བོ་ཅིག་ཡོང་འདུག་ཨ་ནི་ཅིག་གང་ཡིན་པ་དེ་ལྷག་བསམ་རྣམ་དག་གི་སྟེང་ནས་ཅིག་སོང་འོང་ན་འདི་མ་ཅིག་ཆོས་འཆད་མཁན་དེ་ཚོ་གི་སེམས་ལ་ཕན་པོ་ཟུག་པོ་ཞུ་ཐོག་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་ང་ཚོ་ལ་ཟུག་པོ་ཞུ་རྒྱུ་ཡོད་རེད། ཧ་ལས་པའི་གི་ཟུག་པོ་ཡོད་རེད། གཞན་དག་གཅིག་དང་འདྲ་གི་མ་རེད། ག་རེ་ཟེར་ན་ལྷག་བསམ་རྣམ་དག་གི་ཕྱི་གསལ་ནང་གསལ། ཨ་ནི་ཀྱི་ཀུན་སློང་རྣམ་པར་དག་པ་ཕན་གྱི་ཐོག་ན་བསམ་པའི་གི་ཀུན་སློང་གི་སྟེང་ནས་བཟུང་ཡོང་གི་ཡོད་རེད། གཞན་དག་གི་གསུང་རྒྱུ་གཅིག་འདྲ་གི་མ་རེད། རྒྱལ་བ་རིན་པོ་ཆེ་གསུང་རྒྱུ་དེ་སེམས་ལ་དཔེ་ཟུག་པོ་ཞུ། ད་དངོས་གནས་རེད་བ་དངོས་གནས་རེད་བ་བསམ་བསམ་འདྲ་བོ་ཡོད་རེད། ཨ་ནི་ཡང་ཅིག་དེ་ཙམ་ཅིག་གི་སྤྱིར་བཏང་གི་ཆོས་བཤད་མཁན་དེ་ཚོ་ད་ཀུན་སློང་རྣམ་པར་མ་དག་པ་ཡོད་ཀྱི་མ་རེད། དེ་ཡིན་ན་ཡང་ཁ་ཤས་ཀྱིས་མཛེས་པོ་འདྲ་བོ་དེ་འདྲའི་འདྲ་བོ་བཤད་བཞག་ཀྱོག་འདྲ་བོ་ཅིག་བབ་ཡག་ཞེ་དྲག་མེད་དེ་ཀྱོག་འདྲ་བོ་ཅིག་འདི་རེད་ཟེར་ཡག་ཞེ་དྲག་མེད་དེ་ཀྱོག་ཅིག་འགྲོ་བསྡད་མཁན་ཅིག་ཡོད་རེད་རོ། འདི་ཞེ་པོ་ཞེ་པོ་ཅིག་ཕན་མི་འདུག་ཉན་མཁན་ཅིག་ཡིད་ལ་སློབ་ཁྲིད་ཁྲིད་པའི་སྐབས་སུ་ཡིན་ན་སློབ་ཁྲིད་ཁྲིད་མཁན་ལ། ཁོ་རང་ལ་ཀུན་སློང་སྐྱེ་དགོས་ཡ་དེ་གལ་ཆེན་པོ་རེད་དོ། ཀུན་སློང་སྐྱེ་དང་མ་སྐྱེ་གི་ཁྱད་པར་ཞིག་འགྲོ་གི་འདུག་ཀུན་སློང་ཅིག་སྐྱེས་བཞག་པ་ཡིན་ན་མི་ལ་དྲི་བ་འདྲ་ག་རེ་གཏོང་སོ་སོ་ལན་མ་ཕོག་ག་རེ་བྱེད་འགྲོ་ན། ཁོ་ངོ་ཚ་འགྲོ་ཡ་ཅིག་སླ་བོ་ཆགས་འགྲོ་ཡ་ཟེར་གི་མི་འདུག་ཁོ་བསམ་བློ་ཡག་པོ་གཏོང་བཞག་པ་ཡིན་ན་ཁོ་གནད་འགག་ཟེར་གི་མི་འདུག་ཀུན་སློང་ཡག་པོ་ཅིག་མ་བྱས་ན་ང་ཡག་པོ་ཆགས་དགོས་ང་སྙིང་རྗེ་བོ་ཆགས་དགོས་དྲན་པ་ཡིན་ན། དེ་ནས་ཀྱི་སོ་སོའི་འགྲེལ་བཤད་ཡག་པོ་རྒྱག་མ་ཐུབ་ཅིག་དེ་ནས་མི་ཡར་དྲི་བ་གཏོང་དུས་སྤྲོ་ལོང་ཨེ་འདྲའི་འདྲ་བོ་ཅིག་ཡང་དྲི་བ་དེ་ལ་གཡོལ་དེ་ཀྱོག་འདྲ་བོ་འདྲ་ཨེ་འདྲའི་གི་མང་པོ་ཡོང་འདུག་འོ་དེ་ཚོ་ཀུན་སློང་སྐྱེ་དགོས་ཡ་དེ་འདྲའི་གི་ཁྱད་པར་ཡོད་ས་རེད། ཨ་ནི་ཀུན་སློང་སྐྱེས་ན་ཉན་མཁན་གི་ངོས་ནས་ཀྱི་སོ་སོ་གི་ད་ཀྱི་ཆོས་བཤད་པ་དེ་ཀྱི་མ་འོངས་པ་ལ་སོ་སོ་གི་ཉམས་ལེན་བྱེད་ཡག་གི་ཆེད་དུ་ད་ཀྱི་ག་རེ་ཡིན་ན་ཀྱི་བསམ་བློ་འདྲ་བོ་ཅིག་གཏོང་ནས་ཉན་ཡག་དེ་གལ་ཆེན་པོ་ཡིན་ས་རེད་རོ། འོ་དེ་ཀྱི་ཨ་ནི་དེ་ནི་དེའི་མཐའ་དེ་ནི་དེ་ཡ་ད་ག་དེ་ག་དེ་པ་ར་ག་དེ་པ་ར་ག་དེ་བསམ་གོ་དེ་བོ་དེ་སོ་སོ་དེ་སྨོན་ལམ་རྒྱག་ཡོད་རོ། ད་ང་ཚོ་ག་རེ་ཡིན་ན། ལམ་ལྔ་ལ་ཚོགས་ལམ་ནས་ཡར་འགྲོ། སྦྱོར་ལམ་ནས་བྱེད། མཐོང་ལམ་ནས་བྱེད། སྒོམ་ལམ་ནས་བྱེད། ཨ་ནི་མི་སློབ་ལམ་སངས་རྒྱས་ས་ལ་འགྲོ་བར་ཤོག་སྨོན་ལམ་རྒྱག་ཡོད་དེ། ད་ད་ལྟ་དེ་ཆོས་བཤད་པའི་གི་དེའི་གི་ཚད་ལ། དེ་ཅི་བྱེད་རོགས་ངེད་ཚོ། ཨ་ནི། བློ་སྦྱོང་ཚིགས་བཅད་མ་དེ་ཁ་ཡོད་ལག་ཡོད་གི་ངེད་ཚོ། དེ་ས་ཉམས་ལེན་བྱེད་དུ་འོང་ཉུང་ཉུང་ཡོང་དོ། ཨ་ནི་དེ་ཀྱི་ཡི་གེ་མི་གཉིས། ཡང་བསྐྱར་ཡང་བསྐྱར་ངེད་ཚོ་བརྟན་པོ་ཡོང་ཡ་ཆེད་དུ། བློ་སྦྱོང་སྐོར་ལ་གཞུང་མང་པོ་ཅིག་སྦྱོང་ན་མ་སྦྱོང་ན་སོ་སོ་གི་ལག་ལ་བསྟར་ཡག་ཡོད་ཅོག་སེམས་ལ་ཉར་ཡག་ཡོད་ཅོག་ཅིག་དགོས་ཡོད་རེད། ཨ་ནི་བློ་སྦྱོང་ཚིགས་བཅད་མ་དེ་བྱས་པ་ཡིན་ན་ཉུང་ཉུང་འདྲ་བོ་ཅིག་འདུག་ངེད་ཚོ་ཡོང་ནས་ཡོང་དེ་ད་ཆོ་ག་ཡོད་བསམ་བསམ་འདྲ་བོ་ཡོད་ཀྱི་རེད། དེ་ཡིན་ན་བརྟན་པོ་བཟོ་བྱས་ནས་འདི། ང་ཚོ་ཡང་བསྐྱར་ལབ་ཡང་བསྐྱར་ལབ་པ་ཡིན་ན་ཨ་ནི་བརྟན་པོ་ངེས་འགྲོ་རོ། མི་གང་གིས་སོ་སོ་མ་འོངས་པ་ལ་བློ་སྦྱོང་གི་སྟེང་ནས་ཉམས་ལེན་བྱས་ན། ད་འདི་གི་ཡོང་ངེད་ཚོ། འཛམ་གླིང་འདི་ལ་སངས་རྒྱས་གཏོང་ཡོད་ན་རྩ་བའི་བླ་མ་གཅིག་ཟེར་ཡག་ཅོག་དེ་ནང་བཞིན་ངེད་ཚོ་བློ་སྦྱོང་མང་པོ་ཞེ་པོ་ཅིག་ཡོད་དེ་སོ་སོ་གི་ཅིག་རྒྱུས་མངའ་བྱེད་ཡག་གི་ཅིག་ཉམས་ལེན་བྱེད་ཡག་གི་བློ་སྦྱོང་ཅིག་ཡོད་ན་ཡག་པོ་ཡོད་རེད་བ། འོ་དེ་འདྲ་བོ་ཅིག་ད་དེ་ནས་ལས། འདི་ཡིད་དྲན་སོང་། ད་ལྔ་པ་དེ་ཅིག་སླེབས་ཡོད་དྲན་སོང་། ཧ་ལམ་ལྔ་པ་དེ། ལྔ་པ་དེ་འགྲོ་ཚར་རེད། འགྲོ་ཚར་ཡོད་མ་རེད། ཁྱོད་ཚོ་དྲན་འདུག་བཞི་པ་དེ་འགྲོ། དྲུག་པ་རེད། དྲུག་པ། དྲུག་པ་རེད་བ། ལྔ་པ་དེ། ལའོ། དྲུག་པ། ཨ་ལས་དྲུག་པ་དེ། ཨོ་ཡ། ལྔ་པ་དེ་ཨ་མ་རྡོ་རྗེ་ཡིན་ས་བོ་ཁ་ཉིན་འགྲེལ་བཤད་རྒྱག་ཡིན་ས། ད་དེ་དྲུག་པ་དེ་བདེ་ཆེན་ཡིན། སོ་སོ་གོ་ཚུལ་ག་རེ་ཡོད་པ་དེ་སྐྱབས་ཤོག་དེ་གལ་ཡོད་མ་རེད། ང་ཚོ་སྙིང་རྗེ་བོ་ཆགས་དགོས་ཡ་ཡོད་མ་རེད། སོ་སོ་ཤེས་ཚུལ་གོ་ཚུལ་ག་རེ་ཡིན་པ་དེ། རྫུན་མ་སྐྱེ་མེད་པའི་སྟེང་ནས་རྒྱབ་བཞག་པ་ཡིན་ན། ཉན་བདེ་བོ་ཡོད་རེད་ལ། མིས་ཉན་ན་ཉན་བདེ་བོ་ཡོད་རེད་ལ། ལྟ་ན་ལྟ་བདེ་བོ་ཡོད་རེད། སོ་སོ་ཤེས་ཚུལ་དེ་ལབ་བཞག་ན། ལགས་སོ་རྒན་ལགས། ཨ་ནི་ད་ལྟ་དེ་གང་ལ་བདག་གིས་ཕན་ཐོགས་པའི་རེ་བ་ཆེ་བ་གང་ཞིག་གིས་ཤིན་ཏུ་མི་རིགས་བྱས་ནའང་བཤེས་གཉེན་དམ་པར་ལྟ་བར་ཤོག་ལབ་དེ། སོ་སོ་ལ་ད་མི་གཞན་པ་ལ་སོ་སོ་གི་ག་ཚོད་སྤོང་ག་ཚོད་ཕན་ཐོགས་ནས་རེ་བ་ཆེན་པོ་ད་མི་གཞན་པ་ལ་ངས་རོགས་པ་བྱས་ན། མི་གཞན་པ་ལ་རོགས་པ་བྱེད། ཨ་ནི་མང་པོ་བྱས་ན་ངེད་ཀྱི་རོགས་ཕན་ཐོགས་དུས་ཙམ་པ་ལ་ཡང་སོ་སོའི་ངོས་ནས་རེ་བ་རོ་ཅིག་བྱེད་ཀྱི་ར། ད་ཨོ་ཁོས་ང་ལ་ངས་ཕར་རོགས་པ་བྱས་ཡིན། ད་ཁོ་ང་ལ་ཅིག་ཚུར་ཅིག་མ་སྤྲད་ན་ཡི་ཅིག་ཏིས་ད་ང་ལ་ག་ལ་བར་ད་འདི་ཨེ་པི་རི་སི་ཨེ་ཤན་རོ་ཅིག་དགོས་རོ་ཨ་ལབ་ཀྱི་རོ་ཨ། ཨ་ནི་འོ་འདི་ཞུ་བྱེད་ཡིན། ཡིན་ནའི་ཕར་ཕྱོགས་དེ་གི་སོ་སོ་ལ་འདི་ལ་ག་ལ་བ་རེད། རོགས་པ་བྱེད་རྒྱུ་དེ་ལ་སོ་ད་དྲིན་ལན་ད་ཡོད་མ་རེད་དེ། ཡིན་ནའི་མི་རིགས་དེ་འདྲ་ད་ཧ་འདོད་སུ་འབོར་ཤོག་ཚོ་ད་གོ་འགྲོ་བྱེད་ན་གི་གལ་ཡོད་མ་རེད། སོ་སོ་ངོས་ནས་ད་དེ་འདྲས་འདི་ལ་བཤེས་གཉེན་དམ་པར་ལྟ་བར་ཤོག་ལབ་ན་སོ་སོ་ལ་ཅིག་ལབ་ཀྱི་ཡོད་རེད་ལྟ་དགོས་རེད། ད་ང་ཚོ་འདི་ངེད་ལ་ལབ་འགྲོ་རེད། ཆོས་བྱེད་དུ་བྱེད་དེ་སེམས་པ་བཟང་པོ་བྱེད་ཡ་དང་མི་ལ་ཕན་ཐོགས་ཡ་དང་སྦྱིན་པ་བཏང་ཡ་དང་མང་པོ་ཞིག་ཆགས་འདུག་ཙམ་པ་ལ་ད་འདི་ཁྱེད་རང་ལ་གོ་སྐབས་འགྲོ་ཆགས་ཀྱི་ཡོད་རེད། ཁྱེད་རང་གིས་ཕར་རོགས་པ་མང་པོ་བྱེད་ཡོད་རེད། ཕན་མང་པོ་བཏགས་ཡོད་རེད། རེ་བ་ཆེན་པོ་བྱེད་ཡོད་རེད། ཡིན་ནའི་ཕར་ཕྱོགས་དེ་ཚུར་གནོད་འགྲོ་ཅིག་བྱེད་སྡུག་ཅག་བྱེད་མཁན་ནས་གལ་མ་རེད། འདི་ཁྱེད་རང་ལ་ད་དགེ་རྒན་འགྲོ་བསམ་པ་ལ་བལྟ་ནས་ད་ང་ལ་གོ་སྐབས་སྤྲད་དགོས་རེད། ང་ལ་ད་ལྟ་བར་དུ་ངེད་ཀྱི་སྦྱང་རྒྱུ་དེ་ཚོ་ལག་ལེན་ག་འདྲས་བསྟར་དགོས་ཡོད་མེད། འདི་གོ་སྐབས་སྤྲད་དགོས་རེད་ཟེར་ན་འོ་འདི་བཞིན་དགེ་རྒན་འགྲོ་དེ་ཚོ་རིགས་ལ་དགེ་རྒན་འགྲོ་བལྟ་དགོས་རེད་ང་ཅིག་ལབ་ཀྱི་འདུག་ལ་ནི། ལགས་སོ། ངས་འདི་བེ་ཊི་རི་འདི་ལོ་རེ་བཞིན་ང་ལྟ་གི་ལྟ་གི་བྱེད་བསྡད་པ་ད་ག་ཡིན་ལགས། ད་འགྲེལ་བཤད་བརྒྱ་ཆ་100་ནས་100་ད་ག་རེད་ཤག་ངས་དེ་ལ་གས་ཁོ་འགྲེལ་བཤད་རྒྱག་དགོས་ཡ་ཅི་གོ་མི་འདུག་ངེད་ཚོ་ད་ལྟ་བདེ་ཆེན་ལབ་པ་ནང་བཞིན་དེའི་སྟེང་ནས་སོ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 ་གི་ད་མི་རེ་རེ་ལ་ཡུལ་ཡོད་རེད་བ། ད་འཛམ་གླིང་དེ་དེའི་དེ་བ་ཡིན་ཙང་ངས་ཁོ་ལ་ཕན་མང་པོ་ཞིག་ཐོགས་ཡོད་དོ། ཁོས་ཅིག་བྱས་མ་སོང་བསམ་བསམ་འགྲོ། ཨེ་འདྲས་ཀྱི་དམིགས་ཡུལ་གྱི་སེམས་ནས་བློ་སྦྱོང་ཡག་གི་གོམ་སྐར་མ་1་ཟེར་བརྒྱབ། ཨོ་ལགས་སོ། ཡ་ལྷུན་གྲུབ་རྒྱ་མཚོ་གིས་སྐྱོར་རོགས་གྱིས་ད་དེ་ཡང་དེ། ཨོ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་གོ་ལ་མི་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་བཅས་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། སྤྱན་དང་ལྡོག་ནས་ལྡོག་པར་ཤོག། རང་གཞན་གཉིས་པའི་སེམས་ཅན་རྣམས། སྡིག་ཏོ་དྲག་པོས་གནོད་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བའི་བརྩེ་ཆེན་ཤོག། བདག་ལ་གཞན་གྱིས་ཕྲག་དོག་གིས། བཤད་སྒོ་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ན། བཤེས་གཉེན་དམ་པར་ལྟ་བར་ཤོག། མདོར་ན་དངོས་སམ་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མ་མ་སྤངས་ཤིང་། ཆོས་སྐུ་འགྱུར་མ་ཤེས་པའི་བློ། ཞེན་མེད་འཆིང་བ་ལས་གྲོལ་ཤོག། འོ་དེ་རེད་ཤག་ཁྱོད་ཚོ་ བློ་སྦྱོང་གི། འདི་བློ་སྦྱོང་ཚིག་གཅིག་མ་ནས་བློ་གིས་ཟིན་ཐུབ་ན་དཔེ་ཡག་པོ་ཡོད་རེད་རོ། ཨ་ནི་ཚིག་ཉུང་ཉུང་ཅིག་མ་གཏོགས་མི་འདུག་བློ་གིས་ཟིན། དེ་ནས་བློ་ལ་ཟིན་ནས་ཀྱི་སྒོམ་བརྒྱབ་པ་ཡིན་ན། ངག་ལ་མ་དེ་སེམས་ནང་ལ་མ་བློ་ལ་བཅོལ་ནས་དེ་ནས་སྒོམ་བརྒྱབ་པ་ཡིན་ན་དཔེ་ཡག་པོ་ཕན་ཐོགས་དཔེ་ཆེ་གི་རེད། བློ་གིས་ཟིན་ཐུབ་ན། ད་མཐའ་མ་དེ་གཉིས་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་རེད་ཤག་གོང་དེ་ཚོ་ད་ལྟ་བློ་སྦྱོང་གི་སྤྱིར་བཏང་གི་བློ་སྦྱོང་། ནམ་རྒྱུན་དུ་འཚོ་བའི་ཁྲོད་ལ་ང་ཚོ་དགོས་ཡག་གི་རེད་དེ་རེད་ཤག་མཐའ་མ་གཉིས་དེ་གཞུང་རང་ལ་སྦྱར་ནས་བཤད་འདུག་མདོར་ན་དངོས་སུ་གྱུར་པའི་ཕན་བདེ་མང་ན་ཀུན་ལ་མ་ཡི་སྣོད་དུ་སྡུག་བསྔལ་བཟུང་བས་བདག་ལ་ལེན་པར་ཤོག་ཟེར་བ་དང་བདག་གཞན་མཉམ་བརྗེ་གི་སེམས་ཟེར་བ་བྱང་ཆུབ་སེམས་དེ་བཤད་འདུག་བདག་གཞན་མཉམ་བརྗེ་གི་སེམས་དེ་བཤད་འདུག་དེའི་སྐབས་སུ། འདི་གཅིག་གནད་འགག་གཅིག་རེད་ཤག་དེ། ཨ་ནི། དེ་དག་ཀུན་ཀྱང་ཁྱོད་ཀྱི་རྟོག་པའི་དྲི་མས་མ་སྦགས་ཆོས་ཀུན་སྒྱུ་མ་ཤེས་པས་ཞེན་མེད་འཆིང་བ་ལས་གྲོལ་བྱེད་པར་ཤོག་ཟེར་བ་དེ། སྟོང་ཉིད་བཤད་འདུག་དེའི་སྐབས་སུ། བདག་མེད་དང་སྟོང་ཉིད་གཉིས་དེ་བཤད་འདུག་ད་དེའི་སྐབས་སུ། ཐབས་ཤེས་གཉིས་དེ་གཙོ་བོ་བཤད་འདུག་གནད་འགག་ཚ་ཤོས་ད་ལྟ་གཞུང་ལུགས་ལ་སྦྱར་ནས་བཤད་འགྲོ་འདུག་མཐའ་མ་གཉིས་དེ། ཨ་ནི་བསམ་བློ་ཡང་ནས་ཡང་དུ་གཏོང་། ཨ་ནི་དཔེ་ཆ་ལྟ་བའི་སྐབས་ལ། འགྲེལ་བ་དེ་འདྲའི་ཏོག་ཙམ་ལྟ་ཤེས་པ་ཡིན་ན་ཨ་ནི་དཔེ་མི་སྲིད་པའི་གི་འདི། ཡར་རྒྱས་འགྲོ་གི་རེད། ཚིག་དེ་བློ་གིས་ཟིན། དེ་ནས་སོ་སོ་གི་ངག་སྐྱོར་བྱས་ནས་སྒོམ་ཅིག་རྒྱག་ཨ་ནི་ངག་སྐྱོར་བྱས་ནས་སྒོམ་ཅིག་རྒྱག་དེ་ནས་དེའི་གོ་བ་དེ་ཏག་ཏག་རག་མ་སོང་ན་དེ་དང་འབྲེལ་ཡོད་ཀྱི་འགྲེལ་བ་དཔེ་མང་པོ་ཡོད་རེད། བློ་སྦྱོང་ཚིག་གཅིག་མའི་འགྲེལ་བ་གོ་དགོས་ན་ཅིག་བྲིས་དུས་ཁྱོད་ཚོ་ག་ཚོད་གོ་དགོས་རག་རེད། དེ་རང་འོང་དུས་དེ་གཅིག་པུ་ཅིག་ལྟ་བ་ཡིན་ན། ཨོ་འདི་ལས་འདི་གོ་བ་ལེན་དགོས་འདུག་བསམ་བསམ་ཚོགས་ཀྱི་ལས་འདི་གོ་བ་ལ་འདི་ལེན་དགོས་འདུག་བསམ་བྱས་པ་ཡིན་ན་ཨ་ནི་དཔེ་འདི་སྟབས་བདེ་བོ་ཞིག་ཆགས་འགྲོ་གི་རེད། ཨ་ཡ་ཨ་ནི། ན། ཨ་ནི། ང་ད་ང་རང་ཚོ་མི་ནི་སོ་ཊའི་སེར་བྱེས་ནང་པའི་བསྟི་གནས་ཁང་གི་ཨ་ནི་དགེ་བཤེས་ལགས་གཙོས་པའི་ཨ་ནི་ལམ་རིམ་གྱི་ཆོས་གྲོགས་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་ལམ་རིམ་གྱི་བརྗོད་བྱ་གཙོ་བོ་དེ་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཉམས་ལེན་ག་འདྲས་བྱེད་ཀྱི་ཡོད་པ་དེ་ཨ་ནི་གསུང་གི་ཡོད་རེད་བ། ཨ་ནི་ད་སྐྱེས་བུ་གསུམ་དེ་ཨ་ནི་ད་སྐྱེས་བུ་ཆུང་འབྲིང་ཆེ་བ་དང་ཨ་ནི་སྐྱེས་བུ་ཆུང་བ་གི་དེ་ཨ་ནི་ད་སོ་སོ་ངན་སོང་གསུམ་ནས་སྐྲག་ནས་ཨ་ནི་ད་སོ་སོ་བདེ་འགྲོའི་གི་གོ་འཕང་ཐོབ་ཡག་གི་ཐོབ་དགོས་འདུག་བསམ་པ་དེ་ལ་ཨ་ནི་སྐྱེས་བུ་ཆུང་བ་དང་ཨ་ནི་སྐྱེས་བུ་འབྲིང་བ་དེ་ཨ་ནི་སོ་སོ་གཅིག་པུ་ཐར་པ་ཐོབ་དགོས་ཀྱི་འདུག་བསམ་པའི་གི་བསམ་བློ་འཁོར་བ་དེ་ལ་ཡང་སྐྱེས་བུ་འབྲིང་བ་དང་། ད་འདི་ཨ་ནི་ད་སྐྱེས་བུ་ཆེ་བ་དེ་ཨ་ནི་ད་ང་ཚོ་ག་ལབ་དགོས་རེད། ད་གཅིག་པོ་ད་དེ་རིང་གི་ང་ཚོ་གི་ད་ལམ་རིམ་དེ་ད་འཛིན་གྲྭ་དེ་ཨ་ནི་ང་ཚོ་སྐྱེས་བུ་ཆེན་པོའི་གི་ལམ་གྱི་རིམ་པ་བློ་སྦྱོང་ཚུལ་ལ་སླེབས་ཡོད་རེད་བ། ཨ་ནི་སྐྱེས་བུ་ཆེན་པོའི་གི་ཉམས་ལེན་དེ་ཨ་ནི་ད་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སོ་སོ་སངས་རྒྱས་དགོས་ཀྱི་འདུག་བསམ་པ་དེ་ཨ་ནི་རེད་ཟེར་བ། ཨ་ནི་ད་སོ་སོ་སངས་རྒྱས་པ་ལ་སོ་སོའི་རྒྱུད་ལ་ཡང་ཨ་ནི་བྱང་ཆུབ་སེམས་དེ་སླེབས་དགོས་ཀྱི་རེད། ཨ་ནི་བྱང་ཆུབ་སེམས་དེ་ཨ་ནི་རང་རྒྱུད་ལ་ཡང་སྐྱེས་པ་ལ་ཨ་ནི་ད་བྱང་ཆུབ་སེམས་དེ་སྐྱེ་དགོས་ཀྱི་རེད་ཟེར་བ་སོ་སོའི་རྒྱུད་ལ། ཨ་ནི་བྱང་ཆུབ་སེམས་དེ་རང་རྒྱུད་ལ་ཡང་སྐྱེས་པ་ལ་ཨ་ནི་ཐབས་ལམ་གཉིས་ཡོད་རེད། ཨ་ནི་ཐབས་ལམ་དང་པོ་དེ་ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་བསྐྱེད་པ་དང་། ཨ་ནི་གཉིས་པ་དེ་ལ་ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་དེ་བསྐྱེད་དགོས་ཀྱི་རེད། ཨ་ནི་བདག་གཞན་མཉམ་བརྗེ་དེ་ད་སོ་སོ་ལ་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན་ཨ་ནི་གཞན་ལ་ཡང་བདེ་བ་འདོད་པ་དང་དེ་སྡུག་བསྔལ་མི་འདོད་པ་དེ་ཨ་ནི་སྒོམ་དགོས་ཀྱི་རེད། ད་རྒྱུ་འབྲས་མན་ངག་བདུན་དེ་དང་པོ་དེ་ལ་ཨ་ནི་མ་ཤེས་པ། མ་ཤེས་པ་དེ་ད་སེམས་ཅན་ཐམས་ཅད་ད་ངའི་ཨ་མ་བྱས་མྱོང་བ་ཤ་སྟག་རེད་ཤག་བསམ་ནས་ཨ་ནི་མ་དེ་ངོ་ཤེས་པ་བྱེད་དགོས་རེད། གཉིས་པ་དེ་དྲིན་དྲན་པ། དྲིན་དྲན་པ་དེ་ད་ཨ་མའི་གི་བཀའ་དྲིན་ག་ཚོད་ཆེན་པོ་ཡིན་མིན་དེ་འོ་དེ་དྲན་དགོས་རེད། ཨ་ནི་ད་ང་ཚོ་བདུན་ཕྲག་སྔོན་མའི་གི་འཛིན་གྲྭ་དེ་ཨ་ནི་ཤོག་གྲངས་105་ནང་ལ་རེད་ཤག་པ། ཨ་ནི་དེ་ད་དྲིན་གསོ་བ་གི་དེ། དྲིན་གསོ་བ་དེ་ལ་གང་སླེབས་ཤག་པ། ཨ་ནི་ད་དྲིན་གསོ་བ་དེ་ཨ་ནི་སེམས་ཅན་ཐམས་ཅད་ལ་ཕན་ཐོགས་པ་དེ་ད་སོ་སོའི་ངོས་ནས་ད་ག་ལབ་དགོས་རེད། ཁ་ལག་སྤྲད་ཡ་དང་། ནད་པ་ལ་སྨན་སྤྲད་ཡ་དང་སྐྱོ་བོ་ལ་དཔལ་འབྱོར་སྤྲད་ཡ། དེ་ཚོ་ཚང་མ་གནས་སྐབས་ཀྱི་སྡུག་བསྔལ་མེད་པ་བཟོ་གི་ཡོད་པ། བཟོ་གི་ཡོད་རེད་ཟེར་བ། ཨ་ནི་ད་ཡིན་ནའི་ད་ཟས་བཅད་ཀྱི་བདེ་བ་དེ་ཨ་ནི་ཕན་ཐོགས་ནས་ཨ་ནི་བདེ་བ་ཆེན་པོ་ཞིག་ད་སྤྲད་ནས། ད་ཟས་བཅད་ཀྱི་བདེ་བ་དེ་ཨ་ནི་མི་རྟག་པ་ཡིན་ཙང་། བདེ་བ་ཆེན་པོ་དེ་ཨ་ནི་ད་ག་ལབ་དགོས་རེད། ཅིག་མར་ཟ་དུས་ཙམ་པ་ཨ་ནི་སྡུག་བསྔལ་ལ་འགྱུར་དུས། སྡུག་བསྔལ་དེ་དེ་ནང་བཞིན་སྡུག་བསྔལ་ཆེན་པོ་ཡོང་གི་ཡོད་རེད། ཨ་ནི་ད་དཔེར་ན་ཆ་བཞག་པ་ཡིན་ན་ད་རྨ་ཆེན་པོ་ཞིག་ལ་ཨ་ནི་ཚྭ་འདྲ་པོ་ཞིག་བཏབ་པ་ཡིན་ན། ཨ་ནི་ད་དེ་ན་ཚ་དེ་ཆུང་འགྲོ་ཡ་བཞག་ནས་ན་ཚ་དེ་ཆེར་འགྲོ་གི་ཡོད་རེད་བ། ཨ་ནི་འོ་དེ་ནང་བཞིན་དེ་འདྲ་སོང་ཙང་སེམས་ཅན་ལ་ཡ་ཨ་ནི་ད་དེ་ཐར་པ་ཐོབ་ཡ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་ཐོབ་ཡ་ཡིན་ན། ཨ་ནི་ད་འདི་དྲིན་གཟོ་བ་ནང་ནས་ཨ་ནི་ཡག་ཤོས་དེ་ཡིན་པ་དེ་ཨ་ནི་སེམས་ཅན་ལ་ངེས་པར་དུ་ཨ་ནི་དྲན་དགོས་ཀྱི་རེད་ཟེར་བ། སེམས་ལ་ད་སོ་སོའི་ངོས་ནས་ད་དྲིན་གཟོ་ཡ་ཡག་ཤོས་དེ་ཐར་པ་ཐོབ་ཡ་དང་ཐམས་ཅད་མཁྱེན་པ་ཐོབ་ཡ་དེ་ཨ་ནི་རེད་ཤག་བསམ་ནས། ད་སོ་སོའི་ངོས་ནས་སེམས་ལ་འདི་ངེས་པར་དུ་དྲན་དགོས་རེད། དྲིན་གཟོ་བ་དེ་ལ། ཨ་ནི་ད་བྱང་ཆུབ་སེམས་ཀྱི་རང་རྒྱུད་ལ་སྐྱེས་པ་ལ་ཡ་ཨ་ནི་མ་ཤེས་པ་དང་དྲིན་གཟོ་བ་དང་དྲིན་དྲན་པ་གསུམ་ཙམ་གྱིས་འགྲིག་མ་རེད། བྱམས་པ་དང་སྙིང་རྗེ་དང་ལྷག་བསམ་གསུམ་དེ་ད་སོ་སོའི་ངོས་ནས་ཡིན་གཅིག་མིན་གཅིག་ད་བྱང་ཆུབ་སེམས་དེ་སོ་སོའི་རྒྱུད་ལ་ཡ་སྐྱེ་ཡ་ལ་དགོས་རེད། ཨ་ནི་ད་བྱམས་པ་དེ་ནི་སེམས་ཅན་ཐམས་ཅད་ལ་ཡང་བདེ་བ་ལྡན་ན་བསམ་ནས་བསམ་པའི་གི་བློ་དེ་དང་། ཨ་ནི་སྙིང་རྗེ་དེ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལས་བྲལ་ནས་བསམ་པའི་གི་བློ་དེ་རེད། སྙིང་རྗེ་ཆེན་པོ་གཅིག་ད་སོ་སོའི་རྒྱུད་ལ་ཡང་སྐྱེས་པ་ལ་བྱམས་པ་དང་རང་བཞིན་ད་ག་ལབ་དགོས་རེད། སྙིང་རྗེ་ཆེན་པོ་གཅིག་སྐྱེས་ན་ཨ་ནི་ད་བྱམས་པ་དེ་བྱམས་པ་རང་བཞིན་གྱིས་སླེབས་ཡོང་གི་རེད། ད་མགོན་པོ་ཀླུ་སྒྲུབ་ཀྱི་དཔེ་ཆའི་ནང་ལ་ཡང་དཔེ་ཆ་རིན་ཆེན་ཕྲེང་བ་གི་ནང་ལ་ཡང་ད་ཁ་ལག་ད་ཉིན་རེ་ལ་དུས་གསུམ་སྤྲད་པ་ལས་ཨ་ནི་བྱམས་པ་དུས་ཚོད་ཐུང་ཐུང་ཞིག་ད་བསྒོམས་པ་ཡིན་ན། ཨ་ནི་བྱམས་པ་བསྒོམས་པ་དེ་ཨ་ནི་ཕན་ཡོན་ཆེ་བ་ཡོད་རེད་འདི་གསུངས་ཡོད་རེད། ཨ་ནི་ད་བྱམས་པ་བསྒོམས་པ་ལ་བརྟེན་ནས་ཨ་ནི་ད་ལྷ་དང་མི་དེ་ཚོ་ཚང་མ་ལུས་སེམས་གཉིས་ཀ་བདེ་པོ་ཡོང་གི་ཡོད་པ་དང་། ཨ་ནི་ལྷ་དང་མི་རྣམས་ཕན་ཚུན་བརྩེ་བ་བྱེད་ཡ་གི་འབྱོར་གྱི་ཡོད་པ་དང་། ཨ་ནི་གཅིག་གིས་གཅིག་ལ་རོགས་པ་བྱེད་ཐུབ་ཡ་དང་། སྲུང་སྐྱོབ་བྱེད་ཐུབ་ཡ་དང་། ཨ་ནི་དུག་དང་མཚོན་གྱི་ད་གནོད་པ་ཡང་དེ་འདྲས་བཀག་ཐུབ་ཡ་དང་། འོ་དེ་འདྲས་ཡོང་གི་ཡོད་རེད། དེ་འདྲས་འདྲ་བོ་ཅིག་ཟེར་རྒན་ལགས། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། པད་མ་སྒྲོལ་མ་གཙང་མ་ཞུ་ཞེས་སོ་ད། ཐུགས་རྗེ་གནང་། གཙང་མ་དཔེ་ཞེས་ཛ་ར་ཛ་ར་མེད་ཀྱོག་སྟབས་བདེ་བོ་ཅིག་གཙང་མ་ཞུ་ཞེས། ཐུགས་རྗེ་ཆེ། ད་ང་ཚོ་ད་ལྟ་དེ་རྒྱུ་འབྲས་མན་ངག་བདུན་ཟེར་བ་དེ། ཚིག་དེ་ད་ང་ཚོ་ཧ་གོ་དགོས་ཡ་ཅིག་གལ་ཆེན་པོ་རེད། ཕལ་ཆེར་དབང་འདྲ་བོ་ཞུས་ན་འདྲ། གཟུངས་ཆུང་འདྲ་བོ་གནང་ན་ག་དུས་ཡིན་པ་ཡིན་ན་རྒྱུ་འབྲས་མན་ངག་བདུན་ཟེར་བ་དེའི་སྟེང་ནས་ཤེས་ཡོང་རེད་གང་ག། མ་ཤེས་དྲིན་དྲན་དྲིན་གཟོ། ཡིད་འོང་གི་བྱམས་པ་ལྷག་བསམ་ཟེར་བ་སོགས། ད་དེའི་ནང་ནས་སོ་སོ་བློ་སྦྱོང་བའི་སྐབས་ལ་དཀའ་ལས་ཆེ་ཤོས་ཆེ་ཤོས་དེ་མ་ཤེས་པ་ཟེར་བ་དེ་དཀའ་ལས་ཁག་ཤོས་དེ་རེད། དཀའ་ལས་ཁག་ཤོས་དེ་བློ་སྦྱོང་ཡག་དེ། སེམས་ཅན་ཐམས་ཅད་སོ་སོ་གི་མ་ཤེས་པ་ཟེར་ཡག་ཅིག་འདུག་དེ་དཀའ་ལས་ཁག་ཤོས་དེ་རེད། གཞན་པ་དེ་ཚོ་ད་ལས་སླ་གི་རེད། མ་ཡིན་ན་བཀའ་དྲིན་ཡོད་པ་ད་ང་ཚོ་མ་ལ་བརྟེན་སྐྱོང་བ་རྐྱང་རྐྱང་ཡིན་ཙང་ལས་སླ་བོ་ཞིག་རེད་རོ། མ་ཤེས་དྲིན་དྲན། ཨ་ནི་དྲིན་གཟོ་དགོས་པ་ད་མི་ཡ་རབས་ཅིག་ཡིན་པ་ནི་བཀའ་དྲིན་གཟོ་དགོས་རེད་བ། ད་ཁོ་མ་རབས་ཅིག་ཡིན་ན་ནི་འཇིག་རྟེན་མ་རབས་ཅིག་ཡིན་ན་བྱེད་ཡག་ཁེལ་ཡོང་བ་དྲིན་གཟོ། ཨ་ནི་ཡིད་འོང་གི་བྱམས་པ་ཟེར་བ་དེ་ག་འདྲས་སྐྱེ་གི་རེད་ཟེར་ན། ད་ཁྱོད་ཚོ་གང་ག་ཕ་མ་རེད་རོ། སོ་སོ་སྤུ་ག་འདྲས་ཀྱི་མཐོང་ཡོད་འདུག་ན་དེ་འདྲས་ཀྱི་ཨ་ནི་མཐོང་བ་ཡིན་ན་འགྲིག་ཡོད་རེད་ཟེར་ལབ་ཡོད། ད་ན་དགེ་བཤེས་པོ་ཏོ་བ་ཟེར་བ་དེ་གི་སྐད་ཆ་དྲིས་འདུག་ཡ། ཨ་ནི་དགེ་བཤེས་པོ་ཏོ་བ་ལ་ཨ་ནི་ཡིད་འོང་བྱམས་པ་ཟེར་བ་ག་འདྲས་སྐྱེ་གི་རེད་ཟེར་ལབ་འདུག་ཨ་མ་ཅིག་གིས། ཨ་ནི་ཁྱོད་རང་གི་སྤུ་ལ་ཁྱོད་རང་ག་འདྲས་མཐོང་ཡོད་འདུག་འོ་དེ་ནང་བཞིན་མི་གང་ག་མཐོང་ན་དེ་འགྲིག་ཡོད་རེད་ཟེར་ལབ་འདུག་ཁྱོད་རང་སྤུ་དེ་ཁྱོད་རང་གིས་ག་འདྲས་སེ་མཐོང་འདུག་འོ་དེ་འདྲ་བོ་ཅིག་མཐོང་ན་དེ་འགྲིག་ཡོད་རེད་ཟེར་ལབ་འདུག་ཡིད་འོང་བྱམས་པ་ཟེར་བ་དེ། ཡིད་དུ་འོང་བའི་བྱམས་པ་ཟེར་བ་དེ། ཨ་ནི་སྙིང་རྗེ་ཟེར་བ་དེ་སོ་སོའི་སྤུ་ལ་སྡུག་བསྔལ་མེད་ན་བསམ་པའི་གི་བསམ་བློ་ཅིག་ཡོད་ར། འོ་དེ་ནང་བཞིན་རོ། ཕར་སྐྱེས་བསྡད་པ་ཡིན་ན་ཨ་ནི་དེ་འདྲས་ཀྱི་དེ་ལས་སླ་གི་རེད་རོ། དེ་ཚོ་ལས་སླ་གི་རེད། ཨ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ད་ངེད་ཀྱི་མེད་པ་བཟོ་དགོས་བསམ་པ་ལྷག་བསམ་རྣམ་དག་ཟེར་བ་དེ་ཤེས་མ་ཐུབ་པའི་གི་དཀའ་ལས་ཞེ་པོ་ཡོད་མ་རེད་དེ། རེད་བ། ཡིན་ན་ཡང་བློ་སྦྱོང་ཡ་ཁག་པོ་ཞིག་རེད་རེད་བ། ད་ག་རེ་ཟེར་ན་སྦྱོང་བརྡར་བྱེད་པ་ལ་ཁག་པོ་ཞིག་རེད། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ངས་མེད་པ་བཟོ་དགོས་བསམ་པ་ཡིན་ན། ད་ཁག་པོ་ཞིག་ཅིག་རོ། ཅིག་འདི་ལས་ཆུང་ཆུང་དེ་ནས་འདྲ་བོ་མི་ལ་རོགས་པ་བྱེད་ཡ་ད་ཁག་པོ་ཞིག་ཅིག་འདུག་སྡུག་བསྔལ་ཐམས་ཅད་ངས་མེད་པ་བཟོ་དགོས་བསམ་པའི་སྦྱོང་བརྡར་བྱེད་ཡ་ད་དཀའ་ལས་ཁག་པོ་རེད། བློ་འདུན་པ་དེ་ སོ་སོ་བློ་སྦྱོང་བརྡར་བྱེད་པ་པེག་ཊིས་བྱེད་ཡག་དེ་དཀའ་ལས་ཁག་ཤོས་ཅིག་རེད། བློ་དང་པོ་དེ་བློ་ཡུལ་ལ་ཤར་བ་ལ་ད་ག་འདྲ་ཡིན་ན་དེ་གཟབ་གཟབ་ཅིག་ཡོད་རོ། འོ་འདི་གཞུང་ལུགས་ལ་སྦྱངས་ནས་བྱེད་དགོས་ཡག་གི་གནད་འགག་ཅིག་ཆགས་ཡོད་རེད། ད་ལྟ་བློ་དང་པོ་དེ་སེམས་ཅན་ཐམས་ཅད་རང་གི་མ་ཤེས་པ་ཟེར་བ་དེ་གཞུང་ལུགས་ལ་སྦྱངས་ནས་བསམ་བློ་བཏང་ནས་གཞུང་ལུགས་སྦྱངས་ནས་རྦད་དེ་ང་ཚོ་ཅ་ལག་མིག་ལ་བསྟན་པ་ནང་བཞིན་བསྟན་ཡག་རང་མ་རེད། འདི་ཡིད་ཆེས་སྟེང་ནས་འགྲོ་དགོས་རེད་དེ། ག་རེ་ཟེར་ན་སྐྱེ་བ་སྔ་ཕྱི་ཟེར་བ་དེ་ད་ཕལ་ཆེར་ཡོད་ཀྱི་རེད་ཡ་བསམ་སྟེ་སྤྱིར་བཏང་རིགས་པ་དེ་ཡག་ཤོས་དེ་རྣམ་འགྲེལ་ནང་ལ་དཔལ་ལྡན་ཆོས་གྲགས་ཀྱི་ད་རྣམ་འགྲེལ་ནང་ལ་སྐྱེ་བ་ཡོངས་སུ་ལེན་པ་ན་འཇུག་ངོགས་དབང་པོ་བློ་དག་ནི། རང་གི་རིགས་ལ་ལྟོས་མེད་ཅན་ཟེར་བ་དེ་རེད་རེད་བ། འདི་ག་རེ་ཟེར་ན་ག་རེ་ག་འདྲ་བྱས་ནས་གྲུབ་ཡོད་རེད་ཟེར་ན། འཇུག་ངོགས་དབང་པོ་བློ་དག་ནི་ཟེར་ལབ་རོ། དབུགས་དེ་ཡར་གཏོང་མར་དབུགས་འཇུག་ཟེར་དུས་མར་གཏོང་རྔུབ་ཟེར་དུས་ཡར་འདི་ཡར་རྔུབ་དབུགས་ཡར་གཏོང་མར་གཏོང་བྱེད་ཡ་སོ་དེ་གཅིག་གཅིག་དབང་པོ་ཟེར་བ་དེ་ང་ཚོ་མིག་གི་དབང་པོ་དང་རྣ་བའི་དབང་པོ་ཟེར་བ་ཅིག་འདུག་ཨོར་གན་སི་ལབ་མ་རེད། འདི་འདྲ་ཅིག་འདུག་དེ་གཅིག་ཨ་ནི་བློ་ཟེར་བ་དེ་ང་ཚོ་ཁོན་ཤི་ཡས་ནེ་སི་འདུག་འདི་གཅིག་ཨ་ནི་དེའི་བཟུམ་དེ་ཟེར་ལབ་རོ། འཇུག་ངོགས་དབང་པོ་བློ་དག་ནི་ཟེར་ལབ། ཨ་ནི་སྐྱེ་བ་ཡོངས་སུ་ལེན་པ་ན་སྐྱེ་བ་ལེན་ཡོང་བའི་སྐབས་སུ་ལབ། སྐྱེ་བ་ལེན་ཡོང་བའི་སྐབས་སུ་འཇུག་ངོགས་དབང་པོ་བློ་དག་ནི་ཟེར་ལབ། དེའི་བཟུམ་དེ་དང་པོ་དང་པོ་མ་ཡི་ཁོག་པའི་ནང་ལ་སྐྱེ་ཡོང་དུས་སླེབས་ཡོང་གི་ཡོད་རེད་ཟེར་ལབ། དེའི་བཟུམ་དེ་སླེབས་ཡོང་གི་ཡོད་རེད་ཟེར་ལབ། ཨ་ནི་འཇུག་ངོགས་དབང་པོ་བློ་དག་ནི། རང་གི་རིགས་ལ་ལྟོས་མེད་ཅན་ཟེར་དུས་སོ་སོ་འདྲ་བོ་ཅིག་ལ་བརྟེན་ནས་སྐྱེ་དགོས་རེད་མ་གཏོགས་པ་ལ་སོ་སོ་འདྲ་བོ་ཅིག་ལ་མ་འཐད་པ་ལྟོས་མེད་ཟེར་དུས་སུ་གཅིག་ལ་མ་འཐད་པ་སྐྱེ་ཐུབ་མ་རེད། རིགས་པ་དེ་རེད་ད། ག་རེ་ཟེར་ན། ཅ་ལག་དངོས་པོ་ག་རེ་ཡིན་ན་དེའི་སྔོན་ལ་ཅིག་ཡོད་དགོས་འདུག་ཨ། ཅིག་ཡོད་དགོས་འདུག་ཨ། དེ་ཡོད་དགོས་པ་ཡིན་ཙང་སྐྱེ་བ་སྔ་མ་ནས་ཕྱི་མ་ཚུར་འདི་ལ་སླེབས་འོང་དུས་དབང་པོ་དེ་ཡང་འདྲ་བོ་ཅིག་སྔོན་ལ་འགྲོ་དགོས་རེད། ཤེས་པ་དེ་འདྲ་བོ་ཅིག་སྔོན་ལ་འགྲོ་དགོས་རེད། དབུགས་དེ་ཡང་འདྲ་བོ་ཅིག་སྔོན་ལ་འགྲོ་དགོས་རེད། དེ་མ་སོང་ན་སྐྱེ་ཡ་ཡོད་མ་རེད་ཟེར། ད་རིགས་པ་དེ་རེད། ཡོད་ན་མེད་ན། ད་དེ་ག་འདྲ་ཡིན་ན། ཤེས་པ་ཟེར་བ་དེ་གོ་ཡོད་ས་མ་རེད། དབང་པོ་ཟེར་བ་དེ་ཡིན་ས་མ་རེད། ཕ་མའི་ཁུ་ཁྲག་ལ་བརྟེན་ནས་གྲུབ་ཡོད་ས་རེད། ཤེས་པ་ཚོ་ལོགས་ཀ་ཡོད་ས་མ་རེད། གཟུགས་པོ་གི་ནུས་པ་འདྲ་བོ་ཅིག་ཡིན་ས་རེད་བསམ་བསྡད་པ་ཡིན་ན་དཔྱད་པ་བྱས་ན་བསམ་བློ་གཏོང་ཡོང་དུས། ད་འདི་རེད་ད་ཟེར་གཏོང་ཡ་རག་མ་རེད། དེ་ནས་འགག་ཡོང་གི་རེད། ད་ག་རེ་ཟེར་ན། འཛམ་གླིང་འདིའི་སྟེང་ནས་ཆོས་ཁས་ལེན་མཁན་དང་མ་ལེན་མཁན་གཉིས་ཕྱོགས་གཉིས་ཆགས་འདུག་དེ་ནས་ཆགས་ཡོད་རེད་ད། འགག་ས་དེ་ནས་འགག་ཡོད་རེད། ད་ཁག་ཅིག་ཨོ་ད་འདི་ནས་ཡར་ཡོད་ས་མ་རེད་ད། ད་ཕལ་ཆེར་སོ་སོ་གི་ལུས་དེ་དང་སོ་སོ་གི་ཀླད་པ་དེ་དང་སོ་སོ་ཕ་མའི་ཁུ་ཁྲག་དེ་ལ་བརྟེན་ནས་གྲུབ་བསྡད་རྒྱུ་རེད་མ་གཏོགས་དེའི་གོང་ལ་ད་ཕལ་ཆེར་ཡོད་ས་མ་རེད་ད། བསམ་ནས་སྐྱེ་བ་སྔ་ཕྱི་ཆོས་ཁས་ལེན་ཡོད་མ་རེད། ད་ཆོས་ཁས་མི་ལེན་མཁན་དེ་ཚོ་དེ་ན་ལ་ཐུག་ཡོད་རེད། ཐུག་ས། ཆོས་ཁས་ལེན་མཁན་དེ་ཚོ་གིས་ཨ་ནི་རིགས་པ་དེ་འདྲ་ཅིག་བྱས་ད། དངོས་པོ་ག་རེ་དང་ག་ཡིན་ན་ཁོ་རང་འདྲ་བོ་ཅིག་ལ་བརྟེན་ནས་སྐྱེ་དགོས་འདུག་ཨ་ནི་སྐྱེ་བ་སྔ་མ་ཅིག་ཡོད་ས་རེད་བསམ་ནས་ཡིད་ཆེས་སྟེང་ནས་འགྲོ་གི་ཡོད་རེད། ད་དེ་འདྲའི་སྐབས་མཚམས་ལ་སོ་སོ་གི་རྣམ་དཔྱོད་ཀྱིས་དཔྱད་པ་བྱེད་མ་ཐུབ་ན། དཔེར་ན། ད་སངས་རྒྱས་བཅོམ་ལྡན་འདས་འདྲ་བོ་བྱས་པ་ཡིན་ན། ང་ཚོ་གི་མཐོང་མྱོང་ཡོད་མ་རེད། ཡིན་ན་ཡང་། མི་སྟོབས་ནག་དེ་འདྲའི་ཅིག་གི་ནང་པ་ཡིད་ཆེས་བྱེད་སའི་མི་ཅིག་ཆགས་བསྡད་ཡོད་རེད། མི་གང་ག་ལྐུགས་པ་མ་རེད་རོ། ཆ་ཚང་མི་སྟོབས་ནག་ཅིག་ཡོད་རེད། འདི་གི་ཁོ་རང་ལབ་བཞག་རྒྱུ་དེ་ལ་གོ་རྒྱུ་འདུག་གོ་རྒྱུ་འདུག་བསམ་ནས་དེའི་རྗེས་སུ་འགྲོ་གི་ཡོད་རེད། རེད་བ། འདི་གི་སྐྱེ་བ་སྔ་ཕྱི་ཡོད་རེད། ད་མགོན་པོ་ཀླུ་སྒྲུབ་ཟེར་བ་དེ་ཚོ་ད་ཧ་ལས་པའི་གི་མཁས་པ་ཆེན་པོ་ཅིག་རེད་དེ་ཡོད་རེད། ཨ་ནི་ཆོས་ཁས་མ་ལེན་མཁན་དེ་ཚོ་གི་འདི་གི་གཞུང་ལུགས་དེ་ཚོ་ལ་གོ་ཡ་འདུག་ཨ་ནི་དེ་ལ་གནད་འགག་འདུག་ཟེར་ས་ཆགས་འདུག་འདིའི་སྐྱེ་བ་སྔ་ཕྱི་ཡོད་པ་ཤེས་ཡ་བྱས་ནས་ཨ་ནི་འགྲོ་བཞག་ཡོད་རེད། ད་བོད་ཀྱི་མཁས་པ་རྗེ་རིན་པོ་ཆེ་དང་དེ་ཚོ་ཞེ་པོ་ཅིག་མཁས་པ་ཞེ་པོ་ཅིག་རེད་དེ་ཡོད་རེད། དེ་ཚོ་གི་སྐྱེ་བ་སྔ་ཕྱི་ཡོད་པ་ཤེས་ཡ། ད་ད་ལྟ་ང་ཚོ་མཐོང་བཞིན་པ་དེ་རྒྱལ་བ་རིན་པོ་ཆེ། མི་རྣམ་དཔྱོད་ཧ་ལས་པ་རེད། ང་ཚོ་ལྟོས་པ་ཡིན་ན་རྣམ་དཔྱོད་རྦད་དེ་རྒྱལ་བ་རིན་པོ་ཆེ་ཡག་རེད། མི་ལ་ཕན་སེམས་ཡོད་རོགས་ང་ཚོ། ཡང་མི་ཕན་སེམས་མེད་ན་སོ་སོ་རྣམ་དཔྱོད་ཡོད་ན་མི་ཡི་སོ་སོ་སེམས་ལ་བསམ་ཕྱོགས་དང་མ་ཡིན་པ་ཁ་ལ་ལབ་བསྡད་མཁན་དེ་འདྲ་ཡོད་རེད་བ། མི་ཁ་ཤས་དེ་འདྲ་ཡོད་རེད་ད་རོ། སོ་སོ་སེམས་ལ་མ་བསམ་ཕྱོགས་མི་ལ་སྐད་ཆ་གཞན་དག་བཤད། སོ་སོ་ལས་ཀ་གཞན་དག་ལས་བསྡད་མཁན་དེ་འདྲ་ཡོད་རེད། དེ་འདྲ་མ་རེད་བ། ལྷག་བསམ་ཕན་སེམས་ཞེ་པོ་ཅིག་ཡོད་རེད། དེ་གི་སྐྱེ་བ་སྔ་མ་ཡོད་སྔ་ཕྱི་ཡོད་པ་གཞི་ལ་བཞག་ནས་འགྲོ་བསྡད་ཡོད། ད་ང་ཚོ་རིག་པ་ཡག་ཤོས་ཀྱི་ཨོ་ད་དེ་ཚོ་གང་གི་གི་སྐྱེ་བ་སྔ་ཕྱི་ཡོད་པ་ཅིག་ཁས་ལེན་ནས་འགྲོ་བསྡད་ཀྱི་འདུག་ད་ང་དང་ཁོ་གཉིས་བྱས་པ་ཡིན་ན་ཁོ་ཚོ་རྣམ་དཔྱོད་ཡག་གི་རེད། ངས་དེའི་གོང་ལ་དཔྱད་པ་འགྲོ་ཐུབ་ཀྱི་མ་རེད། ད་གལ་སྲིད་གཉིས་མེད་ཀྱི་སྐྱེ་བ་སྔ་ཕྱི་མེད་སོང་ན། ད་ངས་ཆོས་བྱས་ན་ང་ལ་གྱོང་ག་རག་འདུག་ཟེར་ཡ་ད་རྩིས་རྒྱབ་དགོས་རེད་ད། རོ་ཡ་རྩིས་རྒྱབ་ས་དེ་ལ་རྒྱབ་དགོས་རེད། ད་ང་གྱོང་ག་རག་འདུག་ད་སྐྱེ་བ་སྔ་ཕྱི་མེད་ན་ངས་ཆོས་བྱས་དེ་ན་ང་ལ་གྱོང་ག་རག་འདུག་ཟེར་ཡ་ད་དྲི་བ་རེད་བ། གྱོང་རག་འགྲོ་ཡ་ཞེ་པོ་ཞིག་ཡོད་མ་རེད། ཚེ་འདི་ལ་ཁོ་ཆོས་བྱས་ནས་ཡ་རབས་བཟང་སྤྱོད་བྱས་ནས་ཨ་ནི་གཅིག་གཅིག་གི་ཕན་སེམས་བྱས་ནས་འགྲོ་བསྡད་པ་ཡིན་ན། མི་ཚང་ཡང་སྐྱིད་པོ་ཡོད་རེད། སྤུན་ཀྱག་ཡང་སྐྱིད་པོ་ཡོད་རེད། གྲོགས་པོ་གྲོགས་མོ་ཡང་སྐྱིད་པོ་ཡོད་རེད། གཅིག་གཅིག་གི་ཡིད་ཆེས་བྱེད། གཅིག་གཅིག་གི་ཕན་ཚུན་རོགས་པ་བྱེད་རེས་བྱེད་བསྡད་ན་གང་ག་སྐྱིད་པོ་ཡོད་རེད། ཕན་ཚུན་རེད་བ། སྐྱེ་བ་སྔ་ཕྱི་བསམ་བློ་གཏོང་། ལས་རྒྱུ་འབྲས་བསམ་བློ་གཏོང་བསྡད་ན་ཕན་ཚུན་གཅིག་གཅིག་གི་གང་ག་དེ་ལ་སྐྱིད་པོ་ཡོད་རེད་རོ། ཤི་ཁ་ལ་མོ་ལ་དངངས་སྐྲག་ཞེ་པོ་ཅིག་ཡོད་མ་རེད། དཔེར་ན་མི་གཉིས་ཨེ་འདྲས་ཀྱི་མར་འགྲོ་ནས་གཡང་གཅིག་ལ་ཟག་འགྲོ་ཡོད་ན་རོ། ཟག་འགྲོ་ཡོད་ན་གཅིག་དེ་ཟག་ཡོད་པ་ཁྱོན་ནས་ཧ་མ་གོ་བ་བྱས། གཅིག་དེ་ཟག་ཡོད་པ་ཧ་གོ་དུས་ན། ཟག་ཡོད་པ་ཧ་གོ་དེ་ང་དེ་སྐྱིད་པོ་ཁྱོན་ནས་ཡོད་མ་རེད། ད་ཟག་འགྲོ་ཡོད། འདི་ནས་ཕར་སུ་འགྲོ་ན་ཟག་འགྲོ། ཟག་ཡོད་པ་ཧ་མ་གོ་མཁན་མི་དེ་ལྷུག་ལྷུག་བྱས་ནས་འགྲོ་ཤག་རེད། ཁོ་སྐྱེ་བ་ཕྱི་མ་མེད་ན་ཡང་ཡོད་བསམ་ནས་འགྲོ་ཤག་པ་ཡིན་ཙང་ཁོ་ཤི་ཁ་ལ་མོ་ལ་མ་འོངས་པ་སྐྱེ་བ་ཕྱི་མ་འགྲོ་ས་ཅིག་ཡོད། ངས་ཆོས་བྱེད་ཤོག་ཟེར་ལྷུག་ལྷུག་བྱས་འགྲོ་རེད། རོ། གྱོང་ཞེ་པོ་ཞིག་རག་འགྲོ་ཡ་ཟེར་གྱི་ཡོད་མ་རེད། མ་རེད། ད་སྐྱེ་བ་སྔ་ཕྱི་ཟེར་བ་དེ་ཁས་མ་ལེན། ཆོས་ཟེར་བ་དེ་ཁས་མ་ལེན་ན། འཛམ་བུ་གླིང་དང་རེད། མི་ཚང་རེད། ག་རེ་ཡིན་ན་དཀའ་ངལ་གང་ག་ཤུགས་ཆེན་པོ་ཞེ་པོ་ཅིག་དེ་ནས་སླེབས་ཡོད་རེད། ད་ང་ཚོ་ད་ལྟ་མཐོང་བཞིན་པ་དེ་ལ་གཅིག་ཏུ་ལྟ་དེ་ད་འཛམ་བུ་གླིང་དེ། ཕར་ཕྱོགས་དེ་ཡག་པོ་ཆགས་འདུག་ཟེར་ནས་ཁོ་ཡག་པོ་ཆགས་བཅུག་མི་ཟེར་ནས། ད་ཕར་ཚུར་དམག་རྒྱག་ཡག་ད་ཚོང་སྟེང་དེ་འདྲ་བྱེད་བསྡད་འདུག་ད། ད་ག་འདྲས་ཀྱི་མ་རབས་འདུག་ད་དེ་གཅིག་གཅིག་གི་ད་དེ་སྤྱི་ཚོགས་ཀྱི་ད་ཅིག་ག་རེ་ཟེར་གི་རེད། ད་ག་རེ་ཟེར་ན་ཡ་རབས་བཟང་སྤྱོད་མེད་པ། ད་ཆོས་ཁས་མ་ལེན་ན་ད་མཐའ་མའི་ཐག་ཆོད་འདི་འདྲས་ཀྱི་སླེབས་རེད། མི་ཚང་གཅིག་ཡིན་ན་འདི་འདྲས་ཀྱི་སླེབས་ཡོང་རེད། གྲོགས་པོ་གྲོགས་མོ་བར་ཡིན་ན་འདི་འདྲས་ཀྱི་སླེབས་ཡོང་རེད། གང་ག་འདི་འདྲས་ཀྱི་སླེབས་རེད། སླེབས་ས་འདི་འདྲས་ཀྱི་སླེབས་རེད། ད་འཛམ་བུ་གླིང་ལ་གང་ག་མི་གང་ག་སྤུ་ལོ་15་དེ་བཅུ་15་ཡན་ཆད་དེ་ལ་དེའི་སྐོར་ལ་ཤེས་བསྡད་འདུག་ཤེས་དགོས་པ་རྒྱུ་མཚན་ག་རེ། གང་ག་ལ་དཀའ་ངལ་ཅིག་སླེབས་ཡོད་རེད། ཆ་ཚང་ལ་དཀའ་ངལ་ཆེ་ལ་ཆུང་ལ་མ་ལྟོས་པ་ཆ་ཚང་ལ་དཀའ་ངལ་ཅིག་སླེབས་ཡོད་པས། ལུས་ལ་ན་ཚ་མེད་ན། ཨ་ནི་ཁོ་དེའི་ཅིག་ཕུང་པོ་གཏོང་བ་ཡིན་ན་དཀའ་ངལ་ཞིག་ཡོད་མ། ཁོ་ཅིག་རྨ་འདྲ་བོ་བྱུང་ན་ཨེ་འདྲའི་ཕུང་པོ་གཏོང་དུས་གང་ག་དེ་ལ་ལུས་ལ་ན་ཚ་ག་བ་གང་ཡོད་པ་ད་ཁ་ཡིས་ལབ་ཟེར་བ་དཔེ་ཅིག་ཡོད་རེད། ང་ཚོ་དེ་ནང་བཞིན་རེད། སེམས་ལ་དཀའ་ངལ་ཅིག་ཡོད་པ་ཡིན་ཙང་ཨ་ནི་ཁ་ལ་ལབ་ཡོད་རེད། གང་ག་ཆེ་ཆུང་ལ་མ་ལྟོས་པའི་འཛམ་བུ་གླིང་གང་ག་ལ་དཀའ་ངལ་སླེབས་ཡོད་རེད། ད་དེ། རོ། ད་ལྟ་དེའི་སྤྱི་ཚོགས་ཀྱི་འགྱུར་བ་དེ་གི་འདི་ལ་བལྟས་ན་གང་ག་ལ་དཀའ་ངལ་སླེབས་ཡོད་རེད། དཀའ་ངལ་དེ་སུས་བཟོ་གི་ཡོད་རེད་ད། ཨ་ནི་གཅིག་གཅིག་གི་བསམ་ཤེས་མེད། གཅིག་གཅིག་གི་ཕན་སེམས་མེད། སྐྱེ་བ་སྔ་ཕྱི་ཟེར་བ་དེ་ཁས་མི་ལེན། ལས་རྒྱུ་འབྲས་ཟེར་བ་དེ་ཁས་མི་ལེན། གལ་སྲིད་ས་ཚོད། ང་དེ་ས་ག་རེ་ཟེར་ན་དཀའ་ངལ་འཕྲད་ན་འཕྲད། དེ་ལས་མང་བ་ཁོ་ལ་དཀའ་ངལ་འཕྲད་ས་རེད་ཟེར་ནས། ད་ལས་ཀ་བྱེད་ཀྱི་ཡོད་རེད། ད་འཛམ་གླིང་འདིའི་སྟེང་ལ་ད་ལྟ། ང་དཀའ་ངལ་འཕྲད་ན་འཕྲད་ས། ང་དཀའ་ངལ་འཕྲད་ཡོད་པ་ངས་མཐོང་འདུག་ཡིན་ན་ངས་དེ་ལས་མང་བ་ཁོ་ལ་དཀའ་ངལ་སྤྲད་ཐུབ་ས་རེད་ཟེར་ནས་འཛམ་གླིང་ལས་ཀ་བྱེད་ཀྱི་འདུག་ད་ད་ལྟ། ད་འདི་རེད། ད་གང་ལྟར་གྱོང་རག་ཡ་ཞེ་པོ་ཡོད་མ་རེད། འཛམ་གླིང་ང་ཚོ་གི་དཀའ་ངལ་སེམས་ཁྲལ་བྱས་ནས་ང་ཚོ་འགྱུར་བ་གཏོང་ཐུབ་མ་རེད། ག་གི་སེམས་ཁྲལ་ད་ག་ཚོད་རེད། སེམས་ཁྲལ་བྱས་ནས་ཕན་ཐོགས་ཡོད་མ་རེད། ང་ཚོ་གི་དེ་ལ་མང་པོ་ཅིག་བཤད་ནས་ད་ག་ཚོད་རེད། དེ་ལ་མང་པོ་ཅིག་བཤད། དེ་ལ་སེམས་ཁྲལ་བྱས་ཆོ་སྐྱེ་ཡོད་མ་རེད། ཨ་ནི་དེ་ལས། ག་ཚོད་ཉེ་ཆར་དེ་ཅིག་བཤད་སོང་། གྲོང་ཅིག་བཤད་སོང་། ང་དེ་ས་སྐྱ་མཁན་པོ་ཡོད། ང་ཚོ་ཁོ་ལོ་གསར་སྐབས་ལ་དབྱིན་ཇི་གཉིས། ཨ་ནི་ལོ་གསར་སྐབས་ལ་སླེབས་སོང་ཟེར། ལོ་གསར་ཉིན་མོ་ལ་སླེབས་སོང་ཟེར། ཐག་རིང་པོ་ལ་སླེབས་ཆོག་རེད་ཟེར། ཨ་ནི་ཁོ་ཚོ་འཛིན་གྲྭ་འདྲ་བོ་སླེབས་ཡོང་ཟེར་རོ། སླེབས་སོང་ཟེར། ཨ་ནི་ཁོ་བོད་པ་འདྲ་བོ་ཁ་ཤས་སླེབས་ཤག་ཁྱོད་རང་གཉིས་དེ་ལ་སྐད་ཆ་དེ་བཤད་དེ་ཨ། ང་བོད་པ་དེ་ཚོ་མཆོད་མཇལ་སླེབས་འདུག་ཨ་ནི་ཁོ་ཚོ་ལ་ཅིག་ཡ་བྱེད་དགོས་གྱུར་ཟེར་རྒྱུག་འགྲོ་ཡིན་ཟེར། དང་པོ་སྐད་ཆ་བཤད་དེ་ཞུ་བྱས་ཏེ་ཁོ་ཚོ་ཧ་ཉི་ཁོ་གཉིས་ཧ་སོང་བསྡད་ཤག་ཐག་རིང་པོ་ནས་སླེབས་ནས་ཨ་ནི་དེ་ཉིན་མོ་ཤིན་ཏུ་ཐུག་ཆོག་རེད་ཟེར། འཛིན་གྲྭ་འདྲ་བོ་མཉམ་དུ་འགྲོ་ཟེར་རོ། ང་ཚོ་ད་སུ་རེད་པ་ར་འཛུམ་ཡག་ཆོད་ར་དེ་ཚོ་ཧ་སོང་ནས་བཤད་བསྡད་འདུག་ཨ་ནི་ཁོ་དེ་བ་ལ་ཡར་མར་འགྲོ་ཡར་ཅི་ལས་ཡིན་ཟེར། ཁ་ཁྱེར་དྲག་པོ་འདུག་ཁོ་གཉིས་ཕན་ཚུན་ཁ་ཁྱེར་ན་དྲག་པོ། གཅིག་ལ་སྐད་ཆ་བཤད་ན་གཅིག་སྤྲོ་ལོག་འདུག་གཅིག་ལ་སྐད་ཆ་བཤད་ན་གཅིག་སྤྲོ་ལོག་འདུག་ཁ་ཆེ་སི་ལ་ཡིན། ཨ་རིའི་ཆབ་སྲིད་སྐོར་ལ་སྐད་ཆ་བཤད་འདུག་ཁོ་གཉིས་སྤྲོ་བོ། ཁྱོད་ཅི་ཡོད་པར་ཁོ་རང་གཉིས་སྡུག་གི་དེ་ཁོ་རང་གཉིས་བཟོ་ཆོག་རེད་མ་གཏོགས་ཨ་རིའི་ཆབ་སྲིད་ལ་ཁོ་གཉིས་ཀྱི་གེགས་ཁོ་གྱི་འགྱུར་བ་ལྐོག་ཅིག་གཏོང་ཐུབ་མ་རེད་བ། འདི་ཚོ་བཤད་དེ་ད་ག་ཟེར་ཆོག་གི་ཡོད་མ་རེད། ཡིན་ན་སོ་སོ་གི་གཅིག་གཅིག་གི་བསམ་ཤེས་དང་གཅིག་གཅིག་གི་ཕན་སེམས་དེ་བྱས་པ་ཡིན་ན་སོ་སོ་ཉེ་འཁོར་ལ་མི་ཚང་ཆུང་ཆུང་ཅིག་ཡིན་ན་ལས་ཀ་ལས་རོགས་ཡིན་ན་ཨ་ནི་དེ་ས་སྐྱིད་པོ་ཡོད་ར། དེ་སྐྱིད་པོ་ཡོད་ན་སོ་སོ་སྒེར་གྱི་སྐྱིད་པོ་རོ། ཨ་ནི་ང་ཚོ་གི་འཛམ་བུ་གླིང་དེ་ང་ཚོ་འགྱུར་བ་གཏོང་ཐུབ་མ་རེད། ང་ཚོ་ལ་དེ་ནུས་པ་དེ་ཡོད་མ་རེད། འདིའི་ཁོར་ཡུག་ཆུང་ཆུང་དེ་བདེ་སྐྱིད་སྤྲོད་དུ་མ་སྤྲོད་ང་ཚོ་ལག་པ་ཡོད་རོ། ད་དེ་སོ་སོ་གི་ལག་པ་ལ་ཡོད་རོ། འོ་དེ་འདྲ་རེད། འདི་ཚོ་ལ་ཆོས་ཟེར་བ་དེ་ཕན་ཐོགས་ཡོད་ངེས་ཅན་རེད་ད། སྐྱེ་བ་ཕྱི་མ་རྐྱང་རྐྱང་ཞིག་ཕན་དེ་རེད་ཟེར་བ་ཡིན་ན་ག་འདྲ་ཡིན་ན་རོ་ད། མཚམས་རེ་སྐྱེ་བ་དང་ངེད་ཚོ་ཚེ་འདི་ལ་བལྟས་ཟེར་ཤེས་ནའང་ཡག་པོ་འདུག་ད་ག་བ་ལོག་སོང་ང་། ད་འདི་གྱི་འགྲོ་ཡིན་ད་ངེད་ཚོ། ཧ་མ་གོ་ཅི་འདུག་ན་ཁྱོད་ཚོ་དྲི་བ་གཏོང་འདུག་ཟེར། ད་འདི་ཁ་ཚོ་བལྟས་ཟེར། དེ་ཡིན་ས་མ་རོ། དེ་འོ་དེ་ས་རོ་ང་ཚོ། 106་གི་ཉིན་གྲངས་གསུམ་པ་ལ་འདི། ཨོ་ཡ་ཡ། ཁ་ཚོ་དེ་གཅིག་གི་དྲི་བ་ཅིག་གཏོང་ཅིག་ད་དེ་ང་ཚོ་གཙང་མ་ཞེ་པོ་ཅིག་ཆགས་མ་སོང་། དེ་ནས་མ་ཏི་ས་ཅིག་འགྲོ་གི་ཡིན་ད། ག་རེ་འདུག་ཟེར་ན། 106་གི་ཡིན། 106་གི་མགོ་དེ་ནས་ལས་འགྲོ་བཞག་ཡིན་ད། དེའི་ལམ་དུ་106་གི་མགོ་གཅིག་ཨ་ནི་105་ཡི་རྐུབ་སྟོད་དེ་བ་ལ་བསྡད་ཡོད་ངེད་ཚོ་རིན་ཆེན་ཕྲེང་བ་ལས་ཟེར་བ། རྫས་ཚུལ། ཨ་ནི་ག་རེ་དུས་གསུམ་བཞིན་པས་ཀྱང་ཟེར་བ་དེ་རྫས་ཚུལ་ཟེར་བ་དེ་རྫས་ཚུལ་ཟེར་བ་དེ་ཨ་ནི་མེ་ཤ་མེན་ཀབ་ཟེར་ཡ་གི་ལབ་སོ། གྲོ་ཁ་བོ་འདིའི་འདྲ་བོ་ཅིག་བྱེད་རོགས། བྱམས་པ་ཡུན་ཐུང་གི་གོ་བའི་བྱམས་པ་སྐད་ཅིག་ཙམ་གྱི་གོ་བ་དེ་དང་ཨ་ནི་མི་གཅིག་ལ་ཁ་ལག་དུས་གསུམ་བྱེད་པ་ཡིན་ན་ཨ་ནི་ད་ལྟ་པདྨ་གྲུབ་པའི་ལབ་པ་ནང་བཞིན་བསོད་ནམས་དེ་ཨ་ནི་བྱམས་པ་དུས་ཀྱི་གོ་བ་དེ་ཡག་གི་ཡོད་རེད། རོགས་བྱམས་པ་གོ་བ་དེ་ཕན་ཡོན་ཆེ་བ་ཡོད་རེད། མི་ལ་ཅིག་ཕན་སེམས་བྱེད་པ་ཡིན་ན་དེ་ཕན་ཐོགས་ཆེ་བ་ཡོད་རེད། ད་དེ་ལབ་ཡོད་ད། གོང་དེ་ནས་ལ་སྐྱིད་སྡུག་རོགས་པ་བྱེད་པའི་སྐབས་སུ་ཟས་དང་གོས་དང་ག་རེ་འདོད་པ་ལ་དེ་བྱིན་དགོས་རེད་ཟེར་ལབ་སོང་། ད་ཅི་སྔོན་ལ་ལབ་ཡིན་པ། ད་དེ་ལས་ཡག་ཤོས་དེ་ལ་བྱམས་པ་སྒོམ་ན་དེ་ཡག་གི་རེད། ཁ་ལག་བྱིན་པ་ལས་དེ་ཡག་རེད། དུག་ལོག་བྱིན་པ་ལས་དེ་ཡག་རེད་ཟེར་བ། ད་འདི་ལ་ལྷ་མི་བྱམས་པ་འབྱོར་བ་མཐོང་ཟེར་ལབ་འདུག་ད་འདི་གི་བདེ་སྐྱིད་ཀྱི་འདི་ལ་ག་རེ་ཟེར་ན་ལྷ་མི་བྱམས་པ་འབྱོར་བ་མཐོང་ཟེར་ལབ་འོང་དུས། ངེད་ཀྱི་བྱམས་པ་སྒོམ་དུས་ཁོང་ཚོ་ཨ་ནི་བྱམས་པ་འབྱོར་གི་རེད་ཟེར་ལབ་ཡོད་རེད། སོ་སོ་བྱམས་པའི་གི་སེམས་དང་འབྱོར་ནས་ཨ་ནི་སོ་སོ་མ་འོངས་པ་ལ་ཅིག་བྱམས་སྙིང་རྗེ་དང་ལྡན་པའི་གི་ལྷ་དང་མི་ཆགས་རེད་ཟེར་ཨེ་འདྲའི་གི་དོགས་པ་གཉིས་སླེབས་འདུག་ད་དེ་ག་རེ་རྒྱག་ན་འགྲིག་ས་རེད་རོ། སྐྱིད་སྡུག་བྱས་པ་ཡིན་ན་ཨེ་འདྲའི་གི་ལབ་ཡ་ཡོད་རེད། ང་ཚོ་གི་གཞུང་དེ་ཚོ་ནང་ལ་དབུ་མ་འཇུག་པའི་གི་གཞུང་ཟེར་དཔལ་ལྡན་ཟླ་བ་གྲགས་པའི་གི་གཞུང་གནད་འགག་ཆེ་ཤོས་ཅིག་བརྩི་གི་རེད་དེ། གཞན་གྱིས་བསགས་ལ་གཞན་གྱིས་ཟ་བར་འགྱུར་ཟེར་ཡ་ཅིག་ཡོད་རེད། ད་དེ་ཡོང་མི་སྲིད་པ་རེད་ཟེར་ལབ་རེད། ག་རེ་ཟེར་ན་ངེད་ཀྱི་བསོད་ནམས་བསགས་བཞག་ཆོག་དེ་ཁྱོད་ཚོ་ལོངས་སྤྱོད་ཡ་ཡོད་མ་རེད་ཟེར་ལབ་རེད། མི་གཅིག་གིས་ང་ཚོ་དེ་རེད་སོ་སོ་རང་གིས་དཀའ་ལས་རྒྱབ་དགོས་རེད་ཟེར་ཡ་ད་རིགས་པ་དེ་ལ་བརྟེན་ནས་གྲུབ་ཡོད་རེད། མ་འོངས་པ་ལ་བདེ་སྐྱིད་དགོས་ཡོད་ན་སོ་སོ་དཀའ་ལས་རྒྱབ་དགོས་རེད། ཨ་ནི་དེ་མ་ཡིན་པ་མི་གཞན་དག་ཅིག་གིས་བསོད་ནམས་བསགས་བཞག་ཆོག་དེ་འབྲས་བུ་དེ་ང་ལ་མྱོང་ཡ་ཡོད་མ་རེད། གཞན་གྱིས་བསགས་ལ་གཞན་གྱིས་ཟ་བར་འགྱུར། དེ་ཡོང་མི་སྲིད་པ་ཅིག་རེད་ཟེར་ལབ་རེད། ཡོང་མི་སྲིད་པ་ཅིག་དབུ་མ་འཇུག་པའི་གི་ནང་ལོགས། དེ་ཅི་འོང་དུས་ལྷ་མི་བྱམས་པ་འབྱོར་བ་ཟེར་དུས་ངས་ཁོང་ཚོ་ལ་བྱམས་པ་སྒོམ་དུས་ཁོང་ཚོ་གང་ག་དེ་ལ་ཨ་ནི་བྱམས་པའི་སེམས་དང་ལྡན་པ་ཆགས་ཀྱི་རེད་ཟེར་བ་ཡིན་ན། ཏེས་ད་ལྟ་དེ་དབུ་མའི་གཞུང་དེ་དང་ཏེས་མ་འདྲ་བ་ཆགས་འདུག་གཞན་གྱིས་བསགས་ལ་གཞན་གྱིས་ཟ་བར་འགྱུར་ཟེར་བ་དེ། སོ་སོ་ལྷ་མི། ལྷའམ་མིའམ་བྱམས་པའི་སེམས་དང་ལྡན་པ་ཅིག་མ་འོངས་པ་ལ་སྐྱེ་བ་ལེན་པར་འགྱུར་གྱི་རེད། འགྱུར་ཟེར་བ་དེ་མ་འོངས་པའི་ཚེ་གི་རོ། ཕིའུ་ཅར་ཊེན་སི་གི་རོ། དེ་ལབ་ན་འགྲིག་འདུག་ད་གོ་བ་ག་རེ་རྒྱབ་པ་ཡིན་ན་རོ། ཡང་ན་སོ་སོ་གི་བྱམས་པ་སྒོམ་པ་ལ་བརྟེན་ནས་མི་གཞན་དག་དེ་ཚོ་བྱམས་པའི་སེམས་ཆགས་རེད། སོ་སོ་གི་ཕར་རི་ཨེཀ་མ་བྱས་ན་སོ་ཕར་ཕྱོགས་དེ་གི་ཚོ་བྱམས་པ་སྒོམ་རེད། དེ་བྱམས་པའི་གི་སེམས་དང་ལྡན་པ་འགྱུར་གྱི་རེད་ཟེར་ལབ་པ་ཡིན་ན་གོ་བ་གཉིས་རྒྱག་ཡ་དོ། དེ་ལ་གོ་བ་ག་འདྲ་ཞིག་རྒྱག་པ་ཡིན་ན་རོ། སོ་སོ་གི་གཞུང་ཁ་ཤས་ལ་གོ་བ་གཉིས་བཟང་འདྲ་མ་འདྲ་བ་རྒྱག་ཡ་ཡོད་རེད། དེ་ཡོད་པ་ལ་བརྟེན་ནས། རྒྱ་གར་གྱི་གཞུང་དེ་ཚོ་གཞུང་གཅིག་ལ་གོ་བ་མ་འདྲ་བ་གཉིས་རྒྱག་ཡ་ཡོད་པ་ལ་བརྟེན་ནས་ང་ཚོ་ཐེ་ར་ཝཱ་ད་མ་ཧཱ་ཡ་ན་ཟེར་ནས་དེ་ནས་བྱུང་རེད། སེམས་ཙམ་པ་དང་དབུ་མ་པ་བྱེ་བྲག་སྨྲ་བ་མདོ་སྡེ་པ་ཟེར་དེ་ནས་བྱུང་རེད། ཨ་ནི་བོད་ཀྱི་ནང་ལོགས་ལ་བཀའ་རྒྱ་དེ་བཀའ་བརྒྱུད་ས་སྐྱ་རྙིང་མ་དགེ་ལུགས་ཟེར་བ་གང་ག་དེ་ནས་བྱུང་རེད། གཞུང་གཅིག་ལ་གོ་བ་མ་འདྲ་བ་གཉིས་རྒྱག་པ་ལ་བརྟེན་ནས་མ་འདྲ་བ་མ་འདྲ་བ་སླེབས་ཡོད་རེད། དེ་གནད་འགག་དེ་རེད། ད་དེ་ག་རེ་བརྒྱབ་ན་འགྲིག་དོ། དེ་དག་སྐྱོན་ནི་བསྲུང་བ་དང་། བྱམས་པ་སྒོམ་པ་ལ་བརྟེན་ནས་ཨ་ནི་ཕར་ཕྱོགས་དེ་སྲུང་སྐྱོབ་བྱེད་ཐུབ་རེད། ཡིད་བདེ་བ་དང་བདེ་མོ་དང་། ཡིད་བདེ་བ་ཟེར་བ་དེ་ང་ཚོ་སེམས་ཀྱི་བདེ་བ་དེ་རོ། མེན་ཊལ་ལི་ཧེ་པི་ནེས་ཀྱི་ཡོད་དེ་ལ་ཨ་ནི་ཡིད་བདེ། བདེ་མོ་ཟེར་བ་དེ་སྐྱེ་ཐོག་ཧེ་པི་ནེས་ཟེར་བ་ལུས་ཀྱི་བདེ་བ་དེ་འདྲ་ཡོད་རོ། ལུས་ལ་བདེ་བ། དུག་དང་མཚོན་གྱིས་གནོད་མི་ཐོགས་ཟེར་བ་ཨ་ནི། བྱམས་པ་སྒོམ་པ་ཡིན་ན་སོ་སོ་གི་བྱམས་པའི་གི་གོ་ཆ་ཟེར་ཡག་ཅིག་ཡོད། བྱམས་པ་སྒོམ་པ་ལ་བརྟེན་ནས་ཕར་ཕྱོགས་དེ་གི་དུག་དང་མཚོན་གྱིས་ཡང་གནོད་ཐུབ་མ་རེད། བྱམས་པའི་ཕན་ཡོན་ཟེར་བ་དེ་རེད་འདུག་སོ་སོ་བྱམས་པ་སྒོམ་པ་ཡིན་ན་དུག་དང་མཚོན་གྱིས་ཡང་གནོད་ཐུབ་མ་རེད་ཟེར་ཡག་ཅིག་ཡོད་འདུག་རེད་བ། ད་ལྟའི་ཆོས་ཀྱི་ཕན་ཡོན་དེ་ཚོ་བཤད་འོང་དུས་དེ་འདྲའི་རེད་བ་ངེད་ཚོ། ད་དེ་འདྲའི་ངེད་ཚོ་མཚོན་སྲུང་ཟེར་ཡག་འདྲ་བོ་འདྲ་ད། ཨ་ནི་ཨེ་འདྲའི་གི་མང་པོ་བཤད་ཡོད། མེ་མདའ་རྒྱག་འོང་དུས་མེ་མདའ་འཁྱེར་ཐུབ་མ་རེད་ཟེར་ཡག་འདྲ་བོ་འདྲ་ད། ཨ་ནི་དེ་འདྲའི་གི་ནུས་པ་འདྲ་བོ་ཅིག་བཤད་ཡོད་ར། འོ་དེ་ནང་བཞིན་བྱམས་པ་དེ་སྒོམ་བསྡད་པ་ཡིན་ན་ཨ་ནི་དུག་དང་མཚོན་དང་དེ་ཚོ་གི་གནོད་པ་དེ་ཚོ་བཀག་ཐུབ་རེད་ཟེར་བ། སོ་སོ་གི་བྱམས་པ་སྒོམ་པ་ཡིན་ན་བྱམས་པའི་ཕན་ཡོན་ལ་བརྟེན་ནས་ཨ་ནི་དེ་ཡོང་གི་རེད་བ་ཡ། ད་ངེད་ཚོ་བྱས་ན་དུག་ཕོག་ཡག་ད་དེ་ཚོ་སོ་སོ་གི་རྐྱེན་ངན་བར་ཆད་འདྲ་བོ་ཅིག་རེད་བ། དེ་འདྲའི་བརྟེན་ནས་ཡོང་རོ། འོ་དེ་ཚོ་ཡོ་བཀག་ཐུབ་ཀྱི་རོ། བྱམས་པ་སྒོམ་པ་ཕར་བྱམས་པ་སྒོམ་པ་ཡིན་ན་སོ་སོ་གི་འབྲས་བུ་དེ་ཨ་ནི་སོ་སོ་ལ་བདེ་སྐྱིད་ཡོང་རེད། དུག་དང་མཚོན་དེ་ཚོ་བཀག་ཐུབ་རེད། འབད་པ་མེད་པར་དོན་ཐོབ་དང་། ཨ་ནི་དཀའ་ལས་ཞེ་པོ་ཅིག་རྒྱག་མི་དགོས་པ་ སོ་སོ་གི་དམིགས་ཡུལ་པར་པོ་སི་ག་རེ་ཡིན་པ་དེ་གྲུབ་ཐུབ་རེད། ཨ་ཅིབ་བྱེད་ཐུབ་རེད་ཟེར་བ། འབད་པ་མེད་པ་དོན་གྲུབ་ཐུབ་ཟེར་དུས་དཀའ་ལས་ཞེ་པོ་རྒྱག་མ་དགོས་པ་གྲུབ་ཐུབ་རེད། ཚངས་པའི་འཇིག་རྟེན་སྐྱེ་འགྱུར་ཏེ། ཚངས་པའི་འཇིག་རྟེན་ཟེར་བ་དེ་ང་ཚོ་འདི་ཡར་བཤད་ཡིན་པ། རིའི་རྒྱལ་པོ་རི་རབ་ནས་ཡར་བརྩི་དུས་ཚངས་པ་ཟེར་བའོ། འདི་མན་ཆད་ཀྱི་ཨ་ནི་གང་ག་དེ་ལ་དབང་སྒྱུར་བྱེད་ཀོན་ཊོལ་བྱེད་ཐུབ་པ་ཨ་འདྲ་སྐྱེ་བ་ལེན་རེད། གལ་ཏེ་གྲོལ་བར་མ་གྱུར་ཀྱང་། གལ་ཏེ་གྲོལ་བར་མ་གྱུར་ཀྱང་ཟེར་བ། གལ་སྲིད་ཁྱོད་རང་ཐར་པ་མ་ཐོབ་ན་ཡང་། ལི་པི་རེཊ་བྱེད་མ་ཐུབ་ན་ཡང་། ཨ་ནི་བྱམས་ཆོས་ཡོན་ཏན་བརྒྱད་ཐོབ་བོ། བྱམས་པ་གོ་བ་ཡིན་ན་ཨ་ནི་ཁྱོད་རང་ཚེ་འདི་ལ་ཐར་པ་ཐོབ་མ་ཐོབ་ན་ཡང་། བྱམས་ཆོས་ཡོན་ཏན་བརྒྱད་ཟེར་བ་དེ་གོང་དུ་ན་བཤད་འདུག་འོ་དེའི་བརྒྱད་དེ་ཐོབ་ཀྱི་རེད་ཁྱོད་རང་། བྱམས་པ་གོ་བ་ཡིན་ན་གོང་དུ་ན་བཤད་འདུག་བརྒྱད་ཀྱི་བྲིས་འདུག་བརྩིས་འདུག་དེ་ལ་འོ་དེའི་བརྒྱད་དེ་ཐོབ་ཀྱི་རེད་ཁྱོད་རང་རོ། དེ་གྱིས། ཞེས། ཕན་ཡོན་མཐའ་ཡས་པས། མཐའ་ཡས་པ་ཟེར་དུས་ཁའུན་ཊི་ལེ་སི་ཟེར་ཡ་དེ་རེད་རོ། ཕན་ཡོན་བེ་ནི་ཕིཊ་ད་དེ་འདྲ་བྱམས་པ་སྒོམ་པ་ཡིན་ན་བེ་ནི་ཕིཊ་དེ་ཁའུན་ཊི་ལེ་སི་དེ་འདྲ་ཡོད་རེད། བྱམས་པ་སྒོམ་པ་ནི། ཚེ་འདིའི་མ་ལ་ནད་དང་དབུལ་ཕོངས་སོགས་སྡུག་བསྔལ་དངོས་ཆར་ཡོད་དང་མེད་ནའང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཅན་ཡིན་པས་བདེ་བ་དང་མི་ལྡན་ཚུལ་བསམ་ལ། དང་པོ་བྱམས་པ་སྒོམ་པའི་སྐབས་སུ་སོ་སོ་ཚེ་དེའི་ཨ་མ་དེ་ལ་བསམ་བློ་གཏོང་ནས་སྒོམ་རྒྱོབ་ཟེར་བ། ཚེ་དེའི་ཨ་མ་དེ་ལ་བསམ་བློ་གཏོང་ནས་སྒོམ་རྒྱོབ། སྒོམ་རྒྱག་སྟངས་དེ་ག་ནས་རྒྱབ་དགོས་འདུག་ཟེར་ན། བྱམས་པ་སྒོམ་པའི་ཚེ། བྱམས་པ་སྒོམ་པའི་གི་གནས་སྐབས་སུ། ཚེ་འདིའི་མ་ལ་ཟེར་བ། ཨ་མ་དེ་ནད་དང་དབུལ་ཕོངས་སོགས་སྡུག་བསྔལ་མངོན་གྱུར་ཡོད་དམ་མེད། ན་ཚ་འདུག་དང་མི་འདུག་ཟེར་བ། ན་ཚ་འདུག་ན་ཨ་ནི་དེ་ལ་སྡུག་བསྔལ་ཡོད་པ་དེ་སྒོམ་ཆོག་ཆོག་རེད་བ། དབུལ་ཕོངས་ཟེར་བ་དེ་སྤྲང་པོ་ལབ་ར། དཀའ་ལས་ཡོད་ཀྱོག་ཁ་ལག་མ་རག་ཀྱོག་དེ་ཚོ་དབུལ་ཟེར་བ་དེ་དབུལ་པོ་ཟེར་ལབ་འདུག་སྤྲང་པོ་ཟེར་ཡ་དེ་ར་མ་རག་པ། ད་གང་ལྟར་ཁ་ལག་དང་ཅ་ལག་དང་དེ་ནས་མ་རག་པ། དབུལ་ཕོངས་ཀྱི་སྡུག་བསྔལ་སོགས། ད་ཁ་ལག་དང་ཅ་ལག་དེ་ཚོ་མེད་ན་སྡུག་བསྔལ་ཡོད་རེད། ནད་ཡོད་ན་སྡུག་བསྔལ་ཡོད་རེད། འོ་དེ་འདྲའི་གི་སྡུག་བསྔལ་མངོན་གྱུར། མངོན་གྱུར་ཟེར་བ་དེ་ཤུགས་ཆེན་པོ་ལབ། སྤྱིར་བཏང་བྱས་ན་མངོན་གྱུར་ཟེར་དེ་ཨང་ཀ་ཡ་དང་རྒྱ་ཞབས་ཀྱུ་འགྱུར་ར་འགྱུར་འཕྲད་དགོས་པའི་བཟོ་འདྲ་ཞིག་ཡོད་རེད། དེ་ཡི་གེ་གྱུར་ལབ་དང་མངོན་གྱུར་ཟེར། མངོན་གྱུར་ཟེར་ལབ་རེད་བ། མངོན་གྱུར་ཟེར་དེ་ཤུགས་ཆེན་པོ་ལབ། ཡོད་དམ་ཟེར། འདུག་དང་ཟེར། མེད་ན་ཟེར། འདུག་དང་མི་འདུག་བརྟག་དཔྱད་གྱིས་ཟེར། ད་དེ་འདྲའི་གི་སྡུག་བསྔལ་དེ་མི་འདུག་ན་ཟེར་བ། སོ་སོ་གི་ཚེ་འདི་གི་ཨ་མ་དེ་ལ་དཔལ་འབྱོར་གྱི་དཀའ་ངལ་ཡང་མེད། ན་ཚའི་དཀའ་ངལ་ཡང་མེད། གཟུགས་པོ་ཐང་ཐང་ཡིན་པ་ཡིན་ན། ད་དེ་ལ་སྡུག་བསྔལ་གྱི་ཡོད་རེད་ཟེར། ག་རེ་སྡུག་བསྔལ་གང་གི་རེད་ཟེར་ན། འགྱུར་བའི་སྡུག་བསྔལ་དང་། འགྱུར་བའི་སྡུག་བསྔལ་ཟེར་བ་དེ། ག་འདྲས་ཀྱི་བཞག་དགོས་རེད། ངས་ཚོ་འདི་ཚིག་འདི་ཚོ་ཝོ་ཁེ་པ་ལ་རི་འདི་ཚོ་ཡང་བསྐྱར་དྲི་བ་གཏོང་གཏོང་འགྲོ་ཡིན་ད། ངས་ཚོ་འགྱུར་བའི་སྡུག་བསྔལ་ཟེར་བ་དེ་ག་འདྲས་བཞག་ད་ལྟ་སྐྱིད་པོ་ཡོད་གི་ཡོད་གི་ཡང་དཀའ་ངལ་འཕྲད་བྱུང་། འདི་ལ་ངོས་ཟིན་པ་དང་ངོས་ཟིན་ཤོག་ཟེར་དུས། ཟག་བཅས་ཀྱི་བདེ་བ་ཆོས་ཅན་ཟེར་ལབ་དགོས་རེད། འགྱུར་བའི་སྡུག་བསྔལ་ཟེར་བ་དེ་ཟག་བཅས་ཀྱི་བདེ་བ། ཟག་བཅས་ཀྱི་བདེ་བ་ཟེར་དུས་ག་རེ་ཟེར་ན། ད་ལྟ་ང་ཚོ་ཨོར་ཌི་ན་རི་བི་ཡིང་ཟེར་ལབ་དགོས་མ་རེད། ང་ཚོ་ལ་ཡོད་པའི་བདེ་བ་འདི་ཟེར་ལབ་པ་རེད། ང་ཚོ་ལ་ཡོད་པའི་བདེ་བ་འདི་འགྱུར་བའི་སྡུག་བསྔལ་རེད་ཟེར་ལབ་པ་རེད། མ་འོངས་པ་ལ་སྡུག་བསྔལ་ངོ་བོ་འགྲོ་གི་རེད་ཟེར་ལབ་པ་རེད། ད་ལྟ་བདེ་བ་རེད་དེ་མ་འོངས་པ་ལ་སྡུག་བསྔལ་ངོ་བོ་འགྲོ་གི་རེད་ཟེར་ལབ་པ་རེད། Transform suffering ངོ་བོ་འགྲོ་བཞག་རེད་ཟེར་ལབ་པ་རེད། ད་ལྟ་བདེ་བ་རེད། ད་ལྟ་བདེ་བ་རེད། ཟག་བཅས་ཀྱི་འདི་འགྱུར་བའི་སྡུག་བསྔལ་ལ་བདེ་བ་ཡིན་པས་ཁྱབ་རེད། ཟག་བཅས་ཀྱི་བདེ་བ་ལ་བདེ་བ་ཡིན་དགོས་རེད། བདེ་བ་དེ་ལ་སྡུག་བསྔལ་ངོ་བོ་འགྲོ་ཆོག་ཆོག་ཅིག་བཞག་དགོས་རེད། དགེ་བཤེས་ལགས། ཨ་ནི་ད་ལྟ་ང་ཚོ་གསུང་དུས་ཙམ་པ་ལ་ད་ང་ཚོ་འཁོར་བ་ནང་ལ་ཡོད་མཁན་ཚང་མ་ལ་གསུང་གི་ཡོད་རེད་བ། ཨོ། འཁོར་བ་ལ་ཡོད་ཆོག་ང་ཚོ་འཁོར་བ་ལ་ཡོད་ཆོག་འཁོར་བ་པའི་གི་བདེ་བ་དེ་ལ་ཟག་བཅས་ཀྱི་བདེ་བ་ལབ་རེད། ལགས་སོ། ཟེར་བ་ཆགས་སོང་། འོ་འདི་ཧ་གོ་དགོས་རེད། ང་ཚོ་སྡུག་བསྔལ་གསུམ་ཟེར་ལབ་འོང་དུས་འགྱུར་བའི་སྡུག་བསྔལ་བཞག་ལབ་འོང་དུས་ཟག་བཅས་ཀྱི་བདེ་བ་དེ་བཞག་དགོས་རེད། འོ་དེ་བཞིན། ཨ་ནི། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་དེ་ག་འདྲས་ཀྱི་བཞག་ད་ང་ཚོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡ་གཞན་པ་ཅིག་ཅིག་བཞག་ཏུ་འགྲོ་ཁ་མ་ཡིན་པ། ཨོ་དགེ་བཤེས་ལགས། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ང་རང་བསམ་ཚུལ་ནང་ད་སོ་སོ་ང་རང་ཚོ་ལས་ལུས་རྟེན་ད་ལྟ་ཅིག་ལེན་ཡོད་ར་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། ད་རེད་ད། ད་ལུས་རྟེན་ལའང་། ད་རེད་ད་རེད། ད་ལྟའི་གི་ང་ཚོ་གི་ལུས་རྟེན་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། ག་རེ་བྱས་ནས་རེད་ཟེར་ན། སྐྱེ་བ་སྔ་མའི་ལས་དང་ཉོན་མོངས་ལ་བརྟེན་ནས་བྱུང་བསྡད་ཀྱོག་དེ་འདྲ་ཅིག་རེད་ཟེར་བ། ལས་དང་ཉོན་མོངས་ལ་བརྟེན་ནས་བྱུང་བསྡད་ཀྱོག་རེད། སྡུག་བསྔལ་སྐྱེ་སའི་གི་གཞི་འདྲ་བོ་རེད་དེ་ཡོད་རེད་ཟེར་བ། ངས་སོ་བས་ཟེར་ཀྱོག་སྡུག་བསྔལ་སྐྱེ་སའི་གི་གཞི་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡིན་མ་ཡིན་ཙང་ཁྱབ་པ་འདུ་བྱེད་ག་ས་ག་ནས་མགོ་ནས་རྐང་པ་བར་དུ་ལ་ཁྱབ་བསྡད་ཡོད་རེད་ཟེར་ཡ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ལ། ཨ་ལས་འདི་དོགས་པ་འདྲ་བོ་ཞིག་འདུག་ད་ལྟ་ང་ཚོའི་རྒྱུད་ཀྱི་བདེ་བ་འདི་ལ་ཡང་ཟག་བཅས་ཀྱི་བདེ་བ་ཆགས་ཀྱི་ཡོད་ན། ཨ་ནི་ནམ་རྒྱུན་ང་ཚོ་ སྟོང་པ་ཉིད་ལ་ཡ་གོ་བ་འདྲ་བོ་ཏོག་ཙམ་ཆགས། ཨ་ནི་སྟོང་པ་ཉིད་ལ་བསམ་བློ་བཏང་ཡོང་དུས་ཙམ་པ་ཨ་ནི་སེམས་པ་དགའ་ལྷང་ལྷང་ཅིག་སོ་སོ་ལ་སྐྱེ་ཡ་ཞིག་འདུག་ཨ། ཨ་ནི་དེ་སྐྱེ་དུས་ཙམ་པ་སོ་སོ་ལ་བདེ་བ་འདྲ་བོ་ཞིག་སྐྱིད་པོ་ཞིག་ཡོང་གི་འདུག་ཨ། ཨ་ནི་དེ་ཡང་ཟག་བཅས་ལ་ཚུད་ཀྱི་ཨ་ཡོད། ང་རང་ཚོ་རྒྱུད་ཀྱི་བདེ་བ་ཅིག་ལ་བཞག་དགོས་རེད་བ། ཡང་འདི་ལབ་ན་བདེ་བ་ཟག་བཅས་ལ་བརྩིས་ན་ཡང་ག་འདྲ་རེ་ཆགས་ན། འདི་དབུ་མ་འཇུག་པ་ནང་ལ་ཡ། སོ་སོ་སྐྱེ་བོའི་དུས་ན་སྟོང་པ་ཉིད་ཐོས་ནས། ནང་དུ་རབ་ཏུ་དགའ་བ་ཡང་ནས་ཡང་དུ་འབྱུང་། རབ་ཏུ་དགའ་བ་ལས་བྱུང་མཆི་མས་མིག་བརླན་ཞིང་། དེ་ལ་ཨ་ནི་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད། དེ་ཉིད་ཉེ་བར་བསྟན་པའི་གནས་ནི་དེ། དེ་ལབ་སྟངས་ལ་བལྟས་ན་ཡང་ཅིག་ཟག་བཅས་ནང་ལ་ཚུད་ཀྱི་ཡོད་ན་འདི་ཏག་ཏག་ཞིག་བསྡད་ཀྱི་མི་འདུག་བསམ་ཚུལ་ཞིག་སླེབས། ད་འདི་ཡང་ང་དོགས་པ་རེ་ཅིག་ཡིན། རེད། སོ་སོ་སྐྱེ་བོ་ཟེར་དུས་ཙམ་པ་ད་འདི་རེད་བ། ད་དེ་མཐོང་ལམ་གྱི་མན་ཆད་ལ་མར་བརྩིས་པ་རེད་བ། མཐོང་ལམ་མན་ཆད་ནི་ཐར་པ་ནི་ཐོབ་ཡོད་མ་རེད་བ། འཁོར་བ་ནས་འཁོར་བསྡད་ཡ་བྱས་ནི་སྟོང་ཉིད་ལ་བསམ་བློ་བཏང་ཙམ་པ་སེམས་པ་ནང་ལ་དགའ་བ་སྐྱིད་པོ་ཞིག་སླེབས་ཀྱི་འདུག་བ། འདི་ལ་བརྟེན་ནས་བདེ་བ་ཅིག་ཐོབ་ཀྱི་ཡོད་རེད་བ། འདི་ཟག་བཅས་ཁོངས་གཏོགས་ལ་འགྲོ་གི་ཡོད་ན་ཡང་འདི་ག་འདྲ་འདྲ་ཆགས་ཡོད་འགྲོ། ད་ང་ཚོའི་རྒྱུད་ལ། ད་ད་དོགས་པ་འདྲ་ཞིག་སྤྱིར་བཏང་གི་འདི་དཔེ་ཆ་དེ་ཚོ་ནང་ལ་འདི་ངོས་འཛིན་ཙམ་གྱི་ཨེག་ཛམ་པལ་འདྲ་བོ་ཅིག་འདི་ཅིག་བཞག་ཡོད་རེད། ཟག་བཅས་ཀྱི་བདེ་བ་དེ་འགྱུར་བའི་གི་སྡུག་བསྔལ་ལ་བཞག་རེད། ད་དེ་ནས་མར་འཛུལ་བྱས་ནས་བདེ་བ་འདི་ཟག་བཅས་བདེ་བ་རེད། བདེ་བ་འདི་ཟག་བཅས་ཀྱི་སྡུག་བསྔལ་མ་རེད་ཟེར་དཔེ་ཆ་ནང་ལ་ཕལ་ཆེར་མཐོང་མ་མྱོང་། ཕལ་ཆེར་ཡོད་མ་རེད། ད་དེ་ཧ་ལམ་ཡོད་མ་རེད། ཨ་ནི། ཡང་ན་མཛོད་དེ་ཚོ་ནང་ལ་ཡོད་དགོས་རེད། དེ་མཐོང་མྱོང་མེད་ངས། ཕལ་སྐད་གཞུང་དེ་ཚོ་ནང་ཡོད་དགོས་རེད། དེ་འདྲའི་མཐོང་མྱོང་མེད། ད་བསམ་བློ་གཏོང་སྟངས་གཉིས་འདྲ་བོ་ཅིག་རེད། ག་རེ་ཟེར་ན། ཡང་ན་ནི། ཟག་བཅས་ཀྱི་བདེ་བ་ཟེར་ལབ་ཡོང་། ད་ལྟ་དེ་ཚོ་སྟོང་པ་ཉིད་མཐོང་བ་ལ་བརྟེན་ནས་སེམས་དགའ་ལྷང་ལྷང་ཅིག་ཡོད་རེད། ཟག་བཅས་ཀྱི་བདེ་བ་ཅིག་དེའི་གི་བདེ་བ་དེ། ཨ་ནི་འགྱུར་བའི་སྡུག་བསྔལ་མ་ཡིན་ཟེར་བ། འགྱུར་བའི་སྡུག་བསྔལ་མ་ཡིན། ཨ་ནི་སོ་སོ་སྐྱེ་བོ་རྒྱུད་ལ་ཡོད་པའི་གི་བདེ་བ་དེ་ལ་འགྱུར་བའི་སྡུག་བསྔལ་ཡིན་དགོས་ཡ་ཡོད་མ་རེད། འགྱུར་བའི་སྡུག་བསྔལ་ཟེར་བ་དེ་མ་གི་བདེ་བ་ཡིན་པ་གང་ཞིག་ལ་མ་འོངས་པ་ལ་སྡུག་བསྔལ་གྱི་ངོ་བོར་འགྲོ་མཁན་ཅིག་ལ་ངོས་ཟིན་དགོས་རེད། དེ་འདྲ་ཅིག་ཤེས་པ་ཡིན་ན་ཤེས་ཚུལ་གཅིག་ཡོད་པ་ཅིག་བསམ་བློ་གཏོང་སྟངས་གཅིག་བྱེད། བསམ་བློ་གཏོང་སྟངས་གཅིག་བྱེད་པ་ཡིན་ན། ཟག་བཅས་ཀྱི་བདེ་བ་ཟེར་བ་དེ་ཁོ་སྡུག་ཅག་ཟེར་གྱི་མ་རེད། ཨ་ནི་སྟོང་པ་ཉིད་མཐོང་བའི་གི་སྐབས་སུ་སེམས་ལ་དགའ་ལྷང་ལྷང་ཡོད་ཆོག་དེ་ཟག་བཅས་ཀྱི་བདེ་བ་རེད་ཟེར། ཁོ་ཟག་བཅས་ཀྱི་བདེ་བ་རེད་དེ་སྡུག་བསྔལ་གྱི་ངོ་བོ་ཡིན་གཅིག་མིན་གཉིས་འགྲོ་དགོས་ཡ་ཡོད་མ་རེད་ཟེར། ཁོ་རང་སྡུག་བསྔལ་གྱི་ངོ་བོ་ལ་འགྲོ་དགོས་ཡ་ཡོད་མ་རེད། ཨ་ནི་འགྲོ་བ་ཡང་ཡོད་སྲིད་ཀྱི་རེད་ཟེར་བ། ད་ཡོད་ཆོག་རོགས་ཡང་སྡུག་བསྔལ་ངོ་བོ་ཡང་འགྲོ་བ་ཡོད་ཆོག་རང་འཁོར་བ་པ་རོགས་ཁོ། འཁོར་བ་པ་ཡིན་པ་ཡིན་ཙང་སྟོང་ཉིད་རྟོགས་པ་ཙམ་གྱིས་ཀྱི་ད་རང་ཁ་ཐུག་ཐར་པ་ཐོབ་འགྲོ་ཡ་ཟེར་གྱི་ཡོད་མ་རེད་བ། ཉན་རང་དགྲ་བཅོམ་པ་དེ་ཚོ་གང་ག་ལས་ཉོན་དབང་གིས་སྐྱེ་བ་ལེན་དགོས་ཀྱི་ཡོད་རེད། ཉན་རང་དགྲ་བཅོམ་པ་མ་རེད། ཉན་རང་སློབ་པ་དེ་ཚོ་གང་ག་ལས་ཉོན་དབང་གིས་སྐྱེ་བ་ལེན་དགོས་ཀྱི་ཡོད་རེད། གང་ག་སྟོང་པ་ཉིད་དེ་ལམ་ལ་ཞུགས་པའི་གནས་སྐབས་སུ་རྟོགས་ཚར་རེད་གང་ག་མ་རེད། ད་དགེ་བཤེས་ལགས་འདི་དོགས་པ་འདི་ལ་དབྱེ་བ་གཉིས་ཀྱི། གང་ཟག་ཁོ་རང་ལ་བཞག་ན་ད་ཁོ་གང་ལྟར་འཁོར་བ་ལ་འཁོར་བསྡད་པ་ཡིན་ཙང་ཁོ་རྗེས་ལ་ཡ་སྡུག་བསྔལ་ངོ་བོ་འགྲོ་རེད་ལབ་ན་འགྲིག་འདུག་ཨ། ད་ངས་ད་ལྟ་རྩོད་པ་འདྲ་བོ་འདི་འདི་རུ་སྐད་ཆ་རེད། བློ་ཁོ་རང་རང་། དཔེར་ན་འཁོར་བ་ལ་འཁོར་བསྡད་པའི་འཁོར་བ་པོ་ཁོ་རང་གི་རྒྱུད་ལ་ཡང་སྟོང་པ་ཉིད་ལ་བསམ་བློ་བཏང་ནས་གོ་བ་ཆགས་ནས་བདེ་བ་སྟེར་བའི་བློ་ཞིག་ཡོད་རེད་བ། བློ་བདེ་བ་དེ། དེ་སྡུག་བསྔལ་ངོ་བོ་འགྲོ་ཡ་ཨ་ཡོད་ན་མེད་ན་བསམ་ད་དེ་དོགས་པ་རེད་ཟེར་སོང་། ཁོ་རང་རང་། ད་འདི་ཏི་ཁོ་རང་ཟག་བཅས་ངོ་བོ་ལ་འགྲོ་ཐུབ་ཡ་མེད་ན་བསམ་ས་རེད་དོ། ད་འདི། དེ་འདྲ་གི་རིགས་པ་མ་ཕྲ་མོ་ཕྲ་མོ་འགྲོ་ནས་ཅིག་བྱས་པ་ཡིན་ན། ད་ལྟ་ཟག་བཅས་ཀྱི་བདེ་བ་ཅིག་འདུག་བདེ་བ་ཁོ་རང་རྫས་རྒྱུ་ད་རང་ལ་སྡུག་བསྔལ་གྱི་ངོ་བོ་འགྲོ་ཏེ་ཁག་པོ་རེད། ཁོ་བདེ་བ་དང་ཕར་མེད་པ་ཆགས་ན་སྡུག་བསྔལ་གྱི་ཚོགས་སླེབས་ཡོང་གི་རེད། དེ་ཡིན་པ་ཡིན་ཙང་གང་ཟག་ཁོ་རང་ལ་ལྟོས་ནས་ཅིག་བདེ་བ་དེ་ལས་འོག་མ་ལ་ཨ་ནི་སྡུག་བསྔལ་སྐྱེ་ཡོང་གི་རེད། དེ་འདྲ་ཅིག་ནས་བཞག་ཡ་རེད་མ་གཏོགས་པ་ལ། བློ་ཁོ་རང་རང་བདེ་བ་དེ་སྡུག་བསྔལ་ངོ་བོ་འགྲོ་ཟེར་ན་དེ་ཁྱད་མཚར་ཆེ་བོ་ཅིག་རེད་ཧ་ལམ། བློ་ཁོ་རང་རང་ལ། གཅིག་ཏུ་ཕར་མེད་པ་ཆགས་ན་གཅིག་ཏུ་ཚུར་སྐྱེ་ཡོང་ཡོད་ར། དེ་འདྲའི་འདྲ་བོ་ཅིག་རེད་མ་གཏོགས། ནམ་རྒྱུན་འགྱུར་བའི་སྡུག་བསྔལ་ཚང་མ་ད་ག་རང་རོ། བློ་ད་ག་རང་ངོ་བོ་དེ་ག་རང་ངོ་བློ་ད་ག་རང་དང་པོ་བདེ་བ་ཡིན་པ་ཅིག་ལ་བདེ་བ་དེ་ངོ་བོ་དེ་ག་ལེ་ག་ལེ་ག་རང་ཕར་སྡུག་བསྔལ་ངོ་བོར་ཕར་འགྱུར་འགྲོ་གི་ཡོད་རེད་བ། དེ་འདྲ་ཅིག་བཞག་གི་རོ། འགྱུར་བའི་སྡུག་བསྔལ་ཟེར་ན། ད་ད་ལྟ་སྟོང་པ་ཉིད་ཀྱི་བསམ་བློ་རྟོགས་པའི་བློ་དེ་ད་ཁོ་བདེ་བ་གི་བདེ་བ་དེ་ཁོ་བདེ་བ་དེ་སྡུག་བསྔལ་ངོ་བོར་འགྱུར་ཡ་ནམ་ཡང་མེད་རེད་བསམ་གི་རེད། ད་ག་རང་ཁོ་རང་ཞིག་ན་དེ་འགྱུར་ན་ཏག་ཏག་བསྡད་ཀྱི་མི་འདུག་བསམ། ཁོ་ཐར་པ་ལ་ཐོབ་བྱུང་ངེས་ཁོ་རང་ཁོ་བློ་དེ་ཁོ་ཆགས་བསྡད་ཡོད་རེད། ཨ་ནི་ཁོ་ག་ནམ་རྒྱུན་འདི་ལབ་ཀྱི་འདུག་བ། ད་དཔེ་ཆ་ཚིག་དེ་བརྗེད་སོང་། ནམ་རྒྱུན་ང་ཚོ་སྲིད་པ་ཧྲིལ་པོ་བྱས་པར་འགྱུར་ཟེར་གྱི་ཡོད་རེད། ད་ཚིག་ང་བརྗེད་སོང་། དེ་རེད། ཁོ་ལ་ནུས་པ་ཞིག་ཡོད་སོང་། བསོད་ནམས་དམན་པའི་ཆོས་དེ་ལ། ཐེ་ཚོམ་ཟ་ཡང་ན། གལ་ཏེ་ཐེ་ཚོམ་ཟ་ཙམ་གྱིས་སྲིད་པ་ཧྲིལ་པོ་ཉིད་དུ་འགྱུར། འོ་འདི་ལ་དང་བལྟས་ན་ད་ཁོ་འཁོར་བ་ལས་ཐར་བྱུང་མཁན་གྱི་བློ་ཁོ་རང་ཁོ་ཡིན་ཙང་ཁོ་ཁོ་རང་ལ་སྡུག་བསྔལ་ངོ་བོ་འགྲོ་གི་ཡོད་ན་དེ་ནི་དཔེ་སང་ས་རེད་བསམ་ས་འདི་ས་བ་ལེགས་འདུག་ད་དེ་སྐྱེས་པ་བྱེད་ཡ་རེད་ཤག་ད་དེ་ག་འདྲའི་འདྲ་བོ་ཡིན་ན་ད་དེ་ཡོང་ན་ ཨ་ནི་སོ་སོ་སྐྱེ་བོའི་རྒྱུད་ཀྱི་བདེ་བ་དེ་ལ་ཟག་བཅས་ཀྱི་བདེ་བ་ཟག་བཅས་ཀྱི་བདེ་བ་དེ་རེད། ཡིན་ན་ཡང་འགྱུར་བའི་སྡུག་བསྔལ་ཡིན་མི་དགོས་ལབ་ན་འགྲིག་གི་ས་རེད། དེ་གཅིག་ད་ག་བ་སླེབས་སོང་ཟེར་ན། བདེ་བ་དང་དེ་རེད་འདུག་དབུལ་ཕོངས་སོགས་སྡུག་བསྔལ་མངོན་གྱུར་ཡོད་དམ་མེད། འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཅན་ཡིན་པས། ད་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད་ཡོད་རེད་ཟེར་བ་ཁྱོད་རང་གི་མ་དེ་ལ། ཨ་ནི་བདེ་བ་དང་མི་ལྡན་ཚུར་བསམ་ལ། ད་དེ་འདྲའི་རེད་བ། ཨེ་འདྲའི་ལབ་ཡོད་ར། སྙིང་རྗེ་སྐྱེ་བ་ལ་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་དང་བསམ་བློ་གཏོང་དགོས་རེད་ཟེར་ལབ་ར། སྙིང་རྗེ་སྒོམ་པ་ལ། ཨ་ནི་ག་འདྲས་ཀྱི་སྒོམ་དགོས་རེད། ཕར་ཕྱོགས་དེ་ལ་སྡུག་བསྔལ་སྐྱེས་མེད་ན་ག་འདྲས་ཀྱི་སྙིང་རྗེ་སྐྱེ་དགོས་རེད་ཟེར་ལབ་ཡོང་དུས་དེ་གལ་ཡོད་མ་རེད་ཟེར། ཨ་ནི། ད་ལྟ་དེ་ང་ཚོ་སྡུག་བསྔལ་གྱི་སྡུག་བསྔལ་མེད་ན་ཡང་། འགྱུར་བའི་སྡུག་བསྔལ་ཡོད་རེད། འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གང་རུང་ཡོད་རེད། དེ་ཡོད་པ་ཡིན་ཙང་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་རེད་བསམ་པའི་བསམ་བློ་གཏོང་ས་དེ་དེ་འདྲས་ཀྱི་གཏོང་ཟེར་ལབ་ཡོད་རེད་རོ། བསམ་བློ་གཏོང་ས་དེ་གཏོང་དགོས་དུས་ག་འདྲས་གཏོང་རེད། འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་དུ་ཡོད་རེད་ཟེར་བསམ་བློ་གཏོང་ཟེར་ལབ་འོང་དུས་སྙིང་རྗེ་སྐྱེ་བ་ལ་དེ་གོམས་ཀྱི་རེད་ཟེར་ལབ་འོང་རོ། སྙིང་རྗེ་སྒོམ་པ་ལ་དེ་གོམས་ཀྱི་རེད་ཟེར་ལབ་འོང་། འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པ་གང་ག་ལ་སྐྱིད་ཁ་ཤས་སྐྱིད་པོ་རྐྱང་རྐྱང་རོ། ཨ་ནི་སྡུག་བསྔལ་གང་མེད་པ་བསམ་གྱི་རེད་ཟེར་ཁྱོད་རང་གིས། དེ་བསམ་པའི་སྐབས་སུ་སྡུག་བསྔལ་ཡོད་རེད། ཨ་ནི། བདེ་བ་ཅིག་ཡོད་ན་ཡང་དེ་འགྱུར་བའི་སྡུག་བསྔལ་རེད། ཨ་ནི་ལས་ཉོན་དབང་གིས་བྱུང་བའི་ཕུང་པོ་ཡོད་པ་ཡིན་ཙང་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། དེ་བསམ་བློ་གཏོང་ནས་སྒོམ་རྒྱོབ་ཟེར་ལབ། བསམ་ལ། བདེ་བ་དང་མི་ལྡན་པའི་གི་མ་དེ་ཉིད། ད་བདེ་བ་དང་མེད་པ་ཅིག་བདེ་བ་མི་ལྡན་ཟེར་དུས་བདེ་བ་མེད་པའི་གི་ཨ་མ་དེ་ཉིད་ཟེར་བ། བདེ་བ་ལ་འགུག་འདུག་ཅེས། བདེ་བ་ལ་འགུག་ཟེར་དུས་བདེ་བ་སྤྲད་དགོས་བསམ་པ་རེད་བ། ད་བདེ་བ་ཐོབ་པར་བྱེད་དགོས་བསམ་པ། བློ་ཤུགས་དྲག་པོ་ཟེར་བ། བསམ་བློ་དང་ཤུགས་ཆེན་པོ་ཅིག་སྐྱེས་ནས་ཟེར། ཨ་ནི་བསམ་བློ་དེ་འདྲས་ཀྱི་ཤུགས་ཆེན་པོ་ཅིག་སྐྱེས་ནས་ངག་ཏུ་ད་ངག་ལ་བསྐྱུར་ཡོད་རེད་བ། ང་ཚོ་ངག་ལ། བདེ་བས་ཕོངས་པས། བདེ་བས་ཕོངས་པས་ཟེར་ལབ་འོང་དུས་ཕོངས་ཟེར་བ་དེ་ད་བདེ་བ་མེད་ཀྱོག་ཟེར་ལབ་པ་རེད་ར། ཕོངས་ཟེར་དུས་མེད་ཀྱོག་དེ་ལབ་པ་རེད། ཨ་ནི་མི་རྒན་ཟེར་ལབ་དུས་མ་གིན་མི་མ་རེད། ཕལ་ཆེར་མ་རྒན་རེད་འདི། མ་རྒན་སེམས་ཅན་ཟེར་ལབ་ར། ང་ཚོ་མ་རྒན། མ་རྒན་འདི་ན་བདེ་བ་དང་འཕྲད་ན་ཅི་མ་རུང་། དེ་རོ་ང་ཚོ་སྐྱོ་དེ་སྐྱོ་ཡོད། ཚད་མེད་བཞི་སྐྱོར་བའི་སྐབས་སུ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་བ་བྱམས་པ་ཚད་མེད་ཅིག་རོ། བྱམས་པ་སྒོམ་ཡོད་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་འོང་དུས་སྙིང་རྗེ་སྒོམ་ཡོད་རེད། ཁ་ལ་མ་སྐྱོར་བའི་སྐབས་སུ་དེ་སྒོམ་ཤོག་ལབ་གོ། སེམས་ལ་ད་རོ་སྒོམ་རྒྱོབ་ཤོག་ལབ་པ་རེད། ཨ་ནི་སེམས་ཅན་ཐམས་ཅད་བདེ་བ། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཟེར་དུས་དགའ་བ་ཚད་མེད་ཟེར་བ་དེ་རེད་རོ། ཨ་ནི་བདེ་བ་དང་ལྡན། བདེ་བ་དང་ག་དུས་ཡོད་ན་མ་བྲལ་བར་གྱུར་ན་དགའ་བ་རོ། དེ་དགའ་བ་ཚད་མེད་ཟེར་བ་དེ་སྒོམ་ཡོད་རེད་རོ། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་འོང་དུས་སེམས་ཅན་ཐམས་ཅད་གང་ག་ཆད་མེད་པ་བཏང་སྙོམས་ཚད་མེད་ཟེར་བ་དེ། རྒྱུ་འབྲས་མན་ངག་དྲུག་གི་དངོས་དངོས་དེ་བ་ལ་བཏང་སྙོམས་ཚད་མེད་ཟེར་བ་དེ་ཤེས་སོ། སྒོམ་རྒྱབ་པའི་སྐབས་སུ་བཏང་སྙོམས་ཚད་མེད་དེ་དང་པོ་སྒོམ། དེ་ནས་མར་ཤེས་དྲིན་དྲན་དྲིན་ཡིད་འོང་བྱམས་པ་ལྷག་བསམ་རྣམ་དག་ཟེར་བ་དེ་སྒོམ་དགོས་འདུག་ཚད་མེད་བཞི་ཡི་ནང་ལ་སྐུ་བསྡུས་ཏེ། ད་ལྟ་དེ་བཏང་སྙོམས་ཚད་མེད་ཟེར་བ་དེ་ཤེས་འདུག་འོ་དེ་རེད། སེམས་ཅན་ཐམས་ཅད་གཅིག་པ་ལྟ་བ་དེ། ཨ་ནི་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་བ་དེ་གཅིག་སྐྱེས་ནས་ཀྱང་། དེ་རེད་དོ། ཅི་མ་རུང་། ད་ཅིག་དེ་འདྲས་ཀྱི་འཕྲད་ན་དཔེ་མི་སྲིད་ཡག་པོ་རེད་བསམ་པ། བདེ་བ་དང་འཕྲད་པར་གྱུར་ཅིག་ཟེར་བ། ང་ཚོ་བདེ་བ་དང་འཕྲད་པར་ཤོག་ཟེར་བ། ཅི་ཉིད་དུ་བདེ་བ་དང་འཕྲད་པར་བྱའོ། ད་ངེད་ཀྱིས་ཨ་ནི་བདེ་བ་དང་འཕྲད་ཐབས་བྱེད་ཀྱི་ཡིན་ཟེར། འཕྲད་ཟེར་བ་དེ་བདེ་བ་རག་ཐབས་ཟེར་བའི་སོང་ན་རོ། གེཊ་ཟེར་བའི་སོང་ན། ལན་མང་པོ་བསྐྱོར་གྱི་དེ་ལྟར་བསམ་མོ། ཁ་ནས་མར་དེ་འདྲའི་མང་པོ་སྐྱོར་ཟེར། ང་ཚོ་ནམ་རྒྱུན་སྐྱོར་དེ་ཡ་དེ་སྒོམ་རྒྱག་ཡ་ཆེད་དུ་རེད་ཟེར་ལབ་ཡོད་རེད་རོ། ང་ཚོ་སྒོམ་སྐད་རྒྱག་མ་ར་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་མ་སྐྱོར་ཤར་རོ། བཤད་མ་ཐུབ་པ་ལ་ཁ་ལ་སྐྱོར་དེ་ཡ་དེ་སྒོམ་རྒྱག་ཡ་ཆེད་དུ་རེད། ཁ་ལ་ལབ་པ་ནང་བཞིན་སྒོམ་རྒྱོབ་ཟེར་ལབ་ཡོད་རོ། དེ་སྐད་ཀྱི། ད་དགེ་བཤེས་ལགས་ཁྱེད་ནས་ཀྱང་གསུང་ཡས་དེ་ནི་ང་རང་གིས་ཡང་འདྲ་བོ་གསུང་ཡོད་རེད་པས་ད་ལྟ། སྐྱེས་ནས་ཀྱང་ཟེར་དུས་ག་འདྲ་ཟེར་ལབ་འདུག་ད་སྐྱེས་ནས་ཀྱང་། ད་དེ་ག་འདྲ་འདྲ་ཟེར་ལབ་འདུག་ད་སྐྱེས་ནས་ཀྱང་ཟེར་ལབ་དུས་ང་ཚོ་དེ་རེད་རོ། ང་ཚོ་དེ་འདྲ་གྱི་མ་རེད། སང་ཉིན་ངེས་པར་དུ་ཅིག་ཡོང་ཐུབ་པ་བྱེད་ཨ་ཟེར་ལབ་ཡོད། ངེས་པར་དུ་ཟེར་བའི་སོང་དེ་རེད། སྐྱེས་ནས་ཀྱང་ཟེར་དུས་ལབ་འོང་དུས་ཨ་ནི་དེ་འདྲ་གྱི་ལས་ཀྱི་མང་པོ་རྒྱུ་གྱི་ཨ་ནི་སྐྱེས་ནས་ཀྱང་བདེ་བ་དང་འཕྲད་པར་གྱུར་ཅིག་ཟེར་ལབ་པ་རོ། ག་རེ་ཡིན་ན་ཡིན་ཟེར་བ་ཞིག་མེད་འགྲོ། ངེས་པར་དུ་ཟེར་བའི་སོང་རེད། ངེས་པར་དུ་བདེ་བ་ཐོབ་པར་གྱུར་ཅིག་ཟེར། བདེ་བ་འཕྲད་པར་གྱུར་ཅིག་ཟེར་བའི་སོང་རེད། ཡིན་གཅིག་མིན་གཅིག་འདྲ་བོ་ཞིག་ལབ་ཀྱི་ཡོད། འོ་ཡིན་གཅིག་མིན་གཅིག་ཟེར་བ་དེ་རེད། ཡིན་གཅིག་མིན་གཅིག་ཟེར་བ་དེ་རེད། སྐྱེས་ནས་ཀྱང་ཟེར་བའི་ཚིག་དེ་ཡིན་གཅིག་མིན་གཅིག་ཟེར་བ་དེ་རེད། དེ་རེད། ད་དེ་འོ་དེ་ཡིན་ད། དེ་བཞིན་དུ། དགྲ་གཉེན་ཟེར་དུས་དགྲ་ཟེར་དུས་ཨེ་ནི་མེ་གྱི་རོ། གཉེན་ཟེར་བ་དེ་སོ་སོ་གི་ད་ཀ་ཟན་ཡིན་ན་རེད། ཕ་མ་ཡིན་ན་རེད་རོ། དགྲ་གཉེན་ཟེར་དུས་དགྲ་གཉེན་སོགས་ འགྲོ་བ་རིས་མེད། རིས་མེད་ཟེར་དུས་དེ་རེད་བ། ང་ཚོ་ཆོས་ལུགས་རིས་མེད་ཡིན་ཟེར་ལབ་འདུག་གང་ག་དེ་ཨི་ཀུ་ཝལ་ལབ་པ་རེད་བ། གཅིག་པ་གཅིག་རྐྱང་ལབ་པ་རེད། ཁྱད་པར་ཁྱོན་ནས་མེད་པ་ཟེར་ལབ་པ་རེད་བ། རིས་མེད་རྣམས་ལ་ཡང་སྔར་གྱི་གོ་རིམ་ལྟར་གོམས་པས། ད་གང་ག་གཅིག་པ་གཅིག་རྐྱང་གོ། ད་དང་པོ་དེ་ལ་སོ་སོ་མ་དེ་ལ་བྱམས་པ་སེམས་བྱམས་པ་དང་སྙིང་རྗེ་གཉིས་དེ་གོམས་སོང་བ། དེ་ནས་སོ་སོའི་གཉེན་གོམས། དེ་ནས་ད་དགྲ་དང་ཨ་མ་གཅིག་པ་གཅིག་རྐྱང་གཅིག་གོམས་ཐུབ་དགོས་རེད་ཟེར་ལབ་པ་རེད་ད། ད་དེ་ཁག་པོ་ཞིག་རེད། རིས་མེད་ཟེར་དུས་གཅིག་པ་གཅིག་རྐྱང་ལབ་པ་རེད། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་རིས་མེད། ཨ་ནི་བྱམས་པ་དང་ལྡན་ན་སྡུག་བསྔལ་དང་བྲལ་ན་བསམ་པ་དེ་གོམས་དགོས་རེད་ཟེར་རོ། ད་དེ་འོག་དེ་ནས་ལས། ངན་སོང་གསུམ་ལ་ཟེར། སྡུག་བསྔལ་མངོན་གྱུར་དང་ཟེར། བདེ་འགྲོ་ལ་སྡུག་བསྔལ་ཡོད་མེད་ཅི་རིགས་ཀྱང་ཟེར། སྐབས་སུ་སྦྱར་རོ་ཟེར་དེ་རེད། ངན་སོང་གསུམ་དེ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་རེད་བ། དེ་གསུམ་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར་བ་དེ་ཡོད་རེད་ཟེར་བ། ག་རེ་ཡོད་རེད་ཟེར་ན་དམྱལ་བ་བ་ལ་ཚ་བ་དང་གྲང་བའི་གི་སྡུག་བསྔལ། ཡི་དྭགས་ལ་ཨ་ནི་ཁ་ལག་མ་རག་པའི་བཀྲེས་ཤིང་སྐོམ་པའི་གི་སྡུག་བསྔལ། ཁ་སྐོམ་པ་དང་ཁ་ལག་མ་རག་པའི་གི་སྡུག་བསྔལ། ཨ་ནི་དུད་འགྲོ་ལ་གླེན་ལྐུགས་ཀྱི་སྡུག་བསྔལ་ཟེར་བ་དེ། གླེན་ལྐུགས་ཟེར་དུས་ད་དེ་རེད་བ། ལྐུགས་པ་ཨ་འདྲ་ཆགས་འགྲོ་བའི་གི་དེ་གི་སྡུག་བསྔལ་ཅིག་ལྐུགས་པ་ཟེར་ན་ད་ཁོ་རྣམ་དཔྱོད་ཡོད་མ་རེད། ཨིན་ཊེ་ལི་ཇེན་ཊི་ཡོད་མ་རེད། དེ་བྱས་ནས་ཨ་ནི་གླེན་ལྐུགས་ཟེར་ལབ་པ་རེད། དེའི་སྡུག་བསྔལ་ཡོད་རེད་ཟེར། བདེ་འགྲོ་ལ། བདེ་འགྲོ་ཟེར་བ་དེ། མི་དང་ལྷ་དང་ལྷ་མ་ཡིན་གསུམ་ལ་ར། སྡུག་བསྔལ་ཡོད་མེད་ཅི་རིགས་ཀྱང་ཟེར། སྡུག་བསྔལ་ཡོད་མེད་ཅི་རིགས་ཀྱང་ཟེར་ལབ་འོང་དུས་སྡུག་བསྔལ་ཡོད་པ་ཡང་ཡོད་རེད། མེད་པ་ཡང་ཡོད་རེད། ཅི་རིགས་ཡོད་རེད་ཟེར་ལབ་འོང་དུས་འདྲ་མི་འདྲ་ཡོད་རེད་ཟེར་ལབ་འོང་རོ། ད་ག་རེ་ཟེར་ན། ད་ལྟ་ང་ཚོ་ལུས་ལ་ན་ཚ་ཡང་མེད། སེམས་ལ་དཀའ་ངལ་ཡང་མེད། ཨ་ནི་འཚོ་བའི་དཀའ་ངལ་ཡང་མེད་ན། སྡུག་བསྔལ་གྱི་སྡུག་བསྔལ་ཡོད་མ་རེད་རོ། ག་རེ་ཟེར་ན་མི་དེ་ཚོ་ང་ཚོ་ག་འདྲ་ཡིན་ཟེར་ད་དཔེ་སྐྱིད་པོ་ཡོད། ད་ཧ་ལས་པའི་སྐྱིད་པོ་ཡོད་ཟེར་ལབ་འདུག་དེ་ལ་སྡུག་བསྔལ་གྱི་སྡུག་བསྔལ་ཡོད་མ་རེད་རོ། སྡུག་བསྔལ་གྱི་སྡུག་བསྔལ་ཡོད་མ། ད་ཁ་ཤས་ནི་ཁ་ལག་རག་ཡ་མ་རག་པའི་གི་སྡུག་བསྔལ། ཁ་ཤས་ནི་སེམས་ཁྲལ་གྱི་སྡུག་བསྔལ། ཁ་ཤས་ནི་ལས་ཀའི་དཀའ་ངལ། ད་དེ་ཚོ་ལ་སྡུག་བསྔལ་གྱི་སྡུག་བསྔལ་ཡོད་རེད། དེ་སྡུག་བསྔལ་དེ་སྡུག་བསྔལ་གྱི་སྡུག་བསྔལ་ལབ་དགོས་རེད། བདེ་འགྲོ་ཡིན་ན་ཡང་སྡུག་བསྔལ་གྱི་སྡུག་བསྔལ་ཡོད་རེད་ཟེར་རོ། ཅི་རིགས་ཀྱང་སྐབས་སུ་སྦྱར་རོ་ཟེར་བ། ད་སོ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 ་སྦྱར་ཡ་རེད་ཟེར་བ། ཨ་ནི་ཕ་གི་ལ་འཚོ་བའི་དཀའ་ངལ་ཡོད་ཀྱོག་དེ་ཚོ་རེད་འདུག་ན། འཚོ་བའི་དཀའ་ངལ་ལ་བལྟས་ནས་ཨ་ནི་འཚོ་བའི་དཀའ་ངལ་དེ་དང་བྲལ་ན་བསམ་པའི་གི་སྙིང་རྗེ་སྒོམ་དགོས་རེད། ན་ཚའི་དཀའ་ངལ་ཡོད་ཀྱོག་རེད་འདུག་ན། ན་ཚ་འདི་ལས་བྲལ་ན་བསམ་པའི་གི་སྙིང་རྗེ་སྒོམ་དགོས་རེད། དེ་མི་འདུག་ན། འགྱུར་བའི་དོན་ཁོ་རང་ལ་སྐྱིད་ཐག་ཆོད་འདུག་པ་ཡིན་ན་ཁོ་རང་སྐྱིད་པོ་དེ་ཟག་བཅས་ཀྱི་བདེ་བ་རེད། འགྱུར་བའི་སྡུག་བསྔལ་རེད་བསམ་ནས་བསམ་བློ་གཏོང་དགོས་རེད། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལུས་ཕུང་དེ་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད་བསམ་ནས་སྦྱར་དགོས་རེད། སྐབས་སུ་སྦྱར་རོ་ཟེར་དུས་སོ་སོ་ག་རེ་ག་རེ་གི་རེད་འདུག་ད་གོམས་རྒྱག་ཡ་རེད། འོན་ཀྱང་། དགྲས་གནོད་པ་འདི་ཞེས་བྱ་བ་བྱས་པས། ཕན་བཏགས་ཤིང་འདྲ་སྙམ་ན། གང་གིས་སྐྱེ་བ་སྔོན་མ་ཕར་གནོད་པ་བྱས་པས། ལན་ལན་ཚུར་ལ་འཁོར་བ་ཡིན་ནམ། རྣམ་པ་གཅིག་ཏུ་ན། ཁོ་རང་ལ་རང་དབང་མེད་པར་ཉོན་མོངས་པ་དེས་རྒྱུད་བསྐུལ་བར་འདུག་ཚེ་འདི་མ། དེ་འདྲ་ཅིག་རེད་འདུག་ད་དེ་ནས་ལས་རེད་འདུག་འོན་ཀྱང་ཟེར་བ། དགྲས་ཀྱིས་གནོད་པ་འདི་ཟེར་བ། ད་དགྲ་ཡིས་སོ་སོ་ལ་ཚུར་གནོད་པ་འདྲ་བོ་ཅིག་བྱེད་འདུག་པ་ཡིན་ན། ཨེ་ནི་མི་དེ་གིས་སོ་སོ་ལ་ཌི་སི་ཊརབ་འདྲ་བོ་ཅིག་བྱེད། ཨ་ནི་གནོད་པ་འདྲ་བོ་བྱེད་འདུག་ན་གནོད་པ་ཞེས་བྱ་བ། བྱས་པས། ཕན་བཏགས་ཤིང་འདྲ་སྙམ་ན་དེ་རེད། དགྲ་ཡིས་ད་སོ་སོ་གི་ཚུར་གནོད་པ་འདྲ་བོ་བྱས་ཡོད་ཀྱི་དེ་ཕན་ཡང་བཏགས་ཡོད་ཀྱི་རེད་ཟེར་བ། ད་སྐྱེ་བ་སྔ་མ་མང་པོ་རེད་བ་ཡ། ཨེ་རེད། ཨེ་འདྲ་ཅིག་ཡོད་ཀྱི་རེད་བ། མཚམས་མཚམས་ལ་ཕན་བཏགས་ཡོད་ཀྱི་རེད། མཚམས་མཚམས་ལ་གནོད་སྐྱེལ་ཡོད་ཀྱི་རེད་རེད་བ། ཨ་ནི། མཚམས་མཚམས་ལ་ཕན་ཐོགས་མཁན་དེ་གིས་ཚུར་གནོད་སྐྱེལ་ཡོད་ཀྱི་རེད། མཚམས་མཚམས་གནོད་སྐྱེལ་མཁན་དེ་ཕན་བཏགས་ཡོད་ཀྱི་རེད། དེ་འདྲ་བོ་འདྲ་བོ་ཡིན་གྱི་རེད་ཟེར་བ། ད་འདྲ་བོ་འདྲ་བོ་ཡིན་གྱི་རེད། སྙམ་ན་ཟེར་དེ་འདྲ་བསམ་ན། རང་གི་སྐྱེ་བ་སྔོན་མ་ཕར་གནོད་པ་བྱས་པས་ལན་ལན་ཚུར་འཁོར་བ་ཡིན་ནམ། བསམ་བློ་ཨེ་འདྲ་གཏོང་ད་ཟེར་བ། ད་དེ་འདྲ་རེད་བ། དགྲ་དེ་གིས་སོ་སོ་ལ་ཚུར་གནོད་པ་སྐྱེལ་འདུག་པ་ཡིན་ན། ད་ཕར་ལ། བྱམས་སྙིང་རྗེ་སྒོམ་དུས་ག་འདྲས་ཀྱི་སྒོམ་དགོས་རེད་ཟེར་བ་ཡིན་ན། ད་ངེད་ཀྱི་སྐྱེ་བ་སྔོན་མ་ཁོ་ལ་ཕར་གནོད་པ་ཅིག་སྐྱེལ་ཡོད་ཀྱི་རེད། དེའི་ལན་ལན་དེ་ད་ལྟ་ཚུར་གནོད་པ་སྐྱེལ་ཡོད་ཀྱི་རེད། ཁོ་རང་གིས་ང་ལ་ཚུར་གནོད་པ་དེ་སྐྱེལ་ཡོད་ཀྱི་རེད་བསམ་པའི་གི་བསམ་བློ་ཅིག་གཏོང་ད་ཟེར་བ། ད་དགྲ་ལ་སྐྱེ་དང་སྙིང་རྗེ་སྐྱེ་ཟེར་བ་བྱམས་པ་སྐྱེ་ཟེར་བ་ཁག་པོ་མ་རེད་བས། ཁག་པོ་བྱེད་ཡོང་དུས་ཁག་པོ་ཡོང་བའི་སྐབས་སུ་བསམ་བློ་འདི་འདྲས་གཏོང་དགོས་རེད་ཟེར་བ། ཐབས་ལམ་འདི་འདྲས་ཅིག་གཏོང་དགོས་རེད་ཟེར། ད་ཁོ་གིས་ང་ལ་ད་ལྟ་གནོད་པ་ཅིག་སྐྱེལ་འདུག་དེ་ན། ད་ཚེ་འདི་ལ་ཨེ་འདྲས་ཀྱི་ལམ་མི་འདུག་ངེད་ཚོ་སྤྱི་ཚོགས་ནང་ལ། ཨ་མི་སྐྱེ་ཁོ་ང་ཞེ་པོ་ཅིག་དེ་བྱེད་འདུག་གནས་གནས་ནང་ན་ངས་བྱེད་བྱ་ཆོག་ག་གེ་ཅིག་མེད་ད། ངས་ཅི་གང་ཅིག་བྱེད་བྱ་ཆོག་མེད་ད། ཕར་ཕན་བཏགས་བྱ་ཆོག་མ་གཏོགས་པ་ལ་བྱེད་བྱ་ཆོག་ག་གེ་ཅིག་མེད་ད་ལབ་འདུག་འོ་འདི་ལབ་ཡོད་རེད་རོ། ཚེ་འདི་ལ་ཁྱོད་རང་ཕར་བྱེད་བྱ་ཆོག་ག་གེ་ཅིག་མེད། ཨ་ནི་ཚུར་དེ་འདྲས་ཅིག་བྱེད་ཡོང་མཁན་ཅིག་འདུག་པ་ཡིན་ན། དགྲ་ཆགས་ཆགས་ཡོང་འདུག་པ་ཡིན་ན། ཨ་ནི་སྐྱེ་བ་སྔོན་མའི་གི་ལས་རེད། སྐྱེ་བ་སྔོན་མ་ཁྱོད་རང་གི་ཕར་བྱས་ཡོད་ཀྱི་རེད། དེའི་ལས་འབྲས་དེ་འཁོར་ཤག་བསམ་པའི་གི་བསམ་བློ་དེ་གཏོང་དགོས་རེད་ཟེར་བ། ད་འཛམ་གླིང་སྟེང་ནས་མི་གང་ག་དཀའ་ངལ་དེ་རེད་བ་ཡ། དཔེ་སྤྲང་ལོང་རོགས་ཡ། མི་གཅིག་འབྲེལ་བ་གཅིག་མེད་ཆོག་ཅིག་གི་ཁྱོད་ལ་ཅིག་སྣུམ་འདྲ་བོ་ཅིག་སྐྱེལ་བ་ཡིན་ན་ཁྱོད་རང་སྤྲོ་ཞེ་པོ་ལོང་རོགས། ལོང་དེ་ལོག་ག་རེ་བྱས་ན་ངས་ཕར་གད་དགོས་ཀྱི་བྱས་མེད། ཁོ་ང་ཚོར་དེ་བྱས་འདུག་ག་རེ་བྱས་ནས་བྱས་ཡོད་ན་བསམ་ན་སྤྲོ་ཞེ་པོ་ཅིག་ལོང་རོགས། དེ་དུས་སྤྲོ་མ་ལོང་ཟེར་ལབ་རོགས། སྐྱེ་བ་སྔ་མ་ངས་ཕར་ཅིག་བྱས་ཡོད་ཀྱི་རེད། དེའི་ལས་འབྲས་དེ་ཚུར་སྨིན་ཤག་བསམ་པའི་གི་བསམ་བློ་དེ་གཏོང་ཅིག་ཅེས་བྱས། དགེ་བཤེས་ལགས། ཨ་ནི་འདི་ལ་ད་གིན་ང་ཚོ་བློ་སྦྱོང་ཚིག་བརྒྱད་མ་ལ་ཚིག་འདི་འགྲེལ་བཤད་རྒྱག་དུས་འདྲ་བོ་ཆགས་ཀྱི་འདུག་ཨ་རོ། རེད་རེད། གཅིག་པ་ལས་བར་བློ་སྦྱོང་ཚིག་བརྒྱད་མ་དེ་ཉུང་ཉུང་འདྲ་བོ་ཅིག་རོ། ད་ལམ་རིམ་དེ་བློ་སྦྱོང་རྒྱས་པ་དེ་རོ། བློ་སྦྱོང་རྒྱས་པ་དེ་སླེབས་ཡོད་རོ། ལེ་ལན་འཁོར་བ་ཡི་ནང་ཟེར་དེ་འདྲའི་བསམ་བློ་ཅིག་གཏོང་ཟེར། ལེ་ལན་ཟེར་དུས་སྔོན་མ་བྱེད་ཕྱོགས་དེ་སོ་སོ་ལ་ཚུར་འཁོར་དེ་ཕྱོགས་ཡིན་ན། རྣམ་པ་གཅིག་ཏུ་ན་ཡང་ན་ཟེར་རོ། ཁོ་རང་ལ་རང་དབང་མེད་པར། རྣམ་པ་གཅིག་ཏུ་ན་ཟེར་ན་ཡང་ན་100%་ཟེར་བའི་བཟོ་འདྲ་རེད་རོ། རྣམ་པ་གཅིག་ཏུ་ན་ཟེར་ལབ་འོང་དུས་ངེད་ཚོ་100%་དེ་འདྲ་ཡིན་སྲིད་པ་རེད་ཟེར་ཡ་ཅིག་ཡོད། ངེད་ཚོ་འདི་རེད། རྣམ་པ་གཅིག་ཏུ་ན། ཁོ་རང་ལ་རང་དབང་མེད་པར་ཉོན་མོངས་པ་དེ་རྒྱུད་བསྐུལ་བར་འདུག་དེ་འདྲའི་བསམ་བློ་གཏོང་བ་ཡིན་ན་སོ་སོ་ཁོང་ཁྲོ་དེ་མར་མེད་པ་ཅིག་བྱེད་ཐུབ་རེད། ད་དེ་རེད་བ་ངེད་ཚོ། ཁོ་རང་ལ་རང་དབང་མེད་པ། ཁོ་རང་ལ་རང་དབང་མེད་པ་ཅིག་རེད་བ། ཁ་འཕྲོར་བྱེད་མ་ཐུབ་པ་ཅིག་ཉོན་མོངས་པ་ཟེར་ལབ་འོང་དུས་ཉོན་མོངས་ཀྱི་དེ་གི་རྒྱུད་བསྐུལ་བ་ཟེར་དུས། ཁ་འཕྲོར་འདྲ་བོ་བྱེད་བསྡད་པ། ཉོན་མོངས་ཀྱི་ཁ་འཕྲོར་བྱེད་བསྡད་པ་དེ་འདྲ་ཅིག་རེད་བསམ་པའི་བསམ་བློ་ཅིག་གཏོང་ཟེར། ད་དེ་མ་རེད་བས། ང་ཚོ་ད་ལྟ། འཛམ་བུ་གླིང་སྟེང་ལ་དཔེ་མཚོན་ཞེ་པོ་ཅིག་མི་འདུག་ད་ལྟ། ག་རེ་ཟེར་ན། གཅིག་གཅིག་གི་རྒྱལ་ཁབ་གཅིག་གཅིག་གི་དེའི་སྔོན་ལ་དམིགས་བསལ་གྱི་དགྲ་ཟེར་གྱི་གོ་ཅིག་བཟོ་མེད་པ་ཡིན་ན་ཁ་ཐུག་ཁ་ཐུག་གི་དགྲ་བཟོ་རེས་བྱེད་འདུག་ཁོ་ཚོ་གི་ཁ་ཐུག་ཁ་ཐུག་གི་དམག་རྒྱག་ཡ་དང་ཁ་ཐུག་ཁ་ཐུག་གི་དབང་སྒྱུར་བྱེད་ཡ་དང་ཁ་ཐུག་ཁ་ཐུག་གི་ཚོང་གི་སྟེང་ནས་ཅིག་ཁོ་རང་ཚོ་ཅིག་ཕར་ཚུར་བྱེད་རེས་བྱེད་འདུག་འདི་ག་རེ་ཟེར་བ་ཡིན་ན། ད་ཁོང་ཁྲོ་ཞེ་པོ་ལངས་དགོས་ཡ་རེད་བ། ག་རེ་ཟེར་ན་ད་ག་སེ་བྱེད་ཡོད་རེད། ད་ཕན་ཚུན་གཅིག་གཅིག་གི་ད་ག་སེ་བྱེད་ཡོད་རེད། འདི་ཕར་བྱེད་ཕྱོགས་གཅིག་མེད་ཀྱང་འདི་བྱེད་ཡོང་ཡོད་རེད། འོ་དེ་བྱེད་ཡོང་དུས་ག་རེ་ཟེར་ན་ད་ཁོ་རང་ལ་རང་དབང་ཡོད་ཀྱི་མ་རེད། ཁོ་རང་ཉོན་མོངས་པའི་དབང་གིས་རེད། རེད། ཉོན་མོངས་པའི་དབང་གིས་རེད། ཉོན་མོངས་པའི་དབང་གིས་ཟེར་དུས་ག་ལབ་པ་རེད་ཟེར་ན། ཁ་ཤས་ནས། ཌི་ཛ་ཡར་ཟེར་ན་ཨ་ཊེཆ་མེན་ཊི་དབང་གིས་རེད། ང་རྒྱལ་ཁབ་འདི་ལ་ཆེ་ས་བཟོ་དགོས་འདུག་ཕར་ཕྱོགས་རྒྱལ་ཁབ་དེ་ངའི་མངའ་ཁོངས་ལ་སྡོད་ཀྱི་ཡིན་ཟེར་ན་དམག་རྒྱག་ཡོད་རེད། རེད་བ། ཨ་ནི་ཁ་ཤས་ནི་ཚོང་གི་སྟེང་ནས་དཀའ་ངལ་བཟོ་གི་ཡོད་རེད། ང་ཁོ་ལ་ཕྱུག་པོ་བཟོ་དགོས་འདུག་ཟེར་ནས་གཞན་པ་གི་ཁོ་མ་རེད། རེད་བ། འདོད་ཆགས་ཀྱི་འདི་བྱེད་ཀྱི་ཡོད་རེད། འདོད་ཆགས་ཀྱི་དབང་སྒྱུར་བྱེད་ཀྱི་ཡོད་རེད། རེད་བ། ཨ་ནི་ཁོང་ཁྲོ་གི་དབང་སྒྱུར་བྱེད་ཀྱི་ཡོད་རེད། ཕན་ཚུན་གཅིག་གཅིག་གི་དམག་རྒྱག་ཡོད་རེད། ཕན་ཚུན་གཅིག་གཅིག་གི་ཁ་ཚུགས་རྒྱག་ཡོད་རེད། ཁོང་ཁྲོ་གི་དབང་སྒྱུར་བྱེད་འགྲོ་ཡོད། གང་ཟག་ཁོ་རང་འདོད་ཆགས་ཞེ་སྡང་གི་གཡོག་པོ་འདྲ་བོ་ཅིག་ཆགས་ནས་ཨ་ནི་གཏི་མུག་གི་དབང་སྒྱུར་བྱེད་ཀྱི་ཡོད་རེད། གཏི་མུག་དབང་སྒྱུར་བྱེད་དུས་དེ་ག་འདྲ་བྱེད་དགོས་རེད་ཟེར་ན། ད་ལྟ་མང་པོ་ཅིག་དམག་རྒྱག་ཡོད་རེད། ཁོ་རང་ཚོ་གྲུབ་འབྲས་ག་རེ་ཆགས་འོང་སུ་གཅིག་ཧ་གོ་གི་ཡོད་མ་རེད། གཅིག་བྱས་ན་གྱོང་རག་སྲིད་པ་རེད། གཅིག་བྱས་ན་ཁེ་རག་སྲིད་པ་རེད། ད་ག་རེ་ཆགས་འོང་ན་ཟེར་མི་གང་གིས་དེ་འདྲའི་ལབ་བསྡད་ཀྱི་འདུག་དེ་གཏི་མུག་གི་དབང་སྒྱུར་བྱེད་ཡོད་རེད། གཏི་མུག་གི་དབང་སྒྱུར་མ་བྱས་ན་100%ཐམ་པ་ཁེ་བཟང་ཡོད་ཕྱོགས་ཀྱི་མཐོང་དུ་ཡོད་པ་ཡིན་ན་ལས་ཀ་དེ་བྱས་པ་འགྲིག་རེད། རེད་བ། ཡིན་ན་100%ཐམ་པ་དམག་རྒྱག་མཁན་དེ་ཚོ་གིས་100%ཐམ་པ་འགྲིག་འདུག་འགྲིག་ཡོད་པ་དེ་ཁོ་རང་ལ་ཡིད་ཆེས་ཡོད་མ་རེད། ཨ་ནི་ད་ལྟ་ཚོང་གི་སྟེང་ནས་དམག་རྒྱག་བསྡད་མཁན་དེ་ཚོ་100%ཐམ་པ་འགྲིག་འདུག་པ་ཁོ་རང་ཚོ་ཡིད་ཆེས་ཡོད་མ་རེད། ད་ག་རེ་ཆགས་འོང་ན་དྲན་ནས་འགྲོ་བསྡད་ཡོད་རེད། དེ་ནས་མར་འགྲོ་བསྡད་ཡོད་རེད། དེ་ཚོ་60%་70་ས་ཁེ་བཟང་ཡོད་པ་ཞིག་ལ་ཆགས་ནས་གཅིག་བྱས་ན་ཁེ་བཟང་མ་རག་པ་བྱས་ནས་གྱོང་རག་སྲིད་པ་རེད། དེ་གཏི་མུག་ཟེར་བ་དེ་གཏི་མུག་བདག་འཛིན་མ་རིག་པ་ཟེར་བ་དེ་ང་ཟེར་བ་སེལཕ་གྷི་ར་སི་པིང་དེ་རྩ་ཆེན་པོ་ལ་བརྟེན་ནས་གཅིག་མཐོང་ཐུབ་ཡོད་མ་རེད། གྲུབ་འབྲས་ག་རེ་ཡོད་པའི་མཐོང་ཡོད་མ་རེད། ད་གང་ལྟར་དམག་རྒྱག་ཡ་དེ་ཚོ་བྱེད་བསྡད་ཡོད། འོ་དེ་ཚོ་ཨེ་ཙམ་པོ་རེད་ད། འོ་དེ་འདྲའི་བསམ་བློ་གཏོང་ད་ཨ་ནི་ཁོང་ཁྲོ་མར་བཀག་ཐུབ་ཀྱི་རེད། ད་ཁོ་རང་དེ་འདྲའི་དེ་འདྲའི་བྱེད་ཀྱི་འདུག་སྟེ་གཅིག་བྱས་ན་ངས་སྐྱེ་བ་སྔོན་མ་བྱས་པ་ལ་བརྟེན་ནས་དེའི་ལན་ཡིན་ས་རེད། ལེ་ལན་ཡིན་ས་རེད། གཅིག་བྱས་ན་ཁོ་རང་འདོད་ཆགས་ཞེ་སྡང་གཏི་མུག་གི་དབང་སྒྱུར་བྱས་ནས་ཨ་ནི་ང་ལ་འདི་འདྲ་བྱེད་དེ་ཡིན་ས་རེད། ང་འདི་འདྲ་བྱེད་དགོས་རྒྱུ་མཚན་གང་ཡང་མེད་བསམ་པའི་གི་བསམ་བློ་དེ་གཏོང་རོ། དེ་ལ། འདི་ག་འདྲས་ཀློག་རེད་སྒང་ལ། འོན་ཀྱང་དགྲས་གནོད་པ་འདི་ཞེས་བྱ་བ་བྱས་པས་ཕན་བཏགས་ཤ་ན་ཤེ་ན་འོ་ད་ར་ད་དགྲ་ལ་ན་ག་ལ་འོ་རེད་ཤེན་དགྲ་ལ་ན། ཨེ་འདྲ་ཅིག་རེད་ས་རེད་ནོ་ད་དེ། ཨང་ཅོག་དགྲས་གནོད་པ་ཟེར་བ་དགྲ་ཅིག་གིས་གནོད་པ་ཅིག་སྐྱེལ་བ་ཅིག་རེད་བ། ད་དཔེར་ན། ང་ཚོ་དགྲ་ཅིག་གིས་གནོད་པ་ཅིག་སྐྱེལ་བྱས་ད་ང་ཚོ་དམག་འདྲ་བོ་ཅིག་བརྒྱབ་ན། འདི་ཞེས་བྱ་བ་ཟེར་བ་ཞེས་པ། ད་གནོད་པ་འདི་ཞེས་བྱ་བ་ཞེས་པས་ཟེར་བ། གནོད་པ་འདི་ལྟ་བུ་ཞེས་བྱ་བ་ཞེས་པས་ད་གནོད་པ་ཅིག་བྱས་པ་ཅིག་རེད་བ། འདི་ལྟ་བུ་ཞེས་བྱ་བ་ཞེས་པས། ཕན་བཏགས་ཤེས་འདྲ་སྙམ་ན་ཟེར། འདི་མིན་འགྲོ་ངས་གོ་བ་འདི་འདྲ་ཅིག་སླེབས་འདུག་སྟེ། ཕན་བཏགས་པ་ད་སོ་སོ་གི་ཕར་ཕན་བཏགས་ཀྱོག་ད་གནོད་སྐྱེལ་ཀྱོག་ཤེས་འདྲ་སྙམ་ན་ཟེར་ལབ་འོང་དུས་ དགྲ་བོ་འདྲ་བོ་ཅིག་རེད་ཟེར་བའི་བཟོ་འདྲ་ཅིག་ལབ་མེད་འགྲོ། སྐྱེ་བ་སྔོན་མ་ལ་ཕར་ཕན་བཏགས་ཀྱོག་ད་གནོད་བྱེད་ཀྱོག་དགྲ་བོ་འདྲ་བོ་ཅིག་འདྲ་སྙམ་ན་ཡང་རང་གི་སྐྱེ་བ་སྔོན་མར་ཕར་གནོད་པ་བྱས་པས། ང་དེ་ཚིག་དེ་ཤན་ཟེར་བའི་གི་ཚིག་དེ་ཤན་ཞུགས་ཟེར་བའི་གི་ཚིག་དེ་དེ་འདྲ་ཅིག་ང་ཚོ་ཅིག་ཅིག་གི་ཤན་ཞུགས་ཤག་ཟེར་བ་དེ་ཨེ་འདྲ་ཅིག་སླེབས་རེད་མ་གཏོགས་དེ་ཤན་དགྲ་ཟེར་བའི་གི་ཚིག་དེ་མཐོང་མྱོང་ཞེ་དྲག་མཐོང་མྱོང་མི་འདུག་ངས་ཚིག་མཛོད་ཅིག་ལྟ། འདི་ཚིག་དེ་ག་བ་ལ་ཤན་ཞུགས་ཟེར་བ་དེ་སླེབས་རེད་ཨ། ཁྱོད་ཚོ་གོ་ར་འདོད་ཀྱི་ལོ། འདི་ལ་ཁོ་རང་ཚིག་འདི་ལ་འགྲེལ་བ་དེ་ལ་ག་རེ་སླེབས་འདུག་ཤན་ཟེར་བ་དེ་ལ། དངོས་ཤན་ཟེར་བ་ལྷད་ཞུགས་པ། འདྲེས་མ་ཟེར་བ་དེ་ལ་གོ་འོས་ས་རེད། འདྲེས་ཟེར་བ་དེ། འདི་འདྲེས་ཟེར་བ་དེ་ག་ནས་མིག་སི་བྱེད་ཀྱོག་འདྲ་བོ་ཅིག་གོ་གི་འདུག་དེ་ག་རེ་ད་ག་རེ་གོ་ཡ་འདུག་དེ། ཁྱོད་རང་ག་རེ་གོ་གི་འདུག་ཅིག་ལབ། སོ་ང་ལ་གསུངས་ཡིན་པས་ཡིན། ཨོ། ང་ད་ལྟ་གོ་བ་གས་རག་མ་སོང་། ཡང་ན་ཕན་བཏགས་ཤན་ལ་ནི་ཀློག་དགོས་ཡིན་ན་ག་འདྲ་ཡིན་ན། མ་རེད་མ་རེད། ཕན་བཏགས་ཤན་མ་རེད། ད་དེ་ཀློག་སྟངས་དེ་དེ་ག་རང་རེད། ཡིན་ན་ཡང་ཕན་བཏགས་ཟེར་ལབ་དགོས་རེད། ཕན་བཏགས་ཟེར། ཤན་དགྲ་མཉམ་ན་ཟེར། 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 ཤན་ཟེར་བ་དེ་ཨ་ནི་ཕན་བཏགས་ཀྱོག་དེ་དང་ཨ་ནི་དགྲ་མཉམ་ན་ཟེར། ཕར་ཕན་བཏགས་ཀྱོག་དང་ཚུར་གནོད་བྱེད་ཀྱོག་དེ་འདྲ་བོ་འདྲ་བོ་རེད་ཟེར་བའི་བཟོ་འདྲ་དེ་འདྲ་ཅིག་ཨ་ལས་ལགས་སོ། ཤན་ཞུགས་ཟེར་བའི་གི་ཚིག་དེ་བེད་སྤྱོད་ཅིག་གཏོང་རེད། འདྲེས་དེ་ཀྱོག་ལབ་པ་རེད། དཔེར་ན་ཨེ་འདྲ་ཅིག་ལབ་རེད་རོ། ངས་ཚོ། ཆུ་སྲིན་སོགས་ལ་ཆུའི་ནང་དུ་ཕར་ཚུར་འགྲོ་ཡག་གི་ཆུ་སྲིན་བྱ་བ་དེ་ལ་ཤན་ཟེར་ཅིག་ད་ཤན་ཞུགས་ཟེར་ན་ང་ཚོ་གཅིག་གི་ཤན་ཞུགས་ཤག་གཅིག་གི་གཅིག་ཤན་ཞུགས་ཤག་ལབ་ཆོག་ཅིག་ཨིན་ཕུ་ལུ་ཨེན་སི་ལབ་ན་འགྲིག་པ་རེད། ཨིན་ཕུ་ལུ་ཨེན་སི་རེད། ཨིན་ཕུ་ལུ་ཨེན་སི་རེད། ཤན་ཞུགས་ཟེར་བ་དེ། ཨིན་ཕུ་ལུ་ཨེན་སི་རེད་བ། ཨིན་ཕུ་ལུ་ཨེན་སི་རེད། ཨིན་ཕུ་ལུ་ཨེན་སི་རེད། ག་རེ་ཟེར་ན་ང་ཚོ་འདི་འདྲའི་མཉམ་དུ་དབྱིན་ཇི་མཉམ་དུ་མང་པོ་འགྲོ་ན་དབྱིན་ཇིའི་ལྟ་གྲུབ་སླེབས་འོང་མཁན་ཅིག་འདུག་དེ་ལ་དབྱིན་ཇིའི་ཤན་ཞུགས་ཟེར་ལབ་རེད། ཨ་ནི་ལགས་སོ། དེ་མིའི་པཱ་ལགས་དེ་ཚོ་མང་པོ་ཅིག་འགྱུར་བ་ཡིན་ན་དེ་མཉམ་དུ་འགྲོ་བ་ཡིན་ན་དེའི་ཤན་ཞུགས་ཤག་ལབ་རེད་ཁོ། སྔོན་མ་ཡིན་འདྲ་ཡོད་མ་རེད། དེའི་ཤན་ཞུགས་ཤག་ད་དཔེ་མ་རབས་ཆགས་ཤག་ལབ་རེད། ད་དེ་ཅིག་འོང་དུས་ད་ལྟ་དེ་ལ་ཤན་ཟེར་བ་དེ་ལྟས་ས་ཡང་དེ་གོ་གི་མི་འདུག་ད་དེ་ག་རེ་ཟེར་ན་དགྲས་གནོད་པ་འདི་ཞེས་བྱ་བ་བྱས་པས། ད་དགྲས་ཀྱིས་སོ་སོ་ལ་གནོད་པ་ཅིག་བྱས་ཡོང་ན། ཕན་བཏགས་ཟེར་བ། ཕན་བཏགས། ཤན་དགྲ་མཉམ་ན། ད་ཕར་ཕན་བཏགས་ཀྱོག་ད་གནོད་བྱེད་ཀྱོག་ད་འདྲ་བོ་འདྲ་བོ་ཅིག་རེད་བ། རེད་བ། ངོ་སྐྱེ་བ་སྔ་མ་སོ་སོ་ཕན་ཡང་བཏགས་ཡོད་ཀྱི་རེད། གནོད་ཡང་བྱེད་ཡོད་ཀྱི་རེད། རེད་བ། ད་གནོད་བྱེད་བྱ་ཀྱོག་སོ་སོ་གི་ཕར་གནོད་བྱེད་ཡོད་ཀྱི་རེད། ཁོ་རང་གི་ཚུར་ཕན་བཏགས་ཡོད་ཀྱི་རེད། རེད་བ། དེའི་ལས་འབྲས་དེ་འཁོར་འདུག་བསམ་པའི་བསམ་བློ་དེ་གཏོང་ད། ཨེ་རེད། དེ་ལས་འོན་ཏོ་ག་རེ་ཟེར་ན། སྐྱེ་བ་སྔ་མ་སོ་སོ་གི་ཕར་གནོད་བྱེད་ཀྱི་རེད་བ། གཞན་གྱིས་ཚུར་ཕན་བཏགས་པ་ཡིན་ན་དེའི་ལས་འབྲས་དེ་ལྟ་ན་འཁོར་ཡོད་ད། ཤན་དགྲ་ཟེར་བ་དེ། ད་དེ་གི་དེ་ལ་གོ་རྒྱུ་སླེབས་ས་རེད། ཤན་ལབ་ན་ང་ཚོ་ཕ་ཡུལ་ཇ་ཀུ་སི་ཅིག་ཡོད་ར་ཤན་ཚོ། ཨོ་དེ་ལ་གོང་དུ་དེ་ཅ་ལག་རེད་བ། ཅ་ལག་རེད་འདུག་དེ་མ་རེད། ད་ད་ལྟ་དེ་རེད་ཤག་རེད་བ། ངས་ཀྱི་ཤེས་ཡིན་ད་ད་དེ་རེད་ཤག་ག་རེ་ཟེར་ན། དགྲས་གནོད་པ་འདི་ཞེས་བྱ་བ་བྱས་པས། ད་དགྲ་ཡིས་སོ་སོ་ལ་གནོད་པ་ཅིག་བྱས་པ་ཡིན་ན། ཕན་བཏགས་ཤན་དགྲ་མཉམ་ན་ཟེར་བ། ད་དེ་འདྲས་ཀྱི་སོ་སོ་གི་ཕན་བཏགས་བྱ་ཀྱོག་དེ་སོ་སོ་གི་སོ་སོ་མི་ལ་ཕར་ཕན་བཏགས་པ་ཡིན་ན་དགྲ་ཡིས་ཚུར་གནོད་པ་སྐྱེལ་གྱི་འདུག་བསམ་པའི་གི་བསམ་བློ་དེ་ཡོང་འདུག་པ་ཡིན་ན་ཟེར་བ། དེ་ག་རེ་ཟེར་ན་སྐྱེ་བ་སྔོན་མ་སོ་སོ་གིས་གཞན་ལ་གནོད་སྐྱེལ་ཡོད་རེད། གཞན་གྱིས་ཚུར་ལ་ཕན་ཐོགས་ཡོད་རེད། དེ་ལས་འབྲས་དེ་འཁོར་ཡོད་རེད་བསམ་བློ་གཏོང་དགོས་རེད། དེ་འདྲ་བོ་ཅིག་རེད། མིག་སི་འདྲ་བོ་ཅིག་བྱ་རྒྱུ་ཅིག་ཤན་ཟེར་བ་དེ་འདྲེས་མ། མཚམས་མཚམས་ལ་སོ་སོ་གི་ཕར་ཕན་བཏགས་དུས་མི་གིས་ཚུར་གནོད་སྐྱེལ་ཡོད་རེད་བ། ད་ལྟ་ཚེ་འདི་ལ་ཡིན་པ་ཅིག་རེད་བ། སྐྱེ་བ་སྔོན་མ་ལ་མི་གིས་ཚུར་ཕན་བཏགས་ཡོད་རེད། སོ་སོ་ཕར་གནོད་སྐྱེལ་ཡོད་རེད། དེ་ལས་འབྲས་དེ་འཁོར་འདུག་བསམ་པའི་བསམ་བློ་དེ་གཏོང་ཟེར། ཤན་དགྲ་ཟེར་བ་དེ་དེ་རེད་ཤག་ད་ཡིན་པ་ཅིག་ཤོག་དེ་འདྲས་ཀྱི་མ་གཏོགས་གོ་བ་རག་མ་སོང་། འདི་ཚིག་ཕྱི་མ་དེ་ལ་ལྟ་བ་ཡིན་ན་དེ་འགྲེལ་བ་དེ་དེ་སླེབས་འདུག་ག་རེ་ཟེར་ན། རང་གི་སྐྱེ་བ་སྔ་མ་སྔོན་མ་ཕར་གནོད་པ་བྱས་པའི་གི་ལན་ཚུར་ལ་འཁོར་བ་ཡིན་ནམ། འོ་དེ་འདྲའི་བསམ་བློ་གཏོང་དགོས་རེད་ལབ་འདུག་དེ་ཅི་འོང་དུས་ཏག་ཏག་སླེབས་འདུག་གོ། རྣམ་པ་གཅིག་ཏུ་ན་འཁོར་བ། ཁོ་རང་གི་ཉོན་མོངས་པ་དེའི་རྒྱུད་བསྐོར་བ་དེ་ད་ཁོ་རང་རང་དབང་མེད་པ་ཅིག་དེ་འདྲ་ཅིག་སླེབས་བསྡད་པ། ཚེ་འདིའི་མའམ་ཉེ་དུ་ལྟ་བུ་ཞིག་གཏོང་བྱེད་ཉུང་སྟེ་ཟེར། ད་ཁྱོད་རང་དཔེ་བཞག་པ་ཡིན་ན་ཟེར་བ། ཚེ་འདི་གི་ཨ་མ། ཨ་ནི། ཚེ་འདི་གི་ཨ་མ་དེ། ཁྱོད་རང་ཨེ་འདྲ་ཅིག་བྱེད་ཀྱི་རེད་བ་ཟེར། གཏོང་བྱེད་ཉུང་ཟེར་དུས་ཨ་ནི་ཅིག་གདོན་འདྲེ་འདྲ་བོ་ཅིག་ཞུགས་ཅིག་རེད་བ། གདོན་འདྲེ་འདྲ་བོ་ཞུགས་ཅིག་སྨྱོན་པ་འདྲ་བོ་ཆགས་སོང་བ་ཡིན་ན་ཟེར་ཡོད་རེད་བ། ཁྱོད་རང་གི་ཚེ་འདི་གི་ཨ་མ་གཏོང་བྱེད་ཉུང་སྟེ་བདག་ལ་མཚོན་ཆ་སོགས་བརྡེག་ཏུ་ཞུགས་ན་ཟེར། ཨ་ནི་ཨ་མ་དེ་གདོན་འདྲེ་ཞུགས་ཅིག་ཨ་ནི་ཨ་མ་དེ་གིས་ཁྱོད་རང་གཟིགས་ག་གྲི་ཅིག་ཁྱེར་ནས་སླེབས་ཡོང་བ་ཡིན་ན་ཟེར་བ། གྲི་ཅིག་ཁྱེར་ནས་སླེབས་ཡོང་བ་ཡིན་ན། ཞུགས་ན། དེ་ལ་ཞེ་སྡང་མི་སྐྱེ་བའི་ཁར་ཟེར། དེ་ལ་ཁོང་ཁྲོ་ལངས་གི་མ་རེད་བ་ཁྱོད་རང་ལ། དེ་ལ་ཕར་ཁོང་ཁྲོ་ལངས། ཞེ་སྡང་ཟེར་བ་དེ་ཁོང་ཁྲོ་རེད་བ། མི་སྐྱེ་བའི་ཁར་ཟེར། ཨ་ནི། ཕར་མ་ལབ་པའི་ཁ་ལ་ད་དུང་ཡག་པོ་བྱས་སོང་ད་ཟེར་ཡ་ཇོ་ངེད་ཚོ་ཁར་ཟེར་བ་དེ་ཁ་ཟེར་བ་དེ་དེ་རེད་རོ། ཨ་ནི་ཚུར་དེ་འདྲའི་ལབ་ཟེར་ཕར་མ་ལབ་པའི་ཁ་ལ་ད་དུང་ཡག་པོ་བྱས་སོང་ད་ཟེར་ཡ་ཇོ་ཁར་ཁར། གདོང་དང་བྲལ་བའི་གི་ཐབས་ལ་བརྩོན་པ། ཞེས་པ་ཞེས་ཟེར་དེ་རེད་བ། ཨ་མ་གདོན་འདྲེ་ཞུགས་ཀྱིས་ཨ་མས་གི་ཁྱོད་རང་ཟེར་ཡག་གི་ཆེད་དུ་གྲི་ཁྱེར་ནས་རྒྱུག་ཡོང་བ་ཡིན་ན། ཨ་མ་ལ་ཕར་གནོད་པ་སྐྱེལ་བའི་གི་ཚབ་ལ་གདོན་འདྲེ་དེ་མེད་པ་བྱེད་ཐབས་བྱེད་ཀྱི་རེད་བ་ཟེར། སང་ཉིན་ཞབས་བརྟན་འདྲ་བོ་གྲུབ་ཀྱིས་ཨ་མ་དེ་ན་ཚ་དེ་དྲག་དགོས་འདུག་ཟེར་ནས་ཨ་ནི་ཁྱོད་རང་ཐབས་ཤེས་གོ་དྲག་བྱེད་ཀྱི་རེད་བ་ཟེར། རེད་བ། དེ་བྱེད་ཀྱི་རེད་བ་ངེད་ཚོ། ཨ་ནི། བརྩོན་པ་ཟེར་འབད་རྩོལ་བྱེད་པ་རེད་བ། ཞེས་ཚེ་སྔོན་མའི་གི་མ་རྒན། ཚེ་སྔོན་མའི་གི་ཨ་མ་རེད་དེ་ཡོད་རེད། ད་ལྟ་གི་དགྲ་དེ་རེད་བ། ཚེ་སྔོན་མའི་གི་ཨ་མ་རེད་དེ་ཡོད་རེད་མ་རྒན། འདི་སྣང་གི་འཁྲུལ་ངོར། འདི་སྣང་ཟེར་དུས་ཚེ་འདི་ལ་སྣང་བ་འཁྲུལ་བར་བྱེད་རེད་བ། ཨེ་ཕི་རིང་རེད་བ། འཁྲུལ་འགྲོ་གི་རེད་ལབ་རེད་བ། ད་ཁྱོད་རང་འཁྲུལ་འགྲོ་གི་ཡོད་རེད། དངོས་གནས་བྱས་ན་ད་ལྟ་ཚེ་འདི་གི་དགྲ་དེ་ཨ་ནི་སྐྱེ་བ་སྔོན་མའི་ཨ་མ་རེད་དེ་ཡོད་རེད། དེ་འཁྲུལ་བྱས་ནས་དགྲ་མཐོང་གི་ཡོད་རེད་ཁྱོད་རང་གི་ད་ལྟ་རེད་བ། དགྲར་བཏགས་པ། དགྲར་བཏགས་པ་ཟེར་དུས་དེ་ལབ་རེད་བ། དགྲ་ཡིན་པ་ངོས་འཛིན་བྱས་པ་ལབ་རེད་བ། བཏགས་ཟེར་དུས། བཏགས་ཟེར་དུས་ངོས་འཛིན་བྱས་པ་ལབ་རེད། ཨ་ནི་ཚིགས་བཅད་གཉིས་སུ་འགྲོ་བ་ཤ་ངེས་སོ། དགྲར་བཏགས་པ་ཟེར། ཉོན་མོངས་པའི་གི་གདོན་གྱིས་ཉུལ་འདུག་པས་ཟེར། ད་ང་རང་ཉོན་མོངས་ཀྱི་ཉོན་མོངས་དུག་ཟེར་བ་གི་སྨྱོ་འདུག་བསམ་དགོས་རེད་ཟེར་བ། ང་རང་ཉོན་མོངས་པའི་གི་ཨ་ནི་ཉུལ་འདུག་ཉུལ་ཟེར་བ་དེ། ས་མ་ཏོ་མ་དེ་གཉའ་ནོར་ཉུལ་ཉུལ་ཟེར་ན་སྨྱོ་འདུག་ཟེར་ཡ་དེ་རེད་རོ། ད་ང་ཚོ་སྨྱོན་པ་ཆགས་ཆགས་ཟེར། ཉོན་མོངས་པའི་གི་གདོན་དེ། ཉོན་མོངས་གདོན་ཟེར་དུས་གདོན་འདྲེ་ལབ་རོ། བྲལ་ཏེ་མེད་པ་སོགས་ལབ་ཡོད་ར། ད་ང་ཚོ་སེ་པ་རེཊ་བྱེད་རོ། ད་བདེ་བ་དང་ལྡན་ན་ད་ཕ་ཕྱོགས་ཀྱི་ཨ་ནི་འདུག་ད་གནོད་པ་སྐྱེལ་བསྡད་མཁན་མི་དེ་ཉོན་མོངས་ཀྱིས་སྨྱོ་འདུག་བསམ་པའི་གི་བསམ་བློ་གཏོང་དགོས་རེད་ཟེར་བ། ད་ཕ་ཕྱོགས་ཀྱི་དགྲ་དེ་ད་དངོས་གནས་བྱས་ན་ང་ལ་གནོད་པ་སྐྱེལ་གི་མ་རེད། སྐྱེལ་དགོས་པའི་རྒྱུ་མཚན་མེད། ཡིན་ན་ཁོ་གནོད་པ་སྐྱེལ་ཡ་ད་ཁོ་སྨྱོ་ཤག་སྨྱོ་བའི་གི་ནད་དེ་ཉོན་མོངས་པ་རེད་ཤག་བསམ་པའི་བསམ་བློ་གཏོང་དགོས་རེད། བདེ་བ་དང་ལྡན་ན་ད་ཁོ་བདེ་བ་དང་ལྡན་ན་ཡག་པོ་རེད་བསམ་པའི་གི་ཁོ་སྨྱོ་ཤག་བསམ་སྐྱེ་མ་རུང་སྙམ་པ་སོགས། སྔར་ལྟར་ཉམས་སུ་ལེན་པ་ནི་གནད་དམ་པ་ཡིན་ཟེར་བ། གནད་འགག་དཔེ་ཆེན་པོ་རེད། གནད་དམ་པ་ཡིན་ཟེར་དུས་གནད་འགག་དཔེ་ཆེན་པོ་རེད། འོ་ན། འོ་ན་ད། གོང་དུ་དགྲ་རྣམས་ཀྱང་མར་གོམས་ཟིན་པས། ད། ཨེ་ནི་མི་དེ་ཚོ་མ་ཡིན་པ་དེ་ངོས་འཛིན་བྱས་ས་ཡོད་རོ། རེ་ཀོག་ནའིཛ་བྱས་ས་ཡོད་རོ་རེད་བ། གོམས་ཟིན་པས། བྱམས་པ་སྐྱེ་དཀའ་བ་ཞིག་མི་ཡོང་ངམ་སྙམ་དུ་དོགས་ན་ཟེར། ད་དགྲ་ཐམས་ཅད་དེ་ལ་ད་དེ་འདི་རེད་ཚར་སོང་ཟེར་ད། འགྲོ་བ་སེམས་ཅན་ཐམས་ཅད་སོ་སོ་མར་གོམས་ཚར་ཏེ་ཨ་ནི་བྱམས་པ་སྒོམ་ཡག་གི་ལྷག་མ་སོང་ཟེར་ད། དྲི་བ་དོགས་པ་དེ་འདྲ་ཡོད་རེད་ཞུ་རོགས་ཚོ་ལ་རོ། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་མ་ཞེས་པའི་སྐབས་སུ་དྲིས་སོ་དྲིས། མ་ཞེས་དྲིས་དྲ་དྲིས་སོ་ཞེས་པའི་སྐབས་སུ་འགྲོ་བ་སེམས་ཅན་ཐམས་ཅད་མ་ཡིན་པ་ཤེས་ཚར་ཡོད་རོ། ཨེ་རེད། སྐབས་དེ་དུས་ལ་འགྲོ་བ་སེམས་ཅན་ཐམས་ཅད་མ་ཡིན་པ་ཤེས་ཚར་བ་ཡིན་ན་ད་བྱམས་པ་སྒོམ་ཡག་གི་ལྷག་མ་སོང་ཟེར། ཨ་ནི་རིམ་པས་ཀྱིས་ནི་འགྲོ་ཡག་གི་མི་འདུག་ཟེར་དོགས་པ་རེད་རོ། དགྲ་རྣམས་ཀྱང་མར་གོམས་ཟིན་པས། བྱམས་པ་སྐྱེ་དཀའ་བ་ཞིག་བྱམས་པ་སྐྱེ་བ་ལ་དཀའ་ལས་ཀྱི་མི་འདུག་ཟེར་བ། ཚེ་འདིའི་གི་ཨ་ལས་དེ་རེད། དཀའ་བ་ཞིག་མི་འོང་ངམ་སྙམ་དོགས་ན་ཟེར། དོགས་པ་ཟེར་དེ་ཌའུཊ་ལབ་རོ། ང་ཚོ་དོགས་པ་དེ་འདྲའི་གི་འདུག་པ་ཡིན་ན། ཤིན་ཏུ་མ་བརྟགས་པ་སྟེ། ཁྱོད་རང་དཔྱད་པ་དཔྱད་མ་བྱས་པའི་རྟགས་རེད། ཨ་ན་ལའིཛ་མ་བྱས་པའི་རྟགས་རེད་ཁྱོད་རང་རོ། ཤིན་ཏུ་མ་བརྟགས་པ་སྟེ་བརྟགས་ཟེར་བ་དང་ཨ་ན་ལའིཛ་ལབ་རོ། ཨ་ནི་ཁྱོད་རང་བརྟག་དཔྱད་དཔྱད་མ་བྱས་པའི་སྐད་ཆ་རེད། ག་རེ་བྱས་ནས་ཟེར་ན། ཁྲེལ་ཆུང་གི་སྐྱེ་བོ་ལ་ལ་ལ། ཁྲེལ་ཆུང་ཟེར་དུས་ངོ་ཚ་ཁྲེལ་མེད་ལབ་དང་ངེད་ཚོ་དེ་རེད། ཁྲེལ་ཆུང་ཟེར་བ་དེ་དངོས་གནས་བྱས་ན་སོ་སོ་ཕ་ཕྱོགས་དེ་ཡག་པོ་བྱས་ན་ཕར་དེ་ལ་ཡག་པོ་བྱེད་དགོས་རེད། ཨ་ནི་བྱེད་དགོས་པའི་གི་རྒྱུ་མཚན་དེ་ག་རེ་ཟེར་ན་ཁྲེལ་ཡོད་པ་ཟེར་ལབ་རོ། ཚུར་ཡག་པོ་བྱེད་རྒྱུ་དེ་ལ་ཕར་ཡག་པོ་བྱེད་མཁན་མི་དེ་ལ་ཁྲེལ་ཡོད་པ་ལབ་རེད། ཚུར་ཡག་པོ་བྱས་ན་ཕར་ཡག་པོ་མ་བྱེད་མཁན་དེ་ལ་ཁྲེལ་མེད་ལབ་རེད། མི་དེ་ལ་ཁྲེལ་མེད་པ་ཟེར། ཁྲེལ་ཟེར་བ་དེ་འདྲ། ཁྲེལ་ཆུང་ཆུང་ཟེར་ད་ཁྲེལ་ཞེ་དྲག་མེད་ཀྱོག་དེ་ཚོ། སྐྱེ་བོ་ལ་ལ་ཟེར་ཁ་ཤས་ཀྱིས་ལབ་རོ། ཚེ་འདིའི་མ་ཡང་བཟོད་པ་དང་ཟེར་བ། ཨ་ནི་མི་ཁྲེལ་མེད་ཁ་ཤས་ཀྱིས་ཚེ་འདིའི་ཨ་མ་ཟེར་གི་རེད་བ། ཨ་མ་ཡིན་པ་ཁོ་རང་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་རེད་དེ་ཡིན་ན་དེ་ལ་བྱམས་པ་སྐྱེ་གི་ཡོད་མ་རེད། དེ་བརྒྱུད་རིམ་ཡོད་རེད། རྩོད་པ་ཅིག་སླེབས་སོང་གོང་དེ་ནས་ལས། འགྲོ་བ་སེམས་ཅན་ཐམས་ཅད་སོ་སོ་མ་ཡིན་པ་ཤེས་ཚར་ན་ཨ་ནི་བྱམས་པ་སྒོམ་གི་རེད་བ་ཟེར་དོགས་པ་ཅིག་སླེབས་སོང་མི་སྐྱེ་གི། འོ་དེ་དོགས་པ་དེ་ཁྱོད་རང་དོགས་པ་དེ་ཆོ་མེད་ཆོག་དོགས་པ་རེད་ཟེར། མ་ཡིན་པ་ཤེས་པ་ཙམ་གྱིས་བྱམས་པ་སྒོམ་པའི་གི་ངེས་པ་ཡོད་མ་རེད་ཟེར། ཨ་ནི་མི་ཁ་ཤས་ཀྱིས་སོ་སོ་ཨ་མ་གཟིགས་དེ་ད་སོ་སོ་ཨ་མ་ཡིན་པ་སོ་སོ་ཧ་གོ་གི་ཡོད་རེད་ཟེར། གཟིགས་ཡོད་རེད་ད། བྱམས་པ་མེད་ནས་གཟིགས་ཡོད་རེད་ཟེར། བྱམས་པ་ཟེར་བ་དེ་ལོགས་ཀ་སྒོམ་དགོས་རེད། ཨ་མ་ཡིན་པ་ངོས་ཟིན་པ་ཙམ་གྱིས་ཀྱི་བྱམས་པ་སྐྱེ་བའི་ངེས་པ་ཡོད་མ་རེད་ཟེར། སོ་སོ་ཨ་མ་གཟིགས་དེ་རེད། ཨ་ནི་ཨ་མ་ཡོད་བཟོ་པ་ཐོག་དགྲར་བལྟས་ཏེ། དེ་དགྲ་ཡིན་པ་བལྟས་ཟེར་བ་དེ་ང་ཚོ་རི་ཀོག་ནའི་ཛི་ཟེར་ཡ་ཅོ་ངོས་འཛིན་བྱེད་ཀྱི་རེད། ཨ་མ་ཡོད་དགྲ་ངོས་འཛིན་བྱེད་མཁན་ཡོད་རེད། དེ་ཡོད་རོགས་ད་དེ་ད་མང་པོ་རོགས་ཡ་ང་ཚོ། གནོད་པ་སྣ་ཚོགས་བྱེད་པ། གནོད་པ་མང་པོ་བྱེད་མཁན་ཡོད་རོགས་ཨ་མ་ལ། ད་དེ་དཔེ་མང་པོ་རེད། གནོད་པ་སྣ་ཚོགས་རེད་བ། ཁ་ཤས་བསད་མཁན་དེ་ཡོད་ཀྱི་རེད། ད་ཁ་ཤས་ཁ་མཆུ་བཙུགས་ནས་ཁང་པ་ད་རྒྱུ་ནོར་གྱི་དོན་དག་ང་ལ་བདག་འདུག་ཟེར་ཕ་མ་དེ་ཚོ་མ་ཕྱི་ལོགས་སྤོས་ནས་ད་དེ་འདྲའི་འདྲ་བོ། ཨེ་འདྲ་མོ་ང་དེ་ལ་སླེབས་ནས་དུས་ཚོད་ཐུང་ཐུང་མ་གཏོགས་མ་རེད། དེ་ན་ཨེ་འདྲ་དཔེ་དེ་བྱེད་འདུག་ཡ། ཨེ་འདྲ་དཔེ་མང་པོ་གོ་ཡག་འདུག་མི་དེ་ཚོ་དེ་ལུང་པ་དེ་ལ། ཨ་ནི་ཕ་མ་དེ་ཚོ་ཤ་ཚ་ཅིག་སྤུ་གུ་དེ་ཚོ་ལ་ཅིག་ད་བྱམས་པོ་འདྲ་བོ་ཅིག་བྱེད། ཁང་པ་དེ་ཚོ་སྤུ་གུའི་མིང་ཐོག་ལ་ཕར་བཟོ། ང་མ་ཤི་བར་དུ་དེ་ལ་བསྡད་ཀྱི་ཡིན་ལབ་ཅིག་བྱེད་ཡག་ཅིག་ཡིག་ཆ་དེ་མ་བཟོ་བ་ཅིག་ཨ་ནི་ཡིག་ཆ་དེ་སྤུ་གུའི་མིང་ཐོག་ལ་བཟོ། སྤུ་གུའི་མིང་ཐོག་ལ་བཟོ་ས་ལོ་གཅིག་གཉིས་རེད་དུས། སྤུ་གུ་དེ་ང་ལས་ཀ་གཞན་དག་ཅིག་ལ་རག་སོང་ས་ཆ་གཞན་དག་ལ་སྤོ་འགྲོ་གི་ཡིན། ཁང་པ་དེ་འཚོང་གཏོང་གི་ཡིན་ཟེར། ཕ་མ་ལ་ཁང་པ་གཅིག་མེད་པ་ཅིག་གཙང་ཁང་པ་དེ་འཚོང་ལ་འགྲོ་འགྲོ་ག་འདྲ་འདུག་ད་གནོད་པ་ཞེ་པོ་ཅིག་ཡོད་རོགས་ཡ། ཕ་མས་གི་ཞེ་པོ་ཅིག་བཀའ་དྲིན་བསྐྱངས་ཡོད་རེད། ཨ་ནི་ད་དུང་གི་ང་ཤི་འགྲོ་དུས་ཁང་པ་ཁྱོད་རང་མིང་ཐོག་བཟོ་ཡིན། ད་མ་ཤི་བར་དེ་མི་བཅུག་རོགས་ད། ཕུད་གཏོང་གི་ཡོད་རོགས་ད། ཚེ་ལས་བརྒལ་བ་རོགས་ད་དེ་ཚོ། འོ་དེ་ཚོ་ཡ་རབས་བཟང་སྤྱོད་ཟེར་བ་དེ་ད། སྔོན་མ་ཡིན་ན་རོགས། འཛམ་གླིང་གང་ག་རེད་རོ། ཆོས་ཆ་ཚང་ལ་ཆོས་ཡོད་རེད། སོ་སོ་གི་ཆོས་ལུགས་རེ་རེ་ཡོད་རེད། ཁ་ཤས་ཡེ་ཤུ་བྱེད་པ་རེད། ཁ་ཤས་ཀྱི་ཁ་ཆེ་བྱེད་པ་རེད། ཁ་ཤས་ཀྱི་ནང་པ་བྱེད་པ་རེད། རྒྱལ་བ་རིན་པོ་ཆེ་རྟག་པ་རེ་ཞིག་གསུངས་དེང་དུ་ངེད་ཚོ་ལྟ་གྲུབ་ཀྱི་སྐོར་དེ་ཏོག་ཙམ་མ་འདྲ་རེད་མ་གཏོགས་པ་ལ་སྤྱོད་པའི་སྐོར་དེ་གཅིག་པ་གཅིག་རྐྱང་རེད་གང་ག་ལ། ཡ་རབས་བཟང་སྤྱོད་རྐྱང་རྐྱང་བསླབ་ཡ་རེད་གང་ག་ལ། ཁྱད་པར་ཅིག་ཡོད་མ་རེད། ཨ་ནི་ཡ་རབས་བཟང་སྤྱོད་ཀྱི་བསླབ་ཡ་དེ་ལ་བརྟེན་ནས་འཛམ་གླིང་གང་ག་དེ་ལ་ཡ་ཐག་གཅོད་འདྲ་བོ་བྱེད། བྱས་ཏེ་ཡོད་ར། ཕན་ཚུན་ཕ་མ་དང་མི་ཚང་དང་དེ་ཚོ་གཅིག་གཅིག་སོ་སོ་གི་དང་བླངས་ཀྱི་སྟེང་ནས་ཕན་ཚུན་ཡག་པོ་བྱས་ཏེ་ཡག་གི་ཡོད་དེ་ཡོད་ར། ད་ད་ལྟ་མ་དེ་མ་ཉམས་བྱས་ནས་སོ་སོ་གཅིག་པུ་ལ་བསམ་བློ་གཏོང་དགོས་རེད། ཡར་རྒྱས་འགྲོ་དགོས་རེད། སོ་སོ་རང་གིས་སོ་སོ་བསམ་བློ་གཏོང་གི་རེད་མ་གཏོགས་ལབ་ཡོང་དུས་ཨ་ནི་སོ་སོ་རང་གི་བསམ་ཤེས་ཟེར་བ་ཞེ་དྲག་མེད། ཁྲིམས་རང་གི་སྟེང་ནས་ད་འགྲོ་ཡག་ཅིག་ད་སུ་གཅིག་ལ་གཅིག་གཅིག་ཡིད་ཆེས་མེད་དེ་ཅོག་ཕ་མ་བུ་ཕྲུག་བར་ལ་ཡིན་ན་ཡིད་ཆེས་མེད་དེ་ཅོག་ཨ་ནི་ཡིད་ཆེས་བྱེད་ཁག་པོ་འདུག་ཡ། ཁོང་པ་ཨེ་འདྲ་བཙོང་སྤུས་འོང་དུས་སྐྱ་སེང་པོ་ཞུ་འདུག་ད་དེ་འདྲ་བྱེད་འོང་ས་སླེབས་དུས་གཅིག་མཐོང་ན་ཨ་ནི་གཞན་དག་ཚོ་དོགས་པ་ཟ་གི་རོགས་ཡ། གང་ག་དེ་ལ་འོ་དེ་འདྲ་རེད། ད་དེ་ཚོ་དེ་ཆོས་ཟེར་བ་དེ་ཚོ་ཕར་མེད་པ་འདྲ་བོ་ཆགས། ཨ་ནི་ད་ཆོས་ཟེར་བ་དེ་ཁ་ཤས་ལ་སངས་རྒྱས་པ་དང་སྐྱེ་བ་དང་ཕྱི་མ་དང་དེ་ཚོ་ཤེས་ཡོད་རེད་རོ། ད་དེ་འདྲའི་གི་འགྲོ་ཐུབ་ན་ཡག་པོ་རེད་དེ། ཡིན་ན་ཡང་ཚེ་འདི་ལ་ཨ་ནི་ཅིག་སོ་སོ་སེམས་སྐྱིད་པོ་དང་བདེ་སྐྱིད་དང་ཕན་ཚུན་ཡིད་ཆེས་དང་དེ་ཚོ་ལ་ཕན་ཐོགས་ཆེ་བོ་ཅིག་འདུག་བ། ཆོས་ཟེར་བ་དེ་ཡུག་ཐག་ཆོད་ཡུག་དེང་དོ། ད་དེ་ཚོ་གང་ག་མེད་པ་ཆགས་འགྲོ་རོ། ད་དེ་འོག་དེ་རེད་བ། སེམས་ཅན་རྣམས་ལ་བྱམས་པ་བསྒོམས་ནས་ཟེར། ད་འགྲོ་བ་སེམས་ཅན་ཐམས་ཅད་ལ་བྱམས་པ་བསྒོམས། བྱམས་པ་སྒོམ་ཚུལ་དེ་ག་འདྲ་རེད་ཟེར་ན། དགེ་བཤེས་པོ་ཏོ་བ་ལ་ཨ་ནི་ཨ་མ་ཅིག་གིས་དྲི་བ་གཏོང་རེད་ཟེར་ལབ་རོགས། བྱམས་པ་སྒོམ་དུས་ག་འདྲས་སྒོམ་གི་རེད། འགྲོ་བ་སེམས་ཅན་ཐམས་ཅད་བྱམས་པ་སྒོམ་དུས་ག་འདྲས་སྒོམ་གི་རེད། ཨ་ནི་ཁྱོད་རང་གི་སྤུ་གུ་དེ་ཁྱོད་རང་གིས་ག་འདྲས་ཀྱི་མཐོང་འདུག་ན་དེ་འདྲས་འདྲ་བོ་ཅིག་མཐོང་བ་བྱེད་ད་ནི་འགྲིག་རེད་ཟེར་ལབ། ད་བྱམས་པ་སྒོམ་ཚུལ་དེ་རེད་ཟེར་ལབ། ཁྱོད་རང་གི་སྤུ་གུ་དེ་ཁྱོད་རང་གིས་ག་འདྲས་ཀྱི་མཐོང་འདུག་བ་ཡིན་ན་འགྲོ་བ་སེམས་ཅན་ཐམས་ཅད་དེ་ནང་བཞིན་གྱི་མཐོང་བ་བྱེད་ད་ནི་འགྲིག་ཡོད་རེད་ཟེར་ལབ། བྱམས་པ་སྒོམ་དུས་དེ་རེད། གོང་ནས་སྙིང་རྗེ་ནི་སྔར་ལྟར་ཚེ་འདིའི་མ་སྡུག་བསྔལ་གསུམ་པོ་གང་རུང་གིས་མནར་བ་ལ་དམིགས་ནས། ད་རུང་སྙིང་རྗེ་སྒོམ་ཚུལ་དེ་ཤེས་དགོས་རོ། སྙིང་རྗེ་ག་འདྲས་ཅིག་སྒོམ་གི་རེད་ཟེར་ལབ་ཡོང་དུས་སྔར་ལྟར་སུ་སྔོན་མ་ལབ་ཚར་ཡིན་པ། སྔོན་མ་ག་རེ་ལབ་ཡོད་རེད་ཟེར་བ་ཡིན་ན། ཚེ་འདིའི་མ། ཚེ་འདི་ཡི་ཨ་མ་བྱེད་རོ། སྡུག་བསྔལ་གསུམ་ཟེར་བ་དེ་ངས་ཚོ་ཤེས་ཚར་ཡིན་པ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་དེ་ཤེས་ཚར་ཡིན་པ། སྡུག་བསྔལ་གསུམ་པོ་གང་རུང་གིས་མནར་བ་ཟེར་དུས། ད་མནར་ཟེར་དུས་སྡུག་བསྔལ་གྱི་དཔེ་དཀའ་ངལ་འཕྲད་སོང་ཟེར་ཡ་དེ་རོ། སྡུག་བསྔལ་དཔེ་དཀའ་ངལ་ཞེ་པོ་འཕྲད་ཤག་ཟེར་ཡ་དེ་མནར་བ། དམིགས་ནས་ཟེར་དུས་དེ་ལ་བསམ་བློ་གཏོང་ནས་ལབ་རོ། དམིགས་ནས་ཟེར་དུས་དེ་ལ་བསམ་བློ་གཏོང་ནས། ཀྱེ་མ་ཟེར་བ་དེ་སྡུག་སྐད་རྒྱབ་པའི་སྐད་ཆ་རེད་རོ། ཨ་ཁ་ཟེར་བའི་བཟོ་འདྲ་རེད། ཀྱེ་གནའ་སྔ་མོ་གི་ཚིག་དེ་ཚོ་ལ་ཀྱེ་མ་ཟེར་ལབ་རེད་རོ། ཀྱེ་མ་ཀྱེ་ཧུད་ཟེར་བའི་བཟོ་འདྲ། ཨ་ཁ་ཟེར་བའི་བཟོ་འདྲ་རེད་རོ། བདག་གི་ཚེ་འདིའི་མ་ལ་ཟེར། སྡུག་བསྔལ་གྱིས་དངོས་སུ་མནར་ཟེར་བ། ད་ཚེ་འདིའི་ཨ་མ་དེ་སྡུག་བསྔལ་ཞེ་པོ་ཅིག་མྱོང་བསྡད་འདུག་ཡང་ན་ན་ཚ་མྱོང་བསྡད། ཡང་ན་ཁ་ལག་མ་རག་པ། ཡང་ན་དུག་ལོག་མ་རག་པ་དཀའ་ངལ་མྱོང་བསྡད་འདུག་ཀུན་འབྱུང་གིས་བརྒྱུད་ནས་གནོད་པས། ཀུན་འབྱུང་ཟེར་བ་དེ་ད་ག་འདྲས་ཅིག་བཞག་སོང་། ཀུན་འབྱུང་ཟེར་བ་དེ་ཅིག་ཅིག་བཞག་ད། ཀུན་འབྱུང་གཙོ་བོ་ག་འདྲས་ཅིག་ལ་ངོས་ཟིན་སོང་། ང་ཚོ་བདེན་པ་བཞི་ཤེས་རོགས། སྐྱེས་བུ་འབྲིང་གི་སྐབས་སུ་བདེན་པ་བཞི་ཤེས་འོང་དུས་ཀུན་འབྱུང་ཟེར་བ་དེ་ཤེས་རོགས། ང་ཚོ་ད་ལྟ་སྡུག་བསྔལ་ཡོད་དེ་ཡ་དེ་སྡུག་བསྔལ་གྱིས་དངོས་སུ་གནོད་ཡོད་རེད་ཟེར་བ། ཌའི་རེཀ་གནོད་ཡོད་རེད་ཟེར་བ། ཀུན་འབྱུང་ཟེར་བ་དེ་གི་བརྒྱུད་ནས་ཨིན་ཌའི་རེཀ་གནོད་ཡོད་རེད་ཟེར་བ། ང་ཚོ་ལ་གནོད་པ་ཅིག་ཡོད་རེད། ད་ཀུན་འབྱུང་ཟེར་བ་དེ་ག་འདྲས་ཅིག་ངོས་ཟིན། ཡ་དེ་ཅིག་གིས་ཀུན་འབྱུང་གི་ངོས་ཟིན་ནས་ཀུན་འབྱུང་གིས་ང་ཚོ་ལ་བརྒྱུད་ནས་གནོད་ཚུལ་ཅིག་ཤེས། ཀུན་འབྱུང་ དེ་ལ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས། ཨ་ནི་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཟེར་ན་ཆུ་ཚད་ཏོག་ཙམ་མཐོ་དྲགས་སོང་ཁྱོད་རང་། བརྒྱ་ཆ་འདྲ་བོ་མ་གོང་ཚད་འདྲ་བོ་ཏོག་ཙམ་མར་ཕབ་ན་མི་མང་པོ་ཅིག་གོ་ས་མ་རེད། ལས་ཀྱི་ཀུན་འབྱུང་ལ་ད་ལས་མི་དགེ་བའི་ལས། མི་དགེ་བའི་ལས་དེ་ཉོན་མོངས་ཀྱི་དབང་གིས་སོ་སོ་གི་ད་དེ་ག་འདྲ་ཞུ་དགོས་རེད། ད་ལས་མི་དགེ་བ་བྱེད་ཡས་དེ་སོ་སོ་གཏི་མུག་གི་དབང་གིས་ཧ་མ་གོ་བ་བྱེད། བདེ་བ་དེ་འདོད་པ་འདོད་ཡས་བདེ་བ་འདོད་པ་ཅིག་ལ་ཡང་ལས་ཀ་བྱེད་ག་འགྲོ་དུས་སྡུག་བསྔལ་སྒྲུབ་པའི་གི་ལས་ཀ་ཅིག་བྱེད་པ་དེ་འོ་དེ་འདྲས་དེ། དེ་རེད་ཤག་དེ་རེད་ཤག་ད་དཔེར་ན་ང་ཚོ་ད་ལྟ་ང་ཚོ་ལ་སྡུག་བསྔལ་གྱི་ཡོད་པ་བྱེད་རོགས། ད་མི་འདྲ་བོ་ཡིན་ན་ད་མི་སུ་ཡིན་ན་ང་ཚོ་ཆམ་པ་འདྲ་བོ་ཅིག་ན་སོང་ན་ད་དཀའ་ངལ་དཔེ་ན་སོང་ད་དཔེ་དཀའ་ལས་འདུག་ཟེར་ཡག་སོང་ན། ད་དེ་ན་ཚ་དེ་གི་དངོས་སུ་གནོད་ཡོད་རེད་རོ། ང་ཚོ་ལ་དངོས་སུ་སེམས་ལ་གནོད་ཡོད་རེད། ལུས་པོ་ལ་གནོད་ཡོད་རེད། ཆམ་པ་འདྲ་བོ་ཅིག་ན་སོང་ན་སྡུག་བསྔལ་རེད་རོ། སྡུག་བསྔལ་གྱི་སྡུག་བསྔལ་རེད་རོ། སྡུག་བསྔལ་གྱི་སྡུག་བསྔལ་ང་ཚོ་དངོས་སུ་གནོད་ཡོད་རེད་རོ། དངོས་སུ་གནོད་ཡོད་རེད། ཀྱེ་ཀྱེ། དེ་སྡུག་བསྔལ་དེ་ག་ནས་ཡོང་རེད་ཟེར་ལབ་འོང་དུས། གཙོ་བོ་ཐུག་ས་ཀུན་འབྱུང་ལ་ཐུག་བསྡད་ཡོད་རེད་ད་ཟེར་ལབ་རོ། ཀུན་འབྱུང་ག་རེ་བྱས་རེད་ཟེར་ན། ཁྱོད་རང་སྐྱེ་བ་སྔོན་མ་ལས་ཅིག་བསགས་ཚར་ཡོད་རེད་ཟེར། ད་སྐྱེ་བ་སྔོན་མ་ཚེ་སྔོན་མ་ན་མ་ལབ་ན་འགྲིག་འདུག་རོ། ཁྱོད་རང་དེ་རིང་ཆམ་པ་འདྲ་བོ་ཅིག་ན་ཅིག་བྱས་སོང་བ་ཡིན་ན། ཁྱོད་རང་གཟབ་གཟབ་མ་བྱས་པ་ཅིག་ཨ་ནི་ཆམ་པ་ན་ས་ཅིག་རྒྱུག་བྱས་ན་ཨ་ནི་ཁྱོད་རང་ཆམ་པ་ན་བསྡད་ཀྱོག་རེད་རོ། ལས་དེ་བསགས་རེད་ཁྱོད་རང་གི། ཆམ་པ་ན་ཡག་གི་ལས་དེ་བསགས་ཚར་རེད་ཁྱོད་རང་གི་རོ། གཟབ་གཟབ་མ་བྱས་པ་ཅིག་རྒྱུག་བསྡད་ཡག་དེ་ལས་བསགས་བསྡད་ཡོད་རེད་རོ་ཁྱོད་རང་གི། ལས་བསགས་བསྡད་ཡོད་རེད། ཨ་ནི་དེ་རིང་གཟབ་གཟབ་མ་བྱས་པ་ཅིག་ཡར་རྒྱུག་མར་རྒྱུག་བྱས་ནས་སང་ཉིན་ཆམ་པ་ན་སོང་ན་སང་ཉིན་ཆམ་པ་ཡི་གི་སྡུག་བསྔལ་དེ་སྤྲད་གི་རེད། དེ་རིང་ལས་དེ་བསགས་རེད་ཁྱོད་རང་གི། ན་ཡག་གི་ག་ས་ག་ལ་རྒྱུག་བསྡད་ཡག་དེ་གི་ཆམ་པ་དེ་ན་རེད། ཨ་ནི་ན་ཚ་ན་ཡག་གི་ཁ་མ་འཕྲོད་པའི་ཁ་ལག་མང་པོ་ཟ་ནས་སང་ཉིན་ཆམ་པ་དེ་སྡུག་རུ་འགྲོ་རེད་རོ། དེ་ལས་ཀྱི་ཀུན་འབྱུང་། ལས་ཀྱི་ཀུན་འབྱུང་། དེ་ག་ནས་ཡོང་རེད། ལས་དེ་ག་ནས་བསགས་རེད་ཟེར་ན། བདག་འཛིན་མ་རིག་པ་ལ་བརྟེན་ནས་ཡོང་རེད་ཟེར་ལབ། བདག་འཛིན་མ་རིག་པ། ང་ཟེར་ནས་ཅིག་ཡར་རྒྱུག་མར་རྒྱུག་ཅིག་ཧ་མ་གོ་བ་དེ་ཨ་ནི་མགོ་མ་ཚོས་པ་ལ་བརྟེན་ནས་དེ་ཡོང་བསྡད་ཀྱོག་རེད་ཟེར་ལབ་པ་རེད་རོ། ད་ད་ལྟ་ང་ཚོ་སྐྱེ་བ་སྔ་ཕྱི་ལ་བཤད་པ་ཡིན་ན་ད་ལྟ་ང་ཚོ་དཀའ་ངལ་དང་མ་འགྲིག་པ་དང་ག་རེ་ཡོད་པ་ཡིན་ན་ཨ་ནི་ཁ་ཤས་འདི་འདྲ་འདུག་མི་ཁ་ཤས། ད་ལམ་འགྲོ་འདི་ཅིག་རྒྱུག་མ་དགོས་དེ་དངོས་གནས་འདུག་བ། མི་ཁ་ཤས་མི་ཡིས་ལྟ་བ་ཡིན་ན་ཅིག་མི་གྲུང་པོ་དེ་འདྲ་ཡོད་ཀྱོག་གཟུགས་པོ་ཡིན་ན་ཐོང་ཐོང་འདྲ་བོ་ཡོད་བསྡད་ཀྱོག་མི་རྣམ་ཅོག་འདྲ་བོ་ཡོད་བསྡད་ཀྱོག་སློབ་སྦྱོང་ཡོད་བསྡད་ཀྱོག་ཡིན་ན་ཡང་མི་ཚེ་དེ་ལ་ལས་ཀ་གཅིག་གཅིག་དེ་མ་ཚ་ཐེབས། གཉིས་གཅིག་དེ་ལས་ཀ་ཤོར། གསུམ་གཅིག་ལམ་འགྲོ་གཅིག་ཀྱང་མ་ཚོ་མི་ཚེ་དེ་ལ་ག་རེ་ད་ངས་བྱེད་ཡ་མེད་ན་མེད་ཅིག་བྱེད་ཡི། ཅིག་གང་གི་ལམ་འགྲོ་ཀྱང་མ་སོང་ཁ་གཅིག་རེད་མ་སོང་ཟེར་མཁན་དེ་འདྲ་འདུག་ད་དེ་དངོས་གནས་བྱས་ན་འདི་མི་འདི་འཇོན་ས་རོ། རྣམ་ཅོག་འདི་འདུག་སློབ་སྦྱོང་འདི་འདུག་ཡིན་ན་གཅིག་ལམ་འགྲོ་ཀྱང་མི་འདུག་ཁྱད་མཚར་ས་ས་འདྲ་འདུག་མི་ཁ་ཤས་རོ་ཡ། འོ་དེའི་གི་རིགས་དེ་ཚོ་སྡུག་བསྔལ་མྱོང་གི་ཡོད་རེད། སྡུག་བསྔལ་གྱི་དངོས་སུ་དཀའ་ངལ་འཕྲད་ཡོད་རེད། ཁོ་རྒྱུད་ནས་ག་རེ་བྱས་ན་སྐྱེ་བ་སྔ་མ་ལས་སྡུག་ཅག་ཅིག་བསགས་ཚར་ཡོད་རེད་ཁོ་རང་གིས། ལས་སྡུག་ཅག་ཅིག་བསགས་ཚར་རེད། ལས་སྡུག་ཅག་དེ་མིའི་གི་ཅ་ལག་འཕྲོག་ཡག་རེད། མི་ལ་མགོ་སྐོར་ཡག་རེད། མིའི་གི་མི་ལ་ཧམ་པ་བཤད་ཡག་རེད། དེ་ག་ནས་ཡོང་རེད་ཟེར་ན། ང་ཟེར་བ་གི་བདག་ཏུ་གྲུབ་པ་འཛིན་པའི་གི་བདག་འཛིན། ཨ་ནི་ཉོན་མོངས་པའི་གི། ད་འདི་ཅིག་ཤེས་སོང་། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ཟེར་བ། ལས་ཀྱི་ཀུན་འབྱུང་ཟེར་བ་དེ་ལས་ཅིག་བསགས་ཡོད་ར། སོ་སོ་སྐར་མ་ཅིག་བསགས་ཡོད་ར། འོ་དེ་ལ་ལས་ཀྱི་ཀུན་འབྱུང་། ཉོན་མོངས་པ་ཟེར་བ་དེ་བདག་འཛིན། ང་བསམ་པའི་གི་འོ་འཛིན་པ་དེ་ལ་བརྟེན་ནས་ཡོང་བ་རེད། ཁྱོད་ཚོ་དྲི་བ་འདུག་ན་དྲི་བ་གཏོང་འདུག་ཅི་ཡ། ང་ཚོ་ད་སྐར་མ་ཁ་ཤས་ཀྱི་མ་གཏོགས་མི་འགྲོ་འགྲོ་བཞག་ཡིན་ད། གནོད་པའི་གི་འདི་རེད་དོ། དངོས་སུ་གནོད་ཀུན་འབྱུང་གི་བརྒྱུད་ནས་གནོད་པས་ཟེར། བདེ་བའི་གོ་སྐབས་ཅུང་ཟད་ཀྱང་མི་འདུག་ཟེར། ད་ང་ཚོ་བདེ་བ་ཡོང་བའི་གི་གོ་སྐབས་ཟེར་ན་ཅང་ཟེར། ས་ས་མི་འདུག་ཟེར། ད་སྡུག་བསྔལ་རྐྱང་རྐྱང་མྱོང་བསྡད་འདུག་ཟེར། བདེ་བའི་གོ་སྐབས་ཅུང་ཟད་ཀྱང་མི་འདུག་ཟེར། སྡུག་བསྔལ་འདི་ལས་ཐར་ན་ཅི་མ་རུང་བསམ་སྟེ་ངག་ནས་ཟེར། ད་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ཅིག་མྱོང་ཤག་ང་རང་ཡང་སྡུག་བསྔལ་མྱོང་ཤག་ཐམས་ཅད་སྡུག་བསྔལ་མྱོང་བསྡད་འདུག་སྡུག་བསྔལ་འདི་ལས་ཅིག་ཐར་ན་དཔེ་མི་སྲིད་པའི་ཡག་པོ་འདུག་ཅི་མ་རུང་ཟེར་བ་དེ་སྡུག་བསྔལ་འདི་ལས་ཅིག་ཐར་ན་དཔེ་ཡག་པོ་ཡོང་ས་རེད་ཟེར་ཡ་ཅོག་ངས་སོ་སྡུག་བསྔལ་འདི་ལས་ཅིག་ཐར་སོང་ན་དཔེ་ཡག་པོ་ཡོང་ས་རེད་ཅི་མ་རུང་བསམ་ནས། ད་ངག་ནས་ཁ་ནས་རོ། སྡུག་བསྔལ་གྱིས་མནར་བའི་མ་རྒན་སེམས་ཅན་འདི་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་། སྡུག་བསྔལ་དང་བྲལ་བར་གྱུར་ཅིག་དེ་ང་ཚོ་ནམ་རྒྱུན་བྱང་སྡོམ་སྤྱོད་པ་དེ་ཡ་དེ་རེད་མི་འདུག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་དེ་ད་ག་རུ་རེད་དོ། དེ་ཚིག་དེ་གཅིག་རོ། ཅི་ནས་ཀྱང་སྡུག་བསྔལ་དང་བྲལ་བར་བྱའོ། ད་ངེས་པར་དུ་སྡུག་བསྔལ་ལས་བྲལ་བར་ཤོག། སྡུག་བསྔལ་དེ་བྲལ་ན་དཔེ་མི་སྲིད་པའི་ཡག་པོ་ཡོང་ས་རེད། སྡུག་བསྔལ་ལས་ཨ་ནི་བྲལ་བར་ཤོག་ཟེར་བ་ཅིག་བྱེད། ཞེས་མང་དུ་བརྗོད་ཅིང་། ཁ་ནས་མང་པོ་བརྗོད་ལབ་ཟེར་བ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། འདི་ཁ་ལ་སྐྱོར་ཅིག། ཡིད་ལ་བསམ་པར་བྱའོ་ཟེར། སེམས་ནང་ལ་ཨེ་འདྲའི་བསམ་བློ་གཏོང་ཟེར། ཁ་གཅིག་པུ་གཏོང་སྐྱོར་བསྡད་པ་ཡིན་ན་ཕན་ཐོགས་ཀྱི་ཡོད་མ་རེད། དེ་ཡང་། ད་བསམ་བློ་གཏོང་ས་དེ་སུ་ལ་བསམ་བློ་གཏོང་དགོས་རེད་ཟེར་ན། དེ་ཡང་། དགྲ། གཉེན། བར་མ། དགྲ་ཟེར་བ་ཨེ་ནི་མི་གཅིག་རེད་བ། གཉེན་ཟེར་བ་དེ་ཁ་ཟན་དང་ད་སྤུན་ཀྱག་དང་ད་ཕ་མ་དེ་ཚོ་གཅིག། བར་མ་ཟེར་བ་སི་ཊྲེན་ཇར་ཟེར་ཡ་ཅོ་གང་ཡང་མ་ཡིན་པ་རེད་བ། དགྲ་ཡང་མ་ཡིན་པ་གཉེན་ཡང་མ་ཡིན་པ། བར་མ་མཐའ་དག་ལ་ཁ་སྤུ་སྟེ། ཁ་སྤུ་སྟེ་ཟེར་དུས་གཅིག་མགོ་ལ་གོམ་གཅིག་རྒྱབ། དང་པོ་ཨ་ནི་སོ་སོ་གི་གཉེན་མགོ་ལ་གོམ་རྒྱབ། དེ་ལས་སླ་རོ། དེ་ནས་བར་མ་དེ་ལ་གོམ་རྒྱབ། དེ་ནས་དགྲ་ལ་གོམ་རྒྱབ། ཡང་དེ་འདྲའི་དེ་འདྲའི་ཅིག་ཕར་ཅིག་ཆ་མཉམ་པོ་འདྲ་བོ་ཅིག་འདྲ་བོ་འདྲ་བོ་ཅིག་ཨ་ནི་བཟོ་ཅིག་རོ། ཨ་ནི་བློ་དེ་གཅིག་པ་གཅིག་རྐྱང་ཅིག་སྐྱེས་སོང་བ་ཡིན་ན་ཨ་ནི་འགྲིག་ཡོད་རེད་ཟེར་བ། ཁ་སྤུ་ཟེར་དུས་གཅིག་ཏུ་མུབ་འདྲ་བོ་ཅིག་བྱས་པ་དེ་ལབ་རོ། དེ་དག་ཀྱང་སྐྱེས་བུ། དེ་དག་ཀྱང་སྐྱེས་བུ་ཆུང་འབྲིང་གི་ཉམས་ལེན་ཉམས་འོག་ཏུ་ཆུད་ན་ཟེར་བ། ད་ཁྱོད་རང་ད་ལྟ་གོམ་རྒྱག་ཐོག་ཅིག་འདུག་བ་ཟེར། དགྲ་གཉེན་བར་མ་དེ་ཚོ་གོམ་རྒྱག་ཐོག་དེ། སྐྱེས་བུ་ཆུང་གི་སྐབས་སུ་ག་རེ་ཤེས་ཡོད་རེད་ཟེར་ན། སོ་སོ་སྡུག་བསྔལ་ལས་བྲལ་ན་བསམ་པའི་གི་བསམ་བློ་དེ་ཤེས་ཡོད་རེད་བ། ཨེ་རེད། སྐྱེས་བུ་འབྲིང་གི་སྐབས་སུ་སོ་སོ་ཐར་པ་ཐོབ་ན་བསམ་པའི་གི་བསམ་བློ་ཅིག་དགོས་རེད་ཟེར་ཤེས་ཡོད་རེད་བ། དེ་ཚོ་ཉམས་ལེན་དེ་ཡོད་པ་ཡིན་ན་ཟེར་བ། ཉམས་ལེན་དེ་ཡོད་པ་ཡིན་ན། རང་ཉམས་ལ་དཔག་སྟེ་གོམ་སླ་བར་ལམ་རིམ་ཆེན་མོ་ལས་གསུངས་སོ་ཟེར། སྐྱེས་བུ་ཆུང་གི་སྐབས་སུ་གོམ་ག་རེ་རྒྱག་གི་ཟེར། ང་ངན་སོང་གསུམ་ལས་ཐར་ན། ངན་སོང་གསུམ་གྱི་སྡུག་བསྔལ་དེ་ལ་སྐྲག་ནས་ངན་སོང་གསུམ་ལས་ཐར་ན་བསམ་པའི་གོམ་དེ་བརྒྱབ་ཚར་རེད། སྐྱེས་བུ་འབྲིང་གི་སྐབས་སུ་འཁོར་བའི་སྡུག་བསྔལ་ལ་སྐྲག། འཁོར་བའི་སྡུག་བསྔལ་ལ་ཞེད། ཐར་པ་ཐོབ་ན་བསམ་པའི་གི་བསམ་བློ་དེ་གོམ་ཚར་རེད། ད་དེ་ལ་གོམས་འདྲིས་ཡག་པོ་ཅིག་ཡོད་ན། ཨ་ནི། དེའི་གི་གོམ་རྒྱག་ཐོག་དེ་གཅིག་པ་གཅིག་རྐྱང་གཞན་དག་ལ་བསམ་བློ་གཏོང་ད་ཨ་ནི་སྟབས་བདེ་བོ་ཞིག་རེད་སོང་ཨ། ཨ་ནི་གཞན་དག་དེ་ཚོ་འཁོར་བའི་སྡུག་བསྔལ་ལས་ཐར་ན་ཡག་པོ་རེད། ངན་སོང་གི་སྡུག་བསྔལ་ལས་ཐར་ན་ཡག་པོ་རེད། ང་ཡང་སྐྱེས་བུ་ཆུང་གི་སྐབས་སུ་འཁོར་བའི་སྡུག་བསྔལ་ལ་ཞེད་སོང་། འབྲིང་གི་སྐབས་སུ་མ་རེད། ཆུང་གི་སྐབས་སུ་ངན་སོང་སྡུག་བསྔལ་ལ་ཞེད་སོང་། འབྲིང་གི་སྐབས་སུ་འཁོར་བའི་སྡུག་བསྔལ་ལ་ཞེད་སོང་། འདི་ཚོ་དེ་ནང་བཞིན་ཞེད་གི་ཡོད་རེད། འདི་ཚོ་གཅིག་པ་གཅིག་རྐྱང་ང་དང་གཅིག་པ་གཅིག་རྐྱང་རེད། བདེ་བ་འདོད་པ་གཅིག་པ་རེད། སྡུག་བསྔལ་མི་འདོད་པ་གཅིག་པ་རེད། ཨ་ནི་གཅིག་པ་གཅིག་རྐྱང་ངན་སོང་གི་ལ་མ་སྐྱེ་བ་དང་། ཨ་ནི་འཁོར་བ་ལ་མ་སྐྱེ་བ་ཚོ་བྱུང་ན་བསམ་ནས་གོམ་བརྒྱབ་ན་ལས་སླ་གི་རེད་ཟེར་བ། གོམ་བརྒྱབ་ཚར་བ་ཡིན་ཙང་ད་གང་ཡང་གོམ་མེད་ན་ཁག་པོ་རེད་ཟེར་བ་དེ་རེད་དོ། དེ་དག་སྐྱེས་བུ་ཆུང་ངུ་དང་འབྲིང་གི་ཉམས་ལེན་ཟེར་དུས། ཉམས་ལེན་གཉིས་དེ་བཤད་ཡིན་པ། ཆུང་ངུ་གི་ཉམས་ལེན་དེ་ངན་སོང་གི་སྡུག་བསྔལ་ལས་ཐར་ན། འབྲིང་གི་སྐབས་སུ་ཐར་པ་ལས་ཐོབ་ན། ཉམས་འོག་ཟེར་དུས་འདིར་གོམ་རྒྱག་ཐོག་དེའི་འོག་ཏུ་ཚུད་བསྡད་པ་ལབ་རོ། དེའི་འོག་ཏུ་ཚུད་བསྡད་པ། ཉམས་འོག་ཟེར་དུས་ཉམས་ལེན་འོག་ཏུ་ཚུད་བསྡད་པ་ལབ། ག་རེ་ཟེར་ན། འཁོར་བ་ལས་ཐར་ན་བསམ་པའི་གི་བསམ་བློའི་ཉམས་ལེན་འོག་གི་ཚུད་བསྡད་པ། ངན་སོང་ལས་ཐར་ན་བསམ་པའི་གི་ཉམས་ལེན་འོག་ཏུ་ཚུད་བསྡད་པ། ཉམས་ལེན་འོག་ཏུ་ཆུད་ན། ཆུད་ཟེར་བ་དེ་དང་ཚུད་ཟེར་བ་དེ་གཅིག་པ་གཅིག་རྐྱང་རེད། དོན་དག་གཅིག་པ་གཅིག་རྐྱང་རེད། ངེད་ཚོ་མང་ཆེ་ཤོས་ཀྱིས་སློབ་གྲྭ་ཚུད་སོང་ཡ་ལབ་འདུག་མ་གཏོགས་ཆུད་སོང་ཡ་ཟེར་བའི་བཟོ་འདྲ་ལབ་མི་འདུག་ཅ་ལག་དེ་དེའི་ནང་ལ་ཚུད་སོང་ཡ་ཟེར་བའི་བཟོ་འདྲ་དེ་འདྲའི་ལབ་འདུག་འོ་ཚུད་ཟེར་བ་དེ་དེ་རེད་རོ། རང་ཉམས་ལ་དཔག་སྟེ། རང་ཉམས་ཟེར་དུས་སོ་སོ་ལ་ཉམས་ལེན་གྱི་བྱེད་ཡིན་པ། ངན་སོང་ལ་ཐར་ན་བསམ་པའི་གི་བསམ་བློ་སྐྱེ་དང་། འཁོར་བ་ལ་ཐར་ན་བསམ་པའི་བསམ་བློ་ཉམས་ལེན་གྱི་བྱེད་ཡིན་པ། དེ་ལ་དཔག་སྟེ་ཟེར་དུས། དེ་འདྲ་བོ་ཨེག་ཛམ་པལ་འདྲ་བོ་ཅིག་བྱས་ན། གོམ་སླ་བར། གོམ་ལས་སླ་བོ་རེད། ལམ་རིམ་ཆེན་མོ་ལ་གསུངས་ཤག་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་ལ་གསུངས་ཤག་འོ་སྐྱེས་བུ་ཆུང་དང་འབྲིང་གི་སྐོར་ལ་ཨ་ནི། གོམ་རྒྱག་ཐོག་སྐོར་དུ་གསུངས་ཤག་གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་བཟང་ཅིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།